དེ་རིང་ང་ཚོ་མུ་མཐུད་ནས་བོད་དང་བོད་མིའི་མགྲིན་ཚབ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཆེད་དུ་མི་ལོ་བཅུ་ཕྲག་བདུན་ལྷག་ལ་རྒྱ་ནག་དང་བདེན་དོན་འཐབ་རྩོད་བྱས་པ། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་མཛད་པའི་ཕྱག་དེབ་འདི་མུ་མཐུད་ནས་ཀློག་ཡིན། དེ་རིང་ང་ཚོས་ཀློག་འདོན་བྱེད་ས་གི་མཚམས་དེ་ཡིན་ན་ལེའུ་བཞི་བ་ནས་རེད། ལེའུ་བཞི་བ། རང་ཡུལ་ནས་བྲོས་བྱོལ། སྒང་སྟེགས་ནས་ལྷ་སར་འགྲོ་བའི་ལམ་དུ་ས་གནས་མང་པོར་ཚིག་བབས་ནས་མི་མང་གི་སེམས་པ་གསོ་ཐབས་བྱས་ཀྱང་། དེ་ལས་ལྡོག་སྟེ་བློ་འཚབ་སྐྱེ་དགོས་པའི་གནས་ཚུལ་སྔར་ལས་མང་བ་གོ་ཐོས་བྱུང་། བོད་ཀྱི་གནས་སྟངས་དེ་ཉིན་རེ་ནས་ཇེ་སྡུག་ཏུ་འགྲོ་བཞིན་པ་དང་། རྒྱ་ནག་གཞུང་གི་བཙན་གནོན་གྱི་བྱ་སྤྱོད་ལ་ངོས་ནས་གནས་སྐབས་རིང་དོན་ཕན་ལྡན་པ་གི་ཤུགས་རྐྱེན་གང་ཡང་སྤྲོད་ནུས་བྲལ་བ་ཤེས་རྟོགས་བྱུང་མུར། ངོས་རང་ཕྱི་ལོ་1957ལོའི་ཟླ་4པའི་ཚེས་1ཉིན་རྒྱལ་ས་ལྷ་སར་ཕྱིར་འབྱོར། ལོ་དེའི་དབྱར་ཁའི་དཀྱིལ་ཙམ་ལ་སླེབས་དུས། ཀྲུའུ་ཨེན་ལེ་རང་ངོས་ནས་གདོང་ཐུག་གིས་བཤད་པ་དང་། ཁོ་པས་མའོ་ཙེ་ཏུང་གི་ཚབ་བྱས་ནས་བཤད་པ་ཚང་མ་སྐྱག་རྫུན་དང་ཁེ་ཉེན་འདྲ་ཆགས་ཡིན་པ་གསལ་པོར་གྱུར། བོད་ཀྱི་ཤར་ཕྱོགས་དང་བྱང་ཤར་ཁུལ་ཏེ་ཁམས་དང་ཨ་མདོའི་ནང་མུ་མཐུད་འཐབ་འཁྲུག་མངོན་གསལ་ཆེ་རུ་སོང་ཞིང་། མི་དམངས་བཅིངས་འགྲོལ་དམག་གིས་ཚམ་ཚོམ་ཅི་ཡང་མེད་པར་གྲོང་ཚོ་སྔར་བས་མང་པར་འབར་མདེལ་འཕངས་ཏེ་གཏོར་སྐྱོན་བཏང་ཐོག་ཡ་ང་སྙིང་རྗེ་བྲལ་བའི་སྦྱོར་ངན་གདུག་རྩུབ་ཇི་ལྟར་བརྩམས་པའི་ཚད་དེ་ཐོག་མར་གོ་དུས་ཡིད་ཆེས་དཀའ་བ་བྱུང་རུང་། ཕྱིས་སུ་ཕྱི་ལོ་1959ལོར་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཀྱིས་དེའི་ཐད་བདེན་དཔང་ར་སྤྲོད་གནང་ཡོད། དེ་ཡང་ལྷན་ཚོགས་དེའི་སྙན་ཐོའི་ནང་། སྐབས་དེ་དུས་རྒྱ་ནག་གཞུང་གིས་བོད་མིར་བཙན་ཤེད་ཀྱིས་སྐྱེ་སྒོ་འགོག་པ་དང་། རྒྱང་ཤིང་ལ་འགེལ་བ། གསོན་པོར་བྲལ་གཏུབ་བྱེད་པ། ནང་ཁྲོལ་འདོན་པ། རྐང་ལག་གཅོད་པ། སྐེ་གཅོད་པ། གསོན་སྲེག་བྱེད་པ། བརྡུངས་ནས་གསོད་པ། གསོན་སྦས་བྱེད་པ། རྟ་ལ་བཏགས་ནས་དྲུད་པ། མགོ་རྟིང་སློག་ནས་གཡང་པ་སོགས་འཇིགས་སུ་རུང་བའི་སྡུག་སྦྱོང་སྣ་མང་བཏང་བ་རྣམས་བཀོད་འདུག་དེ་ལྟར་ཁམས་དང་ཨ་མདོའི་ཁུལ་ནས་སྐྱབས་བཅོལ་བ་སྟོང་ཕྲག་འགའ་ཤས་བྲོས་བྱོལ་གྱིས་ལྷ་ས་གྲོང་ཁྱེར་གྱི་ཕྱིར་གནས་སྡོད་བྱས། ཕྱི་ལོ་1958དང་59ལོའི་ལོ་སྟོད་ཀྱི་བར་དུ་གནས་སྟངས་མུ་མཐུད་ཇེ་སྡུག་ཏུ་ཕྱིན་ལ། སྐབས་དེར་བོད་ལྷོ་ཁ་ཁུལ་ལ་རྟེན་གཞི་བྱས་པའི་སྙིང་སྟོབས་ཅན་གྱི་འགོ་ཁྲིད་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་མིའི་ཁོངས་སུ་འཛུལ་ཞུགས་བྱེད་མཁན་བོད་མི་ཇེ་མང་དུ་སོང་ཡོད་རེད། ཛ་དྲག་གི་གནས་སྟངས་ཞི་འཇགས་ཡོང་ཐབས་སུ་ལྷ་སར་བཅའ་སྡོད་མི་དམངས་བཅིངས་འགྲོལ་དམག་གི་དམག་དཔོན་མཐོ་ཤོས་ཚོ་དང་ཚོགས་འདུ་ཐེངས་ཁ་ཤས་འཚོགས་ཤིང་། དེའི་ཁོངས་སུ་བོད་སྡོད་རྒྱ་དམག་གི་དམག་དཔོན་ཐན་ཀོ་སན་ཡང་ཡོད། ཁོང་ནི་མི་སྤྲོ་ཐུང་ཐུང་ཡིན་པ་ཡོངས་གྲགས་རེད། རྒྱ་དམར་གཞུང་ནས་ཀྱང་དམག་དཔོན་དེ་དག་བརྒྱུད་བོད་གཞུང་ལ་བོད་དམག་བསྐོར་ནས་བོད་མིའི་འཇབ་དམག་གི་ཁ་གཏད་གཅོག་དགོས་ཚུལ་ཨུ་ཚུགས་བྱས། སྤྱིར་རང་གི་མི་མང་གི་ཁ་གཏད་དུ་བོད་དམག་གཏོང་རྒྱུ་དང་། ལྷག་པར་དུ་རང་གི་ཡུལ་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་འཐབ་རྩོད་བྱེད་མཁན་གྱི་བོད་མིའི་ཁ་གཏད་དུ་བོད་དམག་བསྐོར་རྒྱུ་ནི་བློ་ཡུལ་དུ་མི་ཤོང་བ་ཅིག་རེད། དེ་དང་དེའི་མཚུངས་སུ་གལ་ཏེ་ངོས་ནས་རེ་སྐུལ་བྱས་ཚེ། བཙན་རྒོལ་འཇབ་དམག་གི་ལས་འགུལ་ལ་ཨ་རིའི་གོ་ལག་གི་རོགས་རམ་བྱ་རྒྱུའི་བརྡ་འབྱོར། རང་ཉིད་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་ཅིག་ཡིན་པ་དང་། དེ་བཞིན་དུ་བདག་ཉིད་ཆེན་པོའི་གྷན་དྷིའི་འཚེ་མེད་ཞི་བའི་ལྟ་བར་སེམས་གཏིང་ནས་མོས་གུས་ཡོད་མཁན་ཞིག་ཡིན་པའི་ཆ་ནས། རེ་སྐུལ་དེ་འདྲ་བྱ་རྒྱུ་ནི་བློ་ཡུལ་ལས་འདས་པ་ཞིག་ཡིན་པ་བརྗོད་མི་དགོས། དྲང་པོར་བརྗོད་ན། ཁོ་བོའི་བློ་ཟུར་གཅིག་ནས་འཇབ་དམག་ནང་ཞུགས་ཏེ་བོད་ཀྱི་དོན་དུ་འཐབ་འཛིང་བྱེད་མཁན་རྣམས་ལ་སྐབས་དེར་ཡིད་སྨོན་ཡང་ཅུང་ཡོད་དེ། ཁོང་ཚོ་ནི་སངས་རྒྱས་ཀྱི་བསྟན་པ་དང་། རང་ཡུལ་སྲུང་སྐྱོབ་ཆེད་ལུས་སྲོག་ཀྱང་བློས་གཏོང་ཕོད་པའི་བོད་མི་སྙིང་སྟོབས་ཅན་རེད། ཁོང་ཚོའི་ནང་གི་མི་མང་པོ་ཞིག་གིས་ཏཱ་ལའི་བླ་མར་དད་པ་དམ་ཚིག་གཡོ་བ་མེད་པར་བརྟེན། ངོས་ཀྱི་ཆེད་དུའང་རྒྱ་དམར་ལ་རྒོལ་འཛིང་བྱེད་ཀྱི་ཡོད་པ་ཤེས་རྟོགས་ཡོད། དེ་འདྲའི་དཀའ་ངལ་ཅན་གྱི་གནས་སྟངས་འོག་བདག་ཉིད་ཆེན་པོ་གྷན་དྷི་ཡིས་བསླབ་བྱ་ག་རེ་གནང་ཡོང་ངམ་ཡང་དྲན། ཁོང་གིས་གནས་སྟངས་འདི་འདྲའི་འོག་འཚེ་བ་ལ་དགོངས་ཡངས་གནང་ངམ་ཞེ་ན། ཕལ་ཆེར་གནང་གི་མ་རེད་སྙམ། དངོས་དོན་གྱི་ཐོག་ནས་བཤད་ནའང་། རྒྱ་དམར་ལ་ཕར་དྲག་འཐབ་བྱས་ན་ཕན་ཐོགས་མེད་པ་ཙམ་དུ་མ་ཟད། རང་སྲོག་རང་གཅོད་ཀྱི་ཆ་རྐྱེན་དུའང་འགྱུར་སྲིད་དེ། དྲག་འཐབ་ཀྱི་ལས་འགུལ་དེས་རྒྱ་དམར་ཕྱོགས་ལ་བོད་མིའི་ཐོག་དྲག་གནོན་ཚད་མེད་བྱེད་པའི་ཁག་དཀྲི་ས་ཡག་པོ་ཞིག་སྤྲོད་ཀྱི་རེད། དཀའ་རྙོག་རིམ་འཛིངས་པ་དེ་འདྲའི་ཁྲོད་ཕྱི་ལོ་1959ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ལ། རང་ཉིད་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གཏན་འཁེལ་བ་ལྟར་དེའི་གྲ་སྒྲིག་ཀྱང་བྱས་ཤིང་། མཐར་ཕྱི་ལོ་1959ལོའི་ཟླ་2པའི་ཚེས་22ཉིན། ལྷ་ལྡན་གཙུག་ལག་ཁང་དུ་དངོས་གཞིའི་དམ་བཅའ་ཞོག་དེ་ནི་རྫོགས་མཐའ་མེད་པའི་སྲིད་དོན་དཀའ་རྙོག་གི་ཁྲོད་ཆེས་ཐོབ་དཀའ་བའི་བར་གསེང་ཞིག་ཏུ་གྱུར། དགེ་བཤེས་ལྷ་རམས་ཀྱི་རྩོད་རྒྱུགས་དམ་བཅའ་ལེགས་པར་འཇོག་ཐུབ་པ་དེ་ནི་ཕལ་ཆེར་ཁོ་བོའི་མི་ཚེ་གི་ནང་དགའ་ཤོས་ཀྱི་ཉིན་མོ་ཞིག་ཡིན། དེ་ནི་བོད་དབུས་ཀྱི་དགེ་ལུགས་པའི་གདན་ས་ཆེ་ཤོས་གསུམ་སྟེ། དུས་རབས་15པའི་འགོ་སྟོད་དུ་ཕྱོགས་བཏབ་པའི་སེ་ར་དང་འབྲས་སྤུངས། དགའ་ལྡན་བཅས་ལ་གྲྭ་སྐོར་དམ་བཅའ་རིམ་པར་བཞག་པའི་མཐའ་མའི་མཇུག་བསྡོམས་དེ་ཡིན། བོད་ཀྱི་བཤད་གྲྭ་ཆེན་པོ་དེ་དག་ཏུ་གྲྭ་སྐོར་དམ་བཅའ་འཇོག་རྒྱུར་རང་ངོས་ནས་དགའ་སྣང་དང་སེམས་འཚབ་གཉིས་ཀ་བྱུང་ཞིང་། རྗེས་སུ་ཤེས་རྟོགས་བྱུང་བར་རྩོད་ཟླར་འདེམས་ཐོན་བྱས་པའི་དཔེ་ཆ་བ་ཚོ་ཡང་ ངེད་ལས་སེམས་འཚབ་ཆེ་བ་མ་བྱུང་ན་ཡང་ཆུང་བ་བྱུང་མི་འདུག། ལྷ་སར་དགེ་བཤེས་ལྷ་རམས་པའི་རྒྱུགས་སྤྲོད་ཀྱི་དམ་འཇོག་ཚར་རྗེས་ཀྱི་གཟའ་འཁོར་གཉིས་ཀྱི་ནང་། ཕྱོགས་གཅིག་ནས་དཔུང་ཤེད་ཆེ་བའི་རྒྱ་དམག་ཕོན་ཆེ་ལྷ་སའི་ནང་འཛོམས་པ་དང་། ཕྱོགས་གཞན་ནས་བོད་མི་མང་ཚོགས་རྣམས་ཁོ་བོའི་བདེ་འཇགས་ལ་སེམས་ཁྲལ་ཇེ་ཆེར་འགྲོ་བཞིན་པར་བརྟེན། སྐབས་དེར་བོད་ནང་གི་ཛ་དྲག་གནས་སྟངས་མེ་ལྕེ་བཞིན་འབར་ཆོག་ཆོག་ཏུ་གྱུར། དེ་ཡང་ལྷ་སར་གཉུག་མར་གནས་པའི་མི་འབོར་གྱི་ཐོག་བོད་ཀྱི་ས་ཕྱོགས་གཞན་དག་ནས་ཀྱང་བོད་མི་སྟོང་ཚོ་མང་པོ་སླེབས་ཡོད་པ་དང་། དེའི་ཐོག་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཡང་ཧ་ཅང་ཕོན་ཆེན་འགྲེམས་འཇོག་བྱས་པ་བཅས། ས་གནས་གཅིག་ལ་མི་འབོར་མང་པོ་འཛོམས་པར་བརྟེན། དངངས་སྐྲག་དང་བག་ཕེབས་མེད་པའི་ཚོར་སྣང་ཡོངས་ཁྱབ་ཏུ་གྱུར་ཅིང་། མི་མང་པོ་ཞིག་གི་སེམས་ཀྱི་ནང་གནས་ཚུལ་ངན་པ་ཞིག་ཡོང་གྲབས་ཡོད་པའི་ཚོར་སྣང་བྱུང་། ཕྱི་ཟླ་3་པའི་ཚེས་10་ཉིན་ངོས་རང་ལྷ་སར་ཡོད་པའི་རྒྱ་ནག་གི་དམག་ཁུལ་ཁང་དུ་ཟློས་གར་ལྟ་བར་འགྲོ་དགོས་ཀྱི་ཡོད། དེའི་སྐབས་བློ་གཡེང་སྐྱེ་གཞི་ཞིག་ལ། ཁོ་བོའི་སྲུང་བྱ་བ་མཉམ་ཁྲིད་མི་ཆོག་ལུགས་བརྗོད་ཅིང་། གནས་ཚུལ་དེ་མང་ཚོགས་ནང་ཁྱབ་པར་བརྟེན། ངོས་རང་ནོར་བུ་གླིང་ཁ་ནས་ཐོན་རྒྱུ་བཀག་འགོག་གི་ཆེད། མི་མང་སྟོང་ཕྲག་མང་པོ་གྲོང་ཁྱེར་གྱི་ནང་འདུ་འཛོམས་བྱས། མང་ཚོགས་ཇེ་མང་དུ་སོང་བ་དང་ཆབས་ཅིག་རྒྱ་མིར་ངོ་རྒོལ་གྱི་འབོད་ཚིག་བསྒྲགས་ནས། ཏཱ་ལའི་བླ་མ་ཕེབས་འཇུག་རྒྱུ་མིན་ལུགས་བཤད། དེ་ནས་མི་མང་འདུ་འཛོམས་ཤིན་ཏུ་ཆེན་པོ་ཆགས་པ་སྟེ། དུས་ཐུང་གི་ནང་སྟངས་འཛིན་བྱེད་ཐབས་མེད་པར་མི་མང་སྒེར་ལངས་ཆེན་པོ་ཞིག་ཏུ་གྱུར། དེ་ནས་ཉིན་ཤས་རིང་མང་ཚོགས་ནས་རང་གནས་སུ་ལོག་རྒྱུར་མོས་མཐུན་མ་བྱས་པས། གནས་སྟངས་ཛ་དྲག་ཇེ་ཆེ་དང་ཟིང་ཆ་ཇེ་ཆེར་གྱུར། ཕྱི་ཚེས་12་ཀྱི་ཉིན་བོད་ཀྱི་བུད་མེད་སྟོང་ཕྲག་མང་པོས་ལམ་གཞུང་དུ་ངོ་རྒོལ་དང་། ཕོ་བྲང་པོ་ཏཱ་ལའི་མདུན་ལ་འདུ་འཛོམས་བྱས་ནས་རྒྱ་ནག་གི་རྒྱལ་དར་དང་མའོ་ཙེ་ཏུང་། ཀྲུའུ་ཨེན་ལེ། ཀྲུའུ་ཏེ་བཅས་ཀྱི་འདྲ་པར་དང་འདྲ་གཟུགས་མེ་སྲེག་གཏོང་བཞིན། བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། གོང་ས་ཏཱ་ལའི་བླ་མ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག། གཞུང་ས་དགའ་ལྡན་ཕོ་བྲང་མངའ་ཐང་རྒྱས་པར་ཤོག། ཅེས་སྐད་འབོད་བྱས། དགའ་ལྡན་ཕོ་བྲང་ཞེས་པ་ནི་ཏཱ་ལའི་བླ་མ་རིམ་བྱོན་གྱིས་སྐྱོང་བའི་གཞུང་གི་མིང་རེད། བུད་མེད་སྒེར་ལངས་འདིའི་འགོ་ཁྲིད་མཁན་ཀིརྟི་ཀུན་བཟང་དང་ཁོང་གི་འཐབ་གྲོགས་ཁ་ཤས་རྗེས་སུ་རྒྱ་ནག་གཞུང་གིས་ཁྲིམས་གཅོད་དུ་མེ་མདའ་བརྒྱབ་ནས་དམར་གསོད་བཏང་པ་རེད། ཕྱི་ཟླ་3་པའི་ཚེས་14་གི་ཉིན་ངོས་ནས་གནས་སྟངས་ཞི་འཇགས་ཡོང་རེ། མི་མང་གིས་འདེམས་སྒྲུག་བྱས་པའི་ངོ་ཚབ་70་སྐོར་ཞིག་དང་ཐུག་འཕྲད་བྱས་ཀྱང་། ཉིན་རེ་བཞིན་མི་མང་སྔར་བས་མང་བ་འདུ་འཛོམས་ཀྱིས་གནས་སྟངས་ཛ་དྲག་ཇེ་ཆེར་གྱུར། དེ་ཡང་ཕྱི་ཟླ་3་པའི་ཚེས་10་ནས་17་བར། རྒྱ་ནག་གི་དམག་མི་རྣམས་འཛིང་རགས་ནང་གནས་ཤིང་། དེའི་རིང་ངོས་ནས་སྤྲོ་ཐུང་བའི་དམག་དཔོན་ཐན་ཀོ་སན་དང་ཡིག་འབྲེལ་བྱས་པས། གཅིག་བྱས་ན་དེ་ཡིས་དྲག་གནོན་བྱ་རྒྱུ་དུས་འགྱངས་བྱུང་བ་ཡིན་སྲིད། ངོས་ཀྱིས་ཁོང་ལ་སྤྲིངས་པའི་འཕྲིན་ཡིག་མཐའ་མ་དེ་ཕྱི་ཟླ་3་པའི་ཚེས་16་གི་ཉིན་ཡིན། མང་ཚོགས་ལ་དྲག་གནོན་ཕྱིར་འགྱངས་བྱུང་དོན་གཅིག་ནི། གཅིག་བྱས་ན་པེ་ཅིང་གཞུང་གི་བཀའ་བཀོད་ལ་སྒུག་བསྡད་བྱས་པ་ཡང་ཡིན་སྲིད། སྐབས་ཤིག་ལ་རྒྱ་ཕྱོགས་ནས་མང་ཚོགས་ལ་ཕར་རྒོལ་དང་ནོར་བུ་གླིང་ཁར་མེ་སྒྱོགས་འཕེན་འཆར་ཡོད་པའི་གནས་ཚུལ་འབྱོར་བས། ངོས་ཀྱི་ནང་འཁོར་མང་པོས་གནས་སྐབས་ལྷ་ས་ནས་འགྲོ་རྒྱུའི་བསམ་གཞིག་བྱས་ན་ལེགས་པའི་སྐུལ་མ་ནན་པོ་བྱས་བྱུང་། འོན་ཀྱང་སྐབས་དེར་ངས་རང་ངོས་ནས། ངེད་ཀྱི་བདེ་འཇགས་ལ་སེམས་ཁྲལ་གྱིས་ནོར་བུ་གླིང་ཁའི་ཕྱིར་འདུ་འཛོམས་བྱས་པའི་བོད་མི་དཀྱུས་མ་ཚོར་བློ་བདེ་ཡོང་ཐབས་ཤིག་འཚོལ་ཐུབ་ན། གནས་སྟངས་དེ་ཞི་འཇམ་དུ་གཏོང་ཐུབ་པ་དང་། འཕྲལ་མར་འབར་གས་འབྱུང་ཉེན་ལྟ་བུའི་གནས་སྟངས་དེ་གོ་ལྡོག་ཐུབ་པ་ཞིག་འོང་བའི་རེ་བ་མུ་མཐུད་བྱས་པ་ཡིན། ཚེས་17་ཉིན་གྱི་ཕྱི་དྲོ་ཆུ་ཚོད་4་པ་ཙམ་ལ། ནོར་བུ་གླིང་ཁའི་བྱང་སྒོའི་ཕྱི་ངོས་འདམ་རྫབ་ཀྱི་སྟེང་སྒྱོགས་མདེལ་གཉིས་བབས་ལྷུང་བྱུང་ཡང་། སྟབས་ལེགས་པ་ཞིག་ལ་བསད་རྨས་གང་ཡང་མ་བྱུང་། དེ་ནས་ཚང་མས་ད་ནི་རྒྱ་དམག་གི་དྲག་རྒོལ་ཡོང་པར་ངེས་པར་ཚོར། ཉིན་དེའི་སྔ་དྲོར་གཞུང་བསྟེན་སྲུང་མ་གནས་ཆུང་ཆོས་རྒྱལ་སྐུ་ཕེབས་ཀྱིས་ངོས་ལ། ཐོན་ཐོན། དོ་དགོང་རང་ཐོན་ཞེས་སྐུལ་མ་གནང་བྱུང་། རང་ངོས་ནས་ཀྱང་འགྲོའམ་སྡོད་ཀྱི་ཐད་ལ་མོ་ཐེངས་ཁ་ཤས་བཏབ་པར་གནས་ཆུང་གི་བཀའ་ལུང་དང་རྩེ་མཐུན་བྱུང་། དེར་བརྟེན་སྒྱོགས་མདེལ་གཉིས་འབབ་ལྷུང་བྱུང་བ་འདི་གཞུང་བསྟེན་སྲུང་མའི་བཀའ་ལུང་གི་རྒྱབ་སྣོན་ལྟ་བུ་གྱུར་བ་སྟེ། གསལ་པོ་བརྗོད་ན་འཕྲལ་ཐོན་བྱེད་དགོས་པ་ཤེས། ངོས་ཀྱི་སྲོག་ལ་ཉེན་ཁ་ཡོད་པ་ཙམ་མ་ཡིན་པར་མི་མང་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་མཐོང་། ཉེ་འཁོར་གྱི་མི་ཚང་མས་ཀྱང་ཉེན་གཡོལ་ལ་ཕྱིན་ན་ལེགས་པའི་སྐུལ་མ་བྱུང་བ་ལྟར། ལྷ་ས་ནས་ཤོར་རྒྱུའི་བློ་ཐག་བཅད་རྗེས་བོད་བརྒྱུད་ནང་བསྟན་གྱི་སྲུང་མ་གལ་ཆེན་མགོན་པོའི་སྐུ་བརྙན་རྩ་ཆེན་བཞུགས་སའི་ནོར་གླིང་མགོན་པོ་ཁང་དུ་ཕྱིན་པ་ཡིན། དེ་ཡང་རྣམ་ཀུན་ཕྱོགས་ཐོན་བྱེད་ཁར་ལྷ་ཁང་དེ་མཇལ་སྐྱོད་བྱེད་ཀྱི་ཡོད་པས། ངོས་ནས་སྙན་ཞུ་རིང་པོ་ཞིག་ཕུལ་བ་དེ་ཡིས་དེར་ཡོད་མགོན་ཁང་པ་ཚོ་གནད་དོན་གང་ཡིན་ནམ་སྙམ་པའི་ཡ་མཚན་སྐྱེས་ཡོང་ངེས་ཀྱང་རྣམ་འགྱུར་གང་ཡང་བསྟན་མ་བྱུང་། དེ་ནས་གྲྭ་ཆས་ཕུད་དེ་སྐྱ་ཆས་གྱོན་རྗེས་ལྷ་ཁང་དུ་ཕྱིན། རང་གི་གདན་ཁྲིའི་ཐོག་བསྡད་དེ་མདུན་ཅོག་ཆུང་ངུའི་ཐོག་སངས་རྒྱས་ཀྱི་གསུང་ཤེར་ཕྱིན་8000་པ་ཞིག་ཡོད་པ་ཞལ་མཇལ་གྱིས་ཅུང་ཙམ་ཞིག་བཀླགས་པར། ཇི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ངེས་པར་འབྱུང་བར་འགྱུར་བ་དེ་བཞིན་དུ། ཁྱོད་སྤོབས་པར་བྱོས་ཤིག་ཅེས་པའི་སྐབས་སུ་ཀློག་མཚམས་བཞག་སྟེ། བློ་སྟོབས་བསྐྱེད་ཅིང་སྨོན་ལམ་བཏབ། གློག་བཞུ་ཅུང་ཟད་འོད་མདངས་ཆུང་དུ་བཏང་། སྐབས་དེ་དུས་ངོས་ནས་རྩ་ཆེའི་དངོས་པོ་མཉམ་འཁྱེར་བྱས་པ་ཞིག་ནི། དུས་རབས་15་པའི་ནང་བྱོན་པའི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་དུས་ནས་བྱུང་བའི་བསྟན་སྲུང་དཔལ་ལྡན་ལྷ་མོའི་ཞལ་ཐང་རྙིང་པ་ཞིག་ཡོད་པ་དེ་ཡིན། རྡོ་གཤགས་ནས་མར་ཡོང་དུས་རྩིག་པའི་ངོས་ཀྱི་ཆུ་ཚོད་ཀྱི་ཚེག་སྒྲ་དང་ངོས་རང་གི་གོམ་པ་སྤོས་པའི་རྡག་སྒྲ་མ་གཏོགས་གཞན་ཚང་མ་ཁུ་སིམ་འཇམ་ཐིང་དུ་གནས། མིག་ཤེལ་ཕུད་དེ་ཁུག་མའི་ནང་བཅུག་གཟིམ་སྒོའི་ཕྱིར་ཡོད་པའི་སྐུ་སྲུང་དམག་མི་གཅིག་གི་ས་ནས་མེ་མདའ་རིང་མདའ་ཞིག་བླངས་ཏེ་ཕྲག་ཏུ་བཀལ་ནས་ཕྱི་ཟླ་3་པའི་ཚེས་17་ཉིན་གྱི་དགོང་མོའི་ཆུ་ཚོད་10་པར་མི་སྐྱར་བརྫིས་ནས་ཕོ་བྲང་ནོར་བུ་གླིང་ཁ་ནས་ཕྱིར་ཐོན། དེ་དུས་འཕྲལ་གྱི་ཉམས་མྱོང་དེ་དངོས་གནས་ཁྱད་མཚར་པོ་བྱུང་། ཕྱོགས་གཅིག་ནས་འཇིགས་སྣང་དང་ཕྱོགས་གཞན་ནས་མིག་ཤེལ་མེད་པར་མུན་ནག་ནང་མ་འགྱེལ་བར་གོམ་བགྲོད་ཐུབ་རྒྱུར་རིག་པ་སྒྲིམ་དགོས་པ་བྱུང་། རྒྱལ་སྒོ་ནས་ཐོན་འཕྲལ་ནོར་བུ་གླིང་ཁའི་ཕྱི་ལོགས་ལ་འདུ་འཛོམས་བྱས་པའི་མང་ཚོགས་ཁྱོན་འབོར་ཆེན་པོ་དེ་མཐོང་བར། ཉེས་མེད་བོད་མི་སྟོང་ཚོ་འདི་ཚོའི་འབྱུང་འགྱུར་གྱི་ལས་ལམ་གང་དུ་འགྱུར་མིན་གྱི་ཐད་སེམས་ཁྲལ་བྱུང་ཞིང་ཁོང་ཚོའི་ཆེད་དུ་སྨོན་ལམ་ཡང་ཡང་བཏབ། ངོ་ཐོན་རྗེས་ལྷ་སའི་ནང་བོད་གཞུང་གིས་ཁོ་བོ་ད་དུང་ཡང་ནོར་གླིང་ཕོ་བྲང་དུ་སྡོད་མུས་ཡིན་པའི་རྣམ་པ་བསྟན་ཏེ་གནས་པ་རེད། ང་ཚོ་མཐའ་མ་མི་དམངས་བཅིངས་འགྲོལ་དམག་གིས་ཐད་ཀར་འཛིན་བཟུང་བྱེད་ཉེན་མེད་པའི་སར་སླེབས་དུས་ཕྲག་པ་ནས་རྡོག་ཁྲེས་མར་ཕབ་པ་ལྟ་བུའི་དགའ་སྣང་གི་ཚོར་ཤུགས་ཆེན་པོ་བྱུང་། དེ་དང་མཉམ་དུ་ད་ནས་བཟུང་རང་གི་བསམ་ཚུལ་རང་དབང་ངང་བཤད་ཆོག་པ་དང་། རྒྱ་ནག་གུང་ཁྲན་གཞུང་གི་སྲིད་བྱུས་ལ་ཡོངས་གྲགས་སུ་སྐྱོན་བརྗོད་བྱེད་ཆོག་གི་རེད་སྙམ་པ་སོགས་རང་དབང་གི་ཚོར་སྣང་ཧ་ཅང་གསལ་པོ་དང་ཤུགས་ཆེན་པོ་བྱུང་། དེ་ཡང་ལོ་9་ལ་ཉེ་བར་བོད་དུ་ཡོད་པའི་རྒྱ་དམར་དང་དེ་བཞིན་དུ་པེ་ཅིང་གཞུང་དང་མཉམ་དུ་ལས་ཀ་བྱས་པའི་རིང་། སྐད་ཆ་ཚིག་གཅིག་ཤོད་པར་ཡང་ཧ་ཅང་གཟབ་གཟབ་བྱེད་དགོས་པ་དེ་ཡིས་སེམས་ལ་རྡོག་ཁྲེས་ལྕི་མོ་ཞིག་བཟོས་ཡོད་པར་རྟོགས། ད་ཆ་རང་དབང་གི་ཁོར་ཡུག་ནང་སླེབས་དུས་དབུགས་གཏོང་ལེན་བྱ་རྒྱུ་བྱུང་བ་ལྟ་བུར་གྱུར། ཕྱི་ཉིན་ཞོགས་པ་ཞི་ལིའི་ལ་རྩེར་འཛེགས་དུས་བཞོན་རྟ་ཁྲིད་མཁན་གྱི་སྐུ་སྲུང་བས། ཕོ་བྲང་པོ་ཏ་ལ་མཐོང་ཐུབ་པ་གི་ས་གནས་མཐའ་མ་འདི་རེད་ཟེར། ཕོ་བྲང་པོ་ཏ་ལ་ནི་ལྷ་སར་ཁ་གཏད་པའི་བྲག་རི་ཧྲིལ་པོ་ཞིག་ཁྱབ་པར་བཞེངས་པའི་མཁར་རྫོང་ཁ་དོག་དཀར་པོ་དང་དམར་པོ་སོ་སོར་ཡོད་པ་ཞིག་རེད། པོ་ཏ་ལར་མཐའ་མའི་མཇལ་ཁ་ཞུ་ཐུབ་ཆེད་ཁོང་གིས་རྟ་ཁ་ཕྱིར་བཅུག་རོགས་བྱས་བྱུང་། ཁོ་བོ་སེམས་འཕྲེང་བཞིན་དུ་ཉིན་གཅིག་འདིར་ཡང་བསྐྱར་ལོག་ཐུབ་པའི་སྨོན་ལམ་བཏབ་པ་དང་སྦྲགས། རང་ལོ་ཕྱིས་ནས་གང་དུ་འཚར་ལོངས་བྱུང་ཡུལ་བོད་ཀྱི་རྒྱལ་ས་ལྷ་སར་ཡང་གྱེས་མཇལ་ཞུས་པ་ཡིན། ཉིན་ཤས་རྗེས་ཏེ་ཟླ་3་པའི་ཚེས་20་གི་ཉིན་རྒྱ་དམར་གྱི་དམག་དཔུང་གིས་ནོར་བུ་གླིང་ཀ་དང་མང་ཚོགས་ཐོག་མེ་སྒྱོགས་འཕངས་ནས་མི་མང་པོ་བསད་འདུག་དེ་དུས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས་བོད་མིའི་ཐོག་དྲག་རྒོལ་ནུས་ཤུགས་དང་ལྡན་པའི་ཐོག་ནས་བྱ་རྒྱུའི་གྲ་སྒྲིག་ལེགས་པར་ཟིན་ཡོད་པ་རེད། ཉེན་གཡོལ་དུ་འགྲོ་བའི་ལམ་བར་དུ་བང་ཆེན་གྱི་ས་ནས་གནས་ཚུལ་འདི་གོ་དུས་ངོས་ནས་བོད་མི་མང་ཚོའི་ཆེད་དུ་སྨོན་ལམ་བཏབ་པ་ལས་བྱ་ཐབས་གཞན་དབེན། ཡང་སྙིང་དེ་དུས་ལྷ་སའི་ནང་མི་མང་ཅི་ཙམ་བསད་རྨས་བྱུང་བའི་གྲངས་ངེས་གཏན་ཞིག་སུས་ཀྱང་བརྗོད་དཀའ་མོད། ནོར་བུ་གླིང་ཁ་དང་ལྷ་ས་ལྕོག་པོ་རི། སེ་ར་དགོན་པ་བཅས་ལ་རྒྱ་ཕྱོགས་ནས་ཉིན་གཉིས་བསྟུད་མར་མེ་སྒྱོགས་ཀྱི་དྲག་ཆར་ཕབ་ནས་མི་མང་སྡེབ་གསོད་བྱས་སྟབས། ནོར་གླིང་ཕྱི་ནང་དུ་མི་རོ་སྟོང་ཕྲག་འགའ་ཞིག་མཐོང་རྒྱུ་ཡོད་པ་བྱུང་འདུག་ང་ཚོ་རྒྱ་གར་གྱི་ས་མཚམས་དང་ཐག་ཉེ་བོད་ས་ལྷོ་ཁ་ལྷུན་རྩེ་རྫོང་ལ་སླེབས། ཐོག་མར་རྒྱ་གར་ལ་ཐད་ཀར་འགྲོ་རྒྱུའི་བསམ་བློ་དང་རྩིས་གང་ཡང་མེད་པར། བོད་ས་བརྟེན་ས་གང་འོས་ཤིག་ཏུ་བསྡད་དེ་རྒྱ་ནག་དང་གྲོས་མོལ་གྱིས་མུ་མཐུད་བོད་གཞུང་གི་འགོ་ཁྲིད་དུ་ཕར་ལོག་ཐབས་བྱེད་དགོས་དྲན། ཡིན་ན་ཡང་ངོས་ཉེན་གཡོལ་ལ་ཐོན་འཕྲལ་རྒྱ་དམར་གྱི་ཕྱོགས་ནས་ག་རེ་བྱས་པ་དང་། དེ་ནས་མུ་མཐུད་དེ་ག་རེ་བྱེད་བཞིན་ཡོད་མེད་ཀྱི་གནས་ཚུལ་ང་ཚོར་འབྱོར་མུས་ལ་གཞིགས་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྐད་ཆ་བཤད་ནས་དོན་འབྲས་ཡོང་རྒྱུར་མེད་པའི་ངེས་པ་རྙེད། ལྷག་པར་ལྷ་སར་བཅའ་སྡོད་རྒྱ་ནག་གི་དབང་འཛིན་པས་བོད་ཀྱི་གཞུང་མེད་པ་བཟོས་ལུགས་ཁྱབ་བསྒྲགས་བྱས་པ་རེད། རྗེས་སུ་ངོས་ནས་གོ་ཐོས་ལ་མའོ་ཙེ་ཏུང་ལ་ཁོ་བོ་བྲོས་བྱོལ་དུ་ཕྱིན་ཟིན་སྐོར་སྙན་སེང་ཞུས་སྐབས། ཁོང་གིས་ད་ང་ཚོ་ཕམ་པ་རེད་ཅེས་བརྗོད་ཡོད་འདུག་དེ་ནི་ཁོ་བོ་བོད་ཀྱི་ཕྱི་ལ་ཤོར་བ་དེ་ཡིས་རྒྱ་ནག་ལ་བོད་དབང་སྒྱུར་དང་། བོད་ནང་རྒྱུན་གནས་ཆོག་མིན་གཉིས་ཀའི་ཐད། ཁྲིམས་མཐུན་གྱི་ཐོབ་ཐང་ཡོད་མིན་གྱི་དཀའ་ངལ་རྒྱུན་མར་འཕྲད་རྒྱུ་ཡིན་པ་དེ་མའོ་ཙེ་ཏུང་གིས་ཤེས་ནས་སྐད་ཆ་དེ་བཤད་པ་ཡིན་ངེས། དེ་ནི་བདེན་པ་ཡང་རེད། བོད་བཙན་བཟུང་བྱས་ནས་ད་ཆ་ལོ་70་འགྲོ་བཞིན་ཡོད་ན་ཡང་རྒྱ་དམར་བོད་ནང་རྒྱུན་གནས་བྱས་པ་དེ་ཁྲིམས་མཐུན་ཡིན་མིན་དེ་ད་དུང་ཡང་གནད་དོན་གྱི་རྩ་བར་གནས་ཡོད། ལྷུན་རྩེ་རྫོང་དུ་ཚུགས་བབས་ཏེ་བསམ་གཞིག་ནན་ཏན་བྱས། གྲོས་མཐུན་དོན་ཚན་17་ཅེས་པར་མིང་རྟགས་བཀོད་པ་ནས་ལོ་ངོ་8་ལྷག་གི་གནས་ཚུལ་སྤྱི་དང་། ལྷག་པར་དུ་ཕྱི་ལོ་1954་དང་55་ལོར་རྒྱ་ནག་དང་། 1956་དང་57་ལོ་རྒྱ་གར་ལ་ཕྱིན་ནས་ཚུར་འཁོར་རྗེས། གནས་ཚུལ་འགྲིག་འཇགས་ཡོང་ཐབས་སུ་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རྣམས་ལ་ཕྱི་མིག་ལྟ་དུས། གནས་སྐབས་གྲུབ་འབྲས་ཐོན་ཐབས་མེད་པ་ཞིག་ཡིན་པ་གསལ་པོར་གྱུར། བོད་དང་རྒྱ་ནག་གི་བར་གྱི་འབྲེལ་བའི་དོན་སྙིང་མཚོན་པའི་སྔ་མོའི་གཏམ་དཔེ་ཞིག་ཡོད། དེ་ནི་བོད་རེ་བས་ཕོངས་རྒྱ་དོགས་པས་ཕོངས་ཞེས་པ་དེ་རེད། ཕྱི་ལོ་1959་ལོའི་ཟླ་3་པའི་ཚེས་26་གི་ཉིན་ལྷུན་རྩེ་རྫོང་དུ་ངོས་ནས་གཞུང་འབྲེལ་གྱི་ཐོག་ད་ནས་གྲོས་མཐུན་དོན་ཚན་17་ལ་ངོས་ལེན་མེད་པ་གསལ་བསྒྲགས་ཀྱི་ཐོག་རྒྱལ་ཁབ་ཀྱི་ཁྲིམས་མཐུན་བདག་དབང་ཡོད་པའི་བོད་ཀྱི་གཞུང་སྐབས་དེར་བསྐྱར་འཛུགས་བྱས་པའི་སྐོར་ཡང་གསལ་བསྒྲགས་བྱས་པ་ཡིན། དེར་མི་སྟོང་ཕྲག་ལྷག་འདུ་འཛོམས་བྱུང་ས་ལ་བཀའ་ཤག་གི་བཀའ་བློན་སྐུ་བགྲེས་པ་ཟུར་ཁང་གིས་སྐད་གསང་མཐོན་པོས་གསལ་བསྒྲགས་ཀྱི་ཡི་གེ་བཀླགས་ཏེ་ཁྱབ་བསྒྲགས་བྱས། བོད་ཀྱི་ཁྲིམས་མཐུན་གྱི་གཞུང་བསྐྱར་འཛུགས་ཀྱི་གསལ་བསྒྲགས་དེའི་མགོ་ལ། བོད་གངས་ཅན་གྱི་ལྗོངས་འདི་མི་ལོ་སྟོང་ཕྲག་གི་གོང་ནས་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་རང་དབང་རང་བཙན་ཡོངས་གྲགས་ཡིན་པ་དང་། རྒྱལ་ཁབ་ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས། འཛམ་གླིང་རང་བཙན་རྒྱལ་ཁབ་དང་འདྲ་བའི་རང་བཙན་གྱི་ཆེ་རྟགས་མཐུན་རྐྱེན་ཆ་ལག་ཚང་བ་ཞིག་ཡོད། ཅེས་གསལ་ཡོད་པ་དང་། ཡིག་ཆ་དེའི་མཇུག་བསྡོམས་བཀོད་ཁྱབ་ཏུ། ཁྱོད་རང་། ཁྱོད་རང་ཟེར་ཡ་དེ་རྫོང་དཔོན་རྣམས་ལ་གོ་གི་འདུག་ཁྱོད་རང་ནས་ཀྱང་ད་ཆ་སླར་ཡང་དགའ་ལྡན་ཕོ་བྲང་བ་ཞེས་བོད་རང་བཙན་རྒྱལ་ཁབ་གསར་འཛུགས་གྲུབ་པའི་གཏམ་སྙན་གོ་རྒྱ་འདི་ཉིད་མིག་ལམ་དུ་སོན་འཕྲལ། སྔ་ཁུལ་སེར་སྐྱ་མི་མང་ཡོངས་རྫོགས་ལ་གོ་མ་ཐེབས་མེད་པའི་དྲིལ་བསྒྲགས་བྱེད་དགོས་པ་གསལ་ཡོད། ཡིག་ཆ་དེའི་ངོ་བཤུས་བོད་ཀྱི་ས་ཁུལ་ཁག་ཏུ་གཏོང་རྒྱུར་ངོས་ཀྱིས་དམ་ཕྲུག་ཕབ་ཅིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེར་ཡང་དེའི་ངོ་བཤུས་ཤིག་ཕུལ་བ་ཡིན། དུས་དེར་རྒྱ་དམར་གྱི་དམག་དཔུང་ཉེ་སར་འབྱོར་ཡོད་པའི་གནས་ཚུལ་གྱིས་རྐྱེན་པས་ས་མཚམས་བརྒལ་ནས་རྒྱ་གར་དུ་འགྲོ་རྒྱུའི་ཐག་གཅོད་བྱེད་དགོས་བྱུང་། ལྷ་ས་ནས་ལྷུན་རྩེ་རྫོང་བར་དད་དམ་གཡོ་བ་མེད་པར་སྲུང་སྐྱོབ་བྱེད་མཁན་བོད་དམག་དང་དང་བླངས་དམག་མི་ཚོ་གཅིག་རྒྱ་དམག་ལ་གདོང་ལེན་གྱི་ཆེད་བོད་ལ་ཕྱིར་ལོག་བྱེད་མཁན་ཡིན་ཞིང་། ལོག་མཁན་གྱི་ཁོངས་ནས་འགའ་ཞིག་ལ་སྲོག་སྐྱོན་ཡོང་ངེས་ཡིན་པ་ཤེས་གསལ་ལྟར། ཁོང་ཚོ་དང་ཁ་འབྲལ་རྒྱུར་སེམས་ངལ་ཆེན་པོ་བྱུང་། ཁོང་ཚོ་བོད་ལ་ལོག་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་ནང་བསྐྱར་ཞུགས་བྱ་རྒྱུ་ཡིན་པ་རེད། རྗེས་སུ་ངོས་ནས་ཤེས་རྟོགས་བྱུང་བར། ཨ་རིའི་གཞུང་གིས་ཨེ་ཤ་ཡའི་ནང་དུ་དམར་པོའི་རིང་ལུགས་ཁྱབ་གདལ་འགོག་ཐབས་ཀྱི་སྤྱི་ཡོངས་སྲིད་བྱུས་ཀྱི་ཆ་ཤས་སུ། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་ལ་ཨ་རིའི་གསང་བའི་ལས་ཁུངས་ནས་རོགས་སྐྱོར་ཕྲན་བུ་ཐོབ་སོན་བྱུང་འདུག་དེའི་ཁོངས་སུ་མི་ཉུང་ཤས་ལ་འབྲེལ་གཏུག་དང་འཇབ་རྒོལ་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་པ་ཡང་བྱུང་འདུག་ལྷུན་རྩེ་རྫོང་ནས་ང་ཚོ་རྒྱ་གར་གྱི་ས་མཚམས་ལ་འགྲོ་རྒྱུའི་ཐག་གཅོད་བྱས་ཤིང་། ལམ་འཕྲང་དཀའ་ངལ་ཅན་ལ་ཉིན་གཉིས་བགྲོད་དེ། རྒྱ་གར་ས་མཚམས་ལ་མ་སླེབས་གོང་། བོད་མི་སྡོད་ཡུལ་གྲོང་ཚོ་མཐའ་མ་མང་མ་ཟེར་སར་འབྱོར། དེར་རྒྱ་གར་གཞུང་གིས་ངོས་དང་ངོས་ཀྱི་རྗེས་འབྲང་པ་རྣམས་ལ་སྐྱབས་བཅོལ་ངོས་བཞེས་གནང་མིན་འདྲི་རྩད་བྱས་དུས། ལས་བྱེད་པ་གཉིས་མངགས་གཏོང་བྱས་པ་ཕྱིར་འཁོར་ནས། རྒྱ་གར་གཞུང་ནས་ངོས་དང་ངོས་ཀྱི་རྗེས་འབྲང་པ་རྣམས་ལ་སྐྱབས་བཅོལ་གྱི་གནས་བབ་གནང་རྒྱུར་མོས་མཐུན་གནང་བའི་གཏམ་བཟང་བརྗོད་པས་དགའ་ཚོར་ཆེན་པོ་བྱུང་། དེ་ནི་མང་མ་དུ་ང་ཚོ་བདེ་ལྷོད་བྱུང་བ་དེ་ནི་ཉིན་མང་པོའི་རྗེས་ཐོག་མ་དེ་ཡིན། མང་མ་ནི་བོད་ཀྱི་ས་གནས་ཤིག་ཡིན་ཞིང་། དེ་ལ་འགྲོ་ལམ་གཅིག་ལས་མེད་པ་དེར། དང་བླངས་དམག་མི་བརྒྱ་ཕྲག་འགའ་ཤས་ནས་སྲུང་འགོག་གི་གྲ་སྒྲིག་གང་ཐུབ་ཡོད་པར་བརྟེན། ང་ཚོར་རྒྱ་མིའི་གནམ་ཐོག་ནས་འབར་མདེལ་མ་འཕངས་ན་བདེ་འཇགས་ཡིན་པ་ཤེས་རྟོགས་ཡོད། འོན་ཀྱང་ས་གནས་དེར་གནམ་གཤིས་སྡུག་ཤོས་ཅིག་བྱུང་། ཆར་ཞོད་ཆེ་རྐྱེན་ཁུ་བུ་གུར་གྱི་ཕྱོགས་གང་ས་ནས་ཐིགས་པ་འཛག་པར་བརྟེན། མཚན་གང་ཙོག་པུར་སྡོད་དགོས་པ་བྱུང་སྟབས། སང་ཞོགས་ཆམ་ནད་ཕོག་སྟེ་ཉི་མ་གཉིས་ཀྱི་རིང་ས་མཚམས་སུ་འགྲུལ་མཚམས་འཇོག་དགོས་བྱུང་། ཉིན་གཉིས་ཀྱི་རྗེས་སུའང་ངོས་མུ་མཐུད་ནན་ནན་གྱིས་རྟ་ལ་ཞོན་མ་ཐུབ་པའི་དབང་གིས་མཛོ་ཞིག་གི་ཐོག་སྐྱོན་བྱུང་བ་ལྟར། རང་ཡུལ་གྱི་འགྲུལ་ལམ་མཐའ་མ་དེར་མཛོ་ལ་ཞོན་ནས་ཡོང་བ་ཡིན། ཕྱི་ལོ་1959ལོའི་ཟླ་3པའི་ཚེས་31གི་ཉིན། ངོས་དང་ངོས་ཀྱི་འཁོར་ཞབས་ལས་སྣེ་རྣམས་རྒྱ་གར་ནང་འཛུལ་སྐྱོད་བྱས། དུས་དེ་ནས་བཟུང་ཁོ་བོ་རང་ཡུལ་དུ་ཕྱིར་ལོག་ཐུབ་མེད། ལེའུ་5པ། ཡུལ་བབ་ཆབ་སྲིད་སྐོར་བསམ་གཞིག་ངོས་རང་ལོ་24འི་ཐོག་ཡུལ་ལུང་གསར་པ་ཞིག་གི་ནང་བཙན་བྱོལ་བ་ཆགས་ཏེ། བོད་ཀྱི་གཏམ་དཔེར། ངོ་ཤེས་པ་ས་དང་གནམ་ཟེར་སྲོལ་ཡོད་པ་ལྟར། ཆ་རྒྱུས་ཡོད་པ་ས་དང་གནམ་ཙམ་ལས་མེད་པའི་གནས་སུ་གྱུར། སྐབས་དེ་དུས་རང་གི་ཕ་ཡུལ་ལ་བྱུང་བའི་གོད་ཆག་དེའི་ཤུགས་རྐྱེན་ཆེ་ཆུང་གི་སྐོར། རྒྱལ་སྤྱིའི་ལོ་རྒྱུས་ཀྱི་གནས་སྟངས་དང་སྦྱར་ནས་གོ་བ་ཆ་ཚང་ལོན་ཐུབ་ཐབས་མེད། དུས་དེར་ངོས་རང་དང་བོད་མི་གཞན་རྣམས་ལ་དང་ཐོག་བྱུང་བའི་མྱོང་ཚོར་ཤུགས་ཆེ་ཤོས་ནི། གློ་བུར་དུ་གཞན་ཡུལ་ལ་བསྐྱལ་དགོས་བྱུང་བས། ཧ་ལས་ཧོན་འཐོར་ཏེ་གང་བྱེད་འདི་བྱེད་མེད་པ་དེ་རེད། བཙན་བྱོལ་དུ་སླེབས་རྗེས་ལམ་སང་ཁ་ཚ་དགོས་གཏུགས་ཀྱི་ལས་དོན་ནི། ཟླ་ཤས་ནང་ངོས་ཀྱི་རྗེས་སུ་འབྲངས་ནས་བཙན་བྱོལ་དུ་སླེབས་དང་སླེབས་མུས་ཨ་ཆད་ཨུ་ཐུག་གི་བོད་མི་སྟོང་ཕྲག་མང་པོའི་འཕྲལ་གྱི་བདེ་སྡུག་དང་དགོས་མཁོ་མཁོ་སྒྲུབ་ཀྱི་ཕྱིར་ཛ་དྲག་ངང་ལྟ་སྐྱོང་བྱ་རྒྱུ་དེ་ལས། ང་ཚོ་སྐྱབས་བཅོལ་བ་ཆགས་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར་བསམ་གཞིག་གཏིང་ཟབ་བྱེད་ཁོམ་མེད། རྗེས་སུ་བསམ་གཞིག་གི་དུས་ཚོད་འདང་ངེས་བྱུང་བ་དང་། འདས་པའི་ཉམས་མྱོང་ལས་ཐོབ་པའི་གོ་རྟོགས་ལ་བརྟེན་ནས། བོད་རྒྱལ་ཁབ་ལ་བྱུང་བའི་གནས་ཚུལ་གྱི་དོན་སྙིང་ཐད་ཁྱོན་ཡོངས་ཀྱི་གནས་ཚུལ་དང་སྦྱར་ནས་ཕྱོགས་བསྡོམས་བྱ་ཐུབ་པ་བྱུང་། དེ་ཡང་ངོས་རང་གང་ནས་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་བའི་རང་ཡུལ་བོད་ནི་རྒྱ་མཚོ་དང་ཐད་ཀར་ས་འབྲེལ་མེད་པའི་ཡུལ་ཞིག་ཡིན་ཞིང་། དེའི་ལྷོ་ངོས་ཧི་མ་ལ་ཡའི་རི་རྒྱུད་མཐོན་པོས་བསྐོར་བའི་ཕ་རོལ་ཏུ་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཡོད། བྱང་དུ་དབུས་ཨེ་ཤ་ཡའི་བྱེ་ཐང་ཡོད་པ་བརྒལ་ན་ཤར་ཏུར་ཀི་སི་ཐན་དང་སོག་ཡུལ་ཡོད། བྱང་ཕྱོགས་སུ་ནི་འབྲས་ཞིང་ཅན་གྱི་ས་བབ་དམའ་ཁུལ་རྒྱ་མིའི་སྡོད་ཡུལ་རྒྱ་ནག་ཆགས་ཡོད། རྒྱ་ཁྱོན་ཆེ་བའི་བོད་མཐོ་སྒང་དུ་གཉུག་མར་གནས་པའི་ངེད་ཅག་བོད་མི་རིགས་ནི་ཟས་སུ་གཙོ་བོ་རྩམ་པ་ཟ་མཁན་གྱི་ཞིང་པ་དང་འབྲོག་པ་ཡིན་ཞིང་། མི་རིགས་འདིས་ཤིན་ཏུ་ཡངས་པའི་སྔོ་སངས་ནམ་མཁའི་འོག་ལྷོ་རྒྱུད་གངས་རིའི་ཕྲེང་བས་བསྐོར་བའི་མཐོ་སྒང་གི་ས་ཁྱོན་ཆེན་པོ་དེ་བཟུང་ནས་བསྡད་ཡོད། གནའ་བོའི་བོད་ཀྱི་ཡིག་ཆའི་ནང་ཡུལ་འདི་ལ་རི་མཐོ་ས་གཙང་ཞེས་པའི་ཚིག་གིས་བསྟོད་ཅིང་། ཤ་ཟན་གདོང་དམར་བོད་མིའི་རིགས་ཀྱི་འབྱུང་ཁུངས་ནི་སྦྲུལ་དང་བྲག་སྲིན་མོ་འདུས་པ་ལས་མིའི་གདོང་དྲུག་བྱུང་ཞིང་། དེ་ལས་བོད་ཀྱི་མི་རིགས་བྱུང་བར་བཤད། གཏམ་རྒྱུད་འདི་ཐོག་མར་ངོས་རང་ལྷ་སར་ཆུང་དུས་སླེབས་རྗེས་གོ་ཐོས་བྱུང་། དེ་ཡང་དགེ་འདུན་པ་ཞིག་གིས་ཕོ་བྲང་པོ་ཏ་ལའི་ལྡེབས་རིས་སུ་བཀོད་པའི་ ཕ་དྲེལ་རྒན་དེ་མཛུབ་སྟོན་བྱས་ཕྱིན་གཏམ་རྒྱུད་འདིའི་སྐོར་འགྲེལ་བཤད་བྱས་བྱུང་། བོད་ཀྱི་ལོ་རྒྱུས་ཀྱི་ཐོག་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ཡིན་པར་ངོས་འཛིན་བྱས། བོད་ཀྱི་དབང་སྒྱུར་དེ་ཕྱི་ལོའི་སྔོན་གྱི་127་ལ་འགོ་ཚུགས་ཤིང་། ལོ་འདི་བོད་ཀྱི་རྒྱལ་ལོ་དང་པོར་བརྩིས་པས་ཕྱི་ལོ་1950་ཐམ་པ་ལོར་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་དུས། བོད་རྒྱལ་ལོ་2177་ལ་སླེབས་ཡོད། རྒྱལ་པོ་འདི་ལྷ་ཡུལ་ནས་གནམ་ཐ་འོག་གི་བརྗེ་པོ་མཛད་པའི་ཕྱིར་གནམ་གྱི་དབུས་སའི་དཀྱིལ། གླིང་གི་སྙིང་པོ་གངས་ཀྱི་ར་བ། ཆུ་བོ་ཀུན་གྱི་མགོ་བོ། རི་མཐོ་ས་གཙང་ཡུལ་བཟང་། རྟ་མགྱོགས་སུ་འཕེལ་བའི་གནས་སུ་བོད་ཀྱི་བརྗེ་པོ་ཕེབས་པར་གསལ། བོད་ཀྱི་ས་བབ་ཆགས་སྟངས་དམིགས་བསལ་གྱི་ཆ་ནས། འཛམ་གླིང་ས་ཡི་ཡང་ཐོག་ཅེས་འབོད་པ་ལྟར། བོད་མི་ཚོས་ལོ་ངོ་སྟོང་ཕྲག་མང་པོའི་རིང་ས་མཐོའི་ཁོར་ཡུག་དང་སྣོད་བཅུད་ཀྱི་འབྲེལ་བར་གཞིགས་ནས་ཐུན་མོང་མ་ཡིན་པའི་འཚོ་བ་སྐྱེལ་སྟངས་དང་རིག་གཞུང་ཞིག་གོང་འཕེལ་བཏང་ཡོད། དུས་རབས་བདུན་པའི་ནང་བྱོན་པའི་སྲོང་བཙན་སྒམ་པོས་བོད་ཀྱི་སྲིད་པའི་དཔལ་ཡོན་ཕྱུག་ཏུ་གཏོང་བའི་མཛད་རྗེས་མང་པོ་རིམ་པར་བཞག་པའི་ཆ་ནས། ཁོང་རྒྱལ་པོ་རླབས་ཆེ་ཤོས་སུ་ངོས་འཛིན་ཞུ་སྲོལ་ཡོད། ཁོང་གི་དབང་སྒྱུར་དུས་སྐབས་སུ་ད་ལྟའི་བོད་ཡིག་གི་འབྲི་སྲོལ་གསར་གཏོད་གནང་པར་མ་ཟད། རྒྱ་གར་ནས་ནང་པ་སངས་རྒྱས་པའི་གསུང་རབ་ཐོག་མར་གདན་དྲངས་ཏེ་བོད་སྐད་དུ་བསྒྱུར། བཙན་པོས་བོད་མཐོ་སྒང་ཡོངས་ལ་སྤྱི་ཁྱབ་ཀྱི་ཁྲིམས་སྲོལ་གཏན་འབེབས་བྱས་པ་དང་། འཇལ་གཤོར་འདེགས་གསུམ་གྱི་ཚད་གཞི་ཚད་ལྡན་བཟོས། དེ་བཞིན་ཞིང་ལས་དང་ལག་ཤེས་བཟོ་ལས་ཐད་ཀར་གསར་གཏོད་མང་པོ་གནང་། རྒྱ་ནག་དང་བལ་ཡུལ་ནས་རྒྱལ་པོའི་སྲས་མོ་རེ་བཙུན་མོར་བཞེས་སྐབས་མཉམ་དུ་གདན་དྲངས་པའི་སངས་རྒྱས་ཀྱི་སྐུ་བརྙན་རྩ་ཆེན་གཉིས་ཀྱི་བཞུགས་ཡུལ་དུ། བོད་ཀྱི་ལྷ་ཁང་རྙིང་ཤོས་ཇོ་ཁང་དང་ར་མོ་ཆེའི་གཙུག་ལག་ཁང་གཉིས་པོ་ཡང་བཞེངས། ངོས་རང་ཆུང་བྱིས་པའི་དུས་ནས་སྲོང་བཙན་སྒམ་པོ་དང་ཐང་རྒྱལ་རབས་ཀྱི་རྒྱལ་པོ་ཐའེ་ཙུང་གི་སྲས་མོ་ཝུན་ཤིང་ཀོང་ཇོ་གཉིས་གཉེན་སྒྲིག་གནང་བའི་གཏམ་རྒྱུད་ཤེས་རྟོགས་བྱུང་། དེ་ཡང་ལོ་ལྟར་དབྱར་དུས་སུ་ལྷ་སའི་ནང་ཞོ་སྟོན་དུས་ཆེན་ལ་དགའ་སྒུག་བྱེད་ཅིང་། དེའི་སྐབས་བོད་ཀྱི་ལྷ་མོ་བ་ཚོས་ནོར་བུ་གླིང་ཁའི་སྐྱེད་ཚལ་ནང་ལྷ་མོ་འཁྲབ་སྟོན་བྱེད་ཀྱི་ཡོད། ལྷ་མོའི་འཁྲབ་གཞུང་གྲགས་ཆེ་བ་གཅིག་ནི་སྲོང་བཙན་སྒམ་པོས་རྒྱ་ནག་གི་སྲས་མོ་དང་བལ་ཡུལ་གྱི་སྲས་མོ་བྷ་ར་ཁུ་ཏའི་བཙུན་མོར་བཞེས་པའི་གཏམ་རྒྱུད་དེ་ཡིན། སྤྱིར་ན་ལོ་རྒྱུས་ཡུན་རིང་ལྡན་པའི་གནའ་བོའི་གྲོང་པ་ཁྱིམ་མཚེས་གཉིས་ལྟར། བོད་དང་རྒྱ་ནག་དབར་གྱི་འབྲེལ་བར་ཡང་སྐབས་རེ་མཛའ་འབྲེལ་ཟབ་མོ་དང་མཚམས་རེ་ཞེ་ནད་ཆེ་ཡང་བཟོད་བསྲན་བྱེད་པ། ཡང་སྐབས་ལ་ལར་ཁ་རྩོད་སྣ་ཚོགས་བྱེད་པ། སྐབས་རེ་དྲག་པོའི་འཐབ་འཁྲུག་ཀྱང་བྱེད་པ་བཅས་འཕར་འབུབ་སྣ་ཚོགས་བྱུང་ཡོད། འོན་ཀྱང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་པ་དེ་ཡིས་བོད་མི་ཚོར་སྔར་བྱུང་མ་མྱོང་བའི་གོད་ཆག་བཟོས་ཡོད། ཕྱི་མིག་ཅིག་བལྟས་ཏེ་བརྟག་དུས། བོད་དང་བོད་མི་རྣམས་གོང་དུ་བརྗོད་པའི་ལོ་རྒྱུས་ཀྱི་གོད་ཆག་ཆེན་པོ་དེའི་གནོད་འཚེ་ཕོག་ཡུལ་ཇི་ལྟར་འགྱུར་ཚུལ་ཤེས་རྟོགས་ཐུབ་པ་བྱུང་། དེ་ཡང་བོད་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཆེ་ཁག་ཚང་མ་གཉན་འཕྲང་ཅན་གྱི་དུས་སྐབས་དེར། རང་རང་སོ་སོའི་དཀའ་རྙོག་ཁྱད་པར་བ་རེའི་ནང་མགོ་འཁོར་ནས་བསྡད་ཡོད་པ། དཔེར་ན། སྤྱི་ལོ་1903་དང་སྤྱི་ལོ་1904་ལོར་བོད་ས་བཙན་འཛུལ་བྱེད་མཁན་དབྱིན་ཇིའི་རྒྱལ་ཁབ་ལ་ཆ་བཞག་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་དུས་དེ་ལ། རྒྱ་གར་བློས་གཏོང་བྱས་མ་ཐག་ཡིན་པར་བརྟེན། ལྷོ་ཨེ་ཤ་ཡ་དང་ཨེ་ཤ་ཡའི་ནང་མའི་སྲིད་དོན་ལ་བསྐྱར་དུ་ཐེ་བྱུས་བྱེད་སེམས་ཡེ་ནས་མེད་པར་གནས་ཡོད། རྒྱ་གར་ལ་མཚོན་ན། ཡུལ་ཁམས་ཧྲིལ་པོ་རྒྱལ་ཁབ་གཉིས་སུ་གྱེས་པའི་ཡིད་སྐྱོའི་གནས་སྟངས་ཀྱི་ཁྲོད། སྤྱི་ལོ་1947་ལོའི་ཟླ་8་པའི་ཚེས་15་གི་ཉིན། རང་དབང་རང་བཙན་ཐོབ་ཀྱང་། དེ་འཕྲལ་ལོ་དེ་ཉིད་ཀྱི་ཕྱི་ཟླ་10་པའི་ནང་། ཁ་བྲལ་ཕྱིན་མ་ཐག་གི་པ་ཀི་སི་ཐན་དང་དམག་འཁྲུག་བྱུང་ནས། ཕྱི་ལོ་1949་ལོའི་ཟླ་བ་དང་པོའི་ཚེས་1་བར་དུ་དམག་རྒྱུན་མ་ཆད་པར་གནས། དེར་བརྟེན། དམག་འཁྲུག་སྔ་མ་བྱུང་སའི་ཉེ་འགྲམ་དག་རང་གི་ཁྱིམ་མཚེས་རྒྱལ་ཁབ་གཞན་ཞིག་དང་ཡང་བསྐྱར་དམག་འཁྲུག་སློང་འདོད་ག་ལ་ཡོང་། ཨ་མེ་རི་ཀས་དམག་ཆེན་གཉིས་པ་མཇུག་བསྒྲིལ་རྗེས། ཨེ་ཤ་ཡའི་ནང་དམར་པོའི་རིང་ལུགས་ཁྱབ་སྤེལ་འགྲོ་མིའི་འགོག་ཐབས་ཀྱི་སྲིད་བྱུས་ཆ་ཤས་སུ་བོད་ལ་དོ་སྣང་བྱས་ཀྱང་། ཁོང་ཚོའི་མཐའ་མའི་འདོད་འདུན་ནི་དམག་ཆེན་གཉིས་པ་མཇུག་བསྒྲིལ་མ་ཐག་ཤར་ཡུ་རོབ་ཏུ་གནས་ཚུལ་ག་རེ་བྱུང་བ་དེ་ཨེ་ཤ་ཡར་བསྐྱར་ཟློས་མི་འོང་བར་བྱ་རྒྱུ་དེ་རེད། དཔེར་ན། སྤྱི་ལོ་1946་ནས་49་བར་རྒྱ་ནག་ཏུ་གོ་མིན་ཏང་དང་གུང་ཁྲན་ཏང་གི་བར་སྡེ་གཟར་ལངས་དུས། ཨ་རིས་སྐབས་དེར་ཕམ་ཉེས་འགྲོ་བཞིན་པའི་ཅང་ཅེ་ཧྲི་གོ་མིན་ཏང་གཞུང་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་པ་དང་། ཕྱི་ལོ་1950་ཐམ་པ་དང་53་བར་གྱི་ཀོ་རི་ཡའི་དམག་འཁྲུག་གི་ནང་ཨུ་རུ་སུ་དང་རྒྱ་ནག་གུང་ཁྲན་གྱི་རྒྱབ་སྐྱོར་ཡོད་པའི་བྱང་ཀོ་རི་ཡའི་དམར་ཤོག་དཔུང་དམག་གིས་ལྷོ་ཀོ་རི་ཡར་བཙན་འཛུལ་བྱས་པ་ལས་སྐྱོབ་ཆེད། ཨ་མེ་རི་ཀས་ལྷོ་ཀོ་རི་ཡའི་ས་ཐོག་ཏུ་དམག་དཔུང་བཏང་ནས་རོགས་རམ་བྱས་ཡོད་པ་རེད། དེ་བཞིན་ཨ་མེ་རི་ཀས་བོད་ཀྱི་བཙན་རྒོལ་དང་བླངས་དམག་ལ་རོགས་རམ་ཕྲན་བུ་བྱས་པ་དེ་ཡང་གཙོ་བོ་ཨེ་ཤ་ཡའི་ནང་དམར་པོའི་རིང་ལུགས་ཁྱབ་གདལ་འགོག་ཐབས་ཀྱི་སྲིད་བྱུས་ཆེན་པོ་དེའི་ཆ་ཤས་སུ་བྱུང་བ་རེད། སྐབས་དེ་དུས་རིང་ལ་སོག་ཡུལ་དུ་བྱུང་བའི་གནས་ཚུལ་ནི་བོད་ཀྱི་ལོ་རྒྱུས་གནས་ཚུལ་དང་མཚུངས་བསྡུར་ཆེད་དོ་སྣང་ཆེན་པོ་བྱེད་འོས་པ་ཅིག་ཡིན། དེ་ཡང་ཕྱི་ལོ་1911་ལོར་མན་ཇུའི་ཆིན་རྒྱལ་རབས་ཉམས་རྒུད་དུ་འགྲོ་དུས་སོག་པོའི་ཆབ་སྲིད་ཀྱི་གནས་བབ་ནི་བོད་དང་ཡོངས་སུ་གཅིག་མཚུངས་རེད། རྒྱ་ནག་གོ་མིན་ཏང་གིས་བོད་ཁོ་རང་ཚོའི་ས་ཁོངས་ཆ་ཤས་ཡིན་ལུགས་བརྗོད་པ་བཞིན། སོག་ཡུལ་ཡང་ཁོང་ཚོའི་ཁྱབ་ཁོངས་ཡིན་ལུགས་ཤོད་ཀྱི་ཡོད། དེར་བརྟེན་བོད་དང་སོག་པོ་གཉིས་ནས་ཕྱི་ལོ་1913་ལོར་གཉིས་མོས་ཆིངས་ཡིག་བཞག་སྟེ་ཕན་ཚུན་རང་བཙན་གྱི་གནས་བབ་བསྐྱར་ནན་བྱས་པ་དེ། གཞི་མེད་སྟེས་དབང་དུ་བྱུང་བ་ཅིག་མིན། སོག་ཡུལ་རྒྱ་ནག་གི་འོག་ནས་རང་བཙན་ཐོབ་རྒྱུར་ཨུ་རུ་སུའི་མཉམ་འབྲེལ་རྒྱལ་ཁབ་ཀྱིས་རྒྱབ་སྐྱོར་བྱས་སྟབས། ཕྱི་ལོ་1945་ལོར་མང་མོས་འོས་བསྡུ་ཞིག་གི་རྗེས་ སྟོབས་ཆེན་རྒྱལ་ཁབ་ཚོས་སྐབས་དེའི་རྒྱ་ནག་གི་འགོ་ཁྲིད་ཅང་ཅེ་ཧྲི་ལ་འོས་བསྡུའི་གྲུབ་འབྲས་ངོས་ལེན་དགོས་པའི་སྐུལ་འདེད་བྱས་ཤིང་། དེའི་འབྲས་བུར་སོག་ཡུལ་གྱི་ས་ཆའི་རྒྱ་ཁྱོན་ཆུང་དུ་སོང་ཡང་རང་བཙན་ཐོབ་ནས་ད་ཆ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་ཆགས་ཡོད། ང་ཚོ་བོད་མི་ཚོར་དེ་འདྲའི་ལས་སྲོལ་མ་བྱུང་། དེའི་ལས་ཁག་ཀྱང་ཚད་གཞི་ངེས་ཅན་ཞིག་ང་ཚོ་བོད་མི་རང་ཉིད་ལ་ཡོད། དེ་ཡང་འཛམ་གླིང་དམག་ཆེན་དང་པོའི་རྗེས་སུ་རྒྱལ་སྤྱིའི་ཁྱོན་དུ་རྒྱལ་ཁབ་ཀྱི་གནས་བབ་དམིགས་བསལ་གལ་ཆེན་ཡིན་པའི་གོ་རྟོགས་སད་བཞིན་པའི་སྐབས། ང་ཚོ་གཉིད་ཁུག་སྟེ་བསྡད་ནས་ནོར་འཁྲུལ་ཆེན་པོ་མང་པོ་བྱས་ཡོད། དཔེ་མཚོན་ཞིག་བརྗོད་ན། གནད་འགག་ཆེ་བའི་དུས་སྐབས་དེར་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གནས་བབ་རྒྱལ་སྤྱིའི་སྡིངས་ཆའི་སྟེང་མངོན་ཐབས་ཀྱི་ལས་འགུལ་བརྩམ་རྒྱུ་ཉུང་དྲགས་པ་དང་། ༸གོང་ས་སྐུ་ཕྲེང་13པ་ཆེན་པོས་ལམ་སྟོན་གནང་བའི་ལེགས་བཅོས་ཀྱི་ལས་དོན་སྤྱི་དང་ལྷག་པར་དུ་ཤེས་ཡོན་དང་རྒྱལ་སྲུང་ལེགས་བཅོས་ཀྱི་ཐད། ཕྱོགས་སོ་སོའི་ཁེ་ཕན་ལ་ཐུག་པའི་ཤོག་ཁག་འདྲ་མིན་དང་མི་དྲག་ཁག་གིས་འགོག་རྐྱེན་བཟོས་ནས་ལམ་ལྷོང་བྱུང་མེད། རྒྱལ་མཆོག་སྐུ་གོང་མ་སྤྱི་ལོ་1933ལོར་ཞིང་ལ་ཕེབས་རྗེས། འཛམ་གླིང་རྒྱལ་ཚོགས་དང་དེའི་རྗེས་མཉམ་འབྲེལ་རྒྱལ་ཚོགས་ལྟ་བུའི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ནང་འཛུལ་ཐབས་བྱེད་དགོས་ཀྱང་དེ་ལྟར་བྱུང་མེད། ༸གོང་ས་13པ་ཆེན་པོ་ཕུད། བོད་ཀྱི་དབང་སྒྱུར་མི་དྲག་ཚོས་དུས་རབས་20པའི་སྲིད་དོན་གྱི་གལ་གནད་གསར་པ་ཞིག་ནི། རྒྱལ་ཁབ་ཅིག་གིས་རང་ཉིད་རང་བཙན་གྱི་གནས་བབ་ལོངས་སུ་སྤྱོད་པ་གཅིག་པུས་མི་འགྲིག་པར། མངའ་དབང་ལྡན་པའི་རྒྱལ་ཁབ་གཞན་མང་པོ་ལྟར་རྒྱལ་སྤྱིའི་ནང་རང་བཙན་རྒྱལ་ཁབ་ཡིན་པའི་དན་རྟགས་སུ་རྣམ་འགྱུར་རིམ་ཅན་དུ་གསལ་སྟོན་དགོས་པ་དེ་རྩ་བ་ཉིད་ནས་ཤེས་རྟོགས་ཐུབ་མེད། ལྷག་པར་དུ་སྟབས་མ་ལེགས་པ་ཞིག་ལ། བོད་ཀྱི་ཉེ་འཁོར་དུ་གནས་སྟངས་ཛ་དྲག་ཆགས་བཞིན་པའི་དུས་དེར། ངོས་ཀྱི་རྒྱལ་ཚབ་སྔ་རྗེས་གཉིས་ཚུད་པའི་དབང་སྒྱུར་མི་དྲག་རྣམས་གཙོ་ཆེར་ནང་ཁུལ་ཆབ་སྲིད་ཀྱི་དབང་ཆའི་འཐབ་རྩོད་ལ་མགོ་འཁོར་ནས་བསྡད་པ་རེད། ནང་ཁུལ་གཅིག་མགོ་གཅིག་གནོན་གྱི་འཐབ་རྩོད་དེ་ཕྱི་ལོ་1947ལོར་འཕེལ་རིམ་མཐར་ཐུག་ཏུ་སོན་ཏེ། ངོས་ཀྱི་རྒྱལ་ཚབ་དང་པོ་རྭ་སྒྲེང་རིན་པོ་ཆེ་རྐྱེན་འདས་སུ་སོང་། དེར་བརྟེན་ཕྱི་ལོ་1950ལོར་མི་དམངས་བཅིངས་འགྲོལ་དམག་དཔུང་ང་ཚོའི་སྒོ་འགྲམ་ལ་སླེབས་དུས། བོད་ཕྱོགས་ནས་གྲ་སྒྲིག་རྩ་བ་ནས་མེད་པར་མ་ཟད། སྤྱིའི་ཆ་ནས་ཀྱང་ཕྱི་དྲགས་པའི་གནས་སྟངས་ཆགས་ཡོད། སྐུ་གོང་མ་༸གོང་ས་13པའི་སྲིད་ཕྱོགས་ཀྱི་མཛད་པར་བསམ་གཞིག་བྱས་དུས། ངོས་རང་གི་ལས་ཀ་དང་མཚུངས་ཆ་མངོན་གསལ་དོད་པོ་ཡོད་པར་མཐོང་། ཁོང་ཕྱིའི་བཙན་འཛུལ་གྱི་རྐྱེན་པས་བཙན་བྱོལ་ལ་ཐེངས་གཉིས་ཕེབས་དགོས་བྱུང་། དང་པོ་དེ་ནི་ཕྱི་ལོ་1903ལོར་དབྱིན་ཇིའི་དམག་དཔོན་Francis Younghusband་གྱིས་བོད་ལ་བཙན་འཛུལ་བྱེད་སྐབས་བཙན་བྱོལ་དུ་ཕེབས་ནས། ཕྱི་ལོ་1909ལོར་བོད་ལ་ཕྱིར་ཕེབས་མཛད། གཉིས་པ་ནི་ཕྱི་ལོ་1910ལོར་མན་ཇུའི་ཆིང་རྒྱལ་རབས་ཀྱི་དམག་དཔུང་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་སྐབས་བཙན་བྱོལ་ལ་ཕེབས་དགོས་བྱུང་། དབྱིན་ཇི་བོད་དུ་ཡོང་དུས་དབང་སྒྱུར་དང་གཏན་སྡོད་བྱེད་པའི་ཆེད་དུ་ཡོང་པ་མིན་རུང་། མན་ཇུ་གོང་མའི་དམག་དཔུང་གི་དམིགས་ཡུལ་ནི་བོད་ལ་དབང་སྒྱུར་ཆེད་ཡིན་པ་ཧ་ཅང་གསལ་པོ་རེད། འོན་ཀྱང་ཕྱི་ལོ་1911ལོར་ཆིང་རྒྱལ་རབས་འཐོར་ཞིག་ཏུ་སོང་པ་དང་ཆབས་ཅིག་ཕྱི་ལོ་1912ལོར་མན་ཇུ་གོང་མ་མཐའ་མ་ཁྲི་ལས་ཤོར་བས། ལྷ་སར་བཅའ་སྡོད་ཆིང་ཨན་པན་ཆིང་གོང་མའི་སྐུ་ཚབ་ཀྱིས་བོད་ལ་མགོ་བཏགས་ཞུས། གོང་དུ་ཞུས་ཟིན་པ་ལྟར། སྤྱི་ལོ་1913ལོར་གོང་ས་སྐུ་ཕྲེང་13པ་ཆེན་པོ་བོད་ལ་ཕྱིར་ཕེབས་གནང་རྗེས། བོད་སོག་དབར་ལོ་དེར་ཆིངས་ཡིག་བཞག་སྟེ་ཕན་ཚུན་རང་བཙན་ཡིན་པའི་ངོས་འཛིན་དང་ཚུལ་དེ་བསྐྱར་ནན་གནང་བས་མཚོན། རྒྱལ་སྤྱིའི་ནང་བོད་རང་བཙན་ཡིན་པའི་གནས་བབ་གསལ་སྟོན་གནང་ཐབས་མཛད་ཡོད། དེར་བརྟེན་ཕྱི་ལོ་1950ལོར་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་བྱེད་སྐབས། བོད་ནི་རང་བཙན་གྱི་གནས་བབ་འདིའི་ཐོག་གནས་ཡོད། ཅི་སྟེ་དེ་དུས་བོད་མི་ཚོས་ལོ་དེའི་དུས་ཚོད་སྐབས་ཀྱི་བྱུང་རིམ་མངོན་རྟགས་ཁག་ལ་འཕྱུག་པ་མེད་པར་ལྟ་ཤེས་ཡོད་ན། བཙན་འཛུལ་གཞན་ཞིག་ཡོང་ཉེན་ཡོད་པ་རང་བཞིན་གྱིས་ཤེས་རྟོགས་ཐུབ་ངེས་རེད། ཕྱི་ལོ་1933ལོར་གོང་ས་སྐུ་ཕྲེང་13པ་ཆེན་པོ་སྐུ་གཤེགས་རྗེས་དང་། ཕྱི་ལོ་1949ལོར་རྒྱ་ནག་དམར་ཤོག་རྒྱལ་ཁབ་གསར་འཛུགས་བར་གྱི་འགག་རྩའི་དུས་ཡུན་སྤྱི་དང་། ལྷག་པར་དུ་རྒྱ་ནག་ནང་གཞུང་སྲིད་བརྟན་པོ་མེད་པ་དང་སྡེ་གཟར་ལངས་པའི་ཟང་ཟིང་གི་དུས་སྐབས་སུ་ང་ཚོ་བོད་པ་ཚོས་གོ་སྐབས་ཤོར་ཡོད་པ་གསལ་པོ་རེད། དོན་དངོས་སུ་གོང་ས་སྐུ་ཕྲེང་13པ་ཆེན་པོ་གཤེགས་ཁར། མ་འོངས་ལུང་བསྟན་ལྟ་བུའི་མཐའ་མའི་ཞལ་གདམས་ངོ་མཚར་ཅན་ཞིག་བཞག་གནང་ཡོད། ཆུང་དུས་སྐུ་གོང་མའི་ཆིག་སྒྲིལ་ཞལ་གདམས་སུ་གྲགས་པ་དེ་ངོས་ནས་མཇལ་མྱོང་། ཞལ་གདམས་དེ་ཡིས་ཁོང་གཟུགས་རྒྱང་རིང་པོ་ཡིན་པ་དང་། ཁོང་གིས་ཉེན་བརྡ་ཧ་ཅང་གསལ་པོ་གནང་པ་ཁག་ལ་བོད་གཞུང་གིས་དོ་སྣང་ལག་བསྟར་ཚུལ་བཞིན་མ་བྱས་པའི་སྐྱོན་ཆ་གསལ་སྟོན་གྱི་ཆེད། ཡིག་ཚགས་ལ་མ་འཛེམས་པར་ལུང་འདྲེན་ཞུས་ན་དེ་ཉིད་ལས། ད་ཆ་བགྲང་བྱ་500དུ་ཉེ་བའི་ལོ་ཤས་ལས་ཆོས་སྲིད་ཀྱི་ཁུར་རིང་པོར་ངོ་མི་ཐེག་པ་ཚང་མས་ཤེས་ངེས་གོ་བས་ཆོད་པ་བཞིན། ད་ལྟ་ཁ་ཉིན་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས་ཕྱོགས་སུ་དཔུང་སྟོབས་བཙན་པའི་མཐུན་ལམ་གང་ཟབ། ཞེ་འཁོན་འཛིན་པའི་ས་མཚམས་ཆུང་ཁག་ལ་ཕ་རོལ་པོའི་མགོ་གནོན་ཆེད་དཔུང་དམག་གོ་ཧྲག་དེའང་དམག་རྩལ་ཕུགས་འཕེར་གཞན་སྡེ་གནོན་ངེས། ལྷག་པར་དེང་སྐབས་སྙིགས་མའི་རང་མདངས་ཀུན་ནས་དར་ཞིང་། ཡང་སྒོས་དམར་པོའི་ལམ་ལུགས་ཆེས་ཆེར་བདོ་བས། ཆོས་བརྒྱུད་དགོན་སྡེ་ཁག་གི་ཆོས་རྒྱུན་རྩ་འཕྲོག་གི་དགེ་འདུན་པ་དམག་མིར་བཅུག་པས་མཚོན། རྒྱལ་བསྟན་མིང་མེད་དུ་བཅོམ་པ་ཟླ་ཁུ་རལ་གྱི་ལས་ལུགས་ཅི་བྱུང་གོ་ཐོས་བྱུང་བ་དང་འབྱུང་མུས་ཀྱི་སྲོལ་ལྟར། འབྱུང་འགྱུར་དབུས་ལྗོངས་ཆོས་སྲིད་གཉིས་ལྡན་གྱི་ཞིང་འདིར་ཡང་ཕྱི་ནང་གང་ས་ནས་ལྷག་པར་ངེས་པས། དེ་སྐབས་རང་ས་སྲུང་མ་ནུས་ན། རྒྱལ་བ་ཡབ་སྲས་ཀྱིས་མཚོན་བསྟན་འཛིན་སྐྱེ་འཕགས་མིང་མེད་དུ་བཅོམ་ཞིང་། བླ་བྲང་ཁག་དང་བསྟན་འཛིན་ཆོས་ཀྱི་དགེ་འདུན་གྱི་སྡེའི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག་ཆོས་རྒྱལ་མེས་པོ་རྣམ་གསུམ་གྱི་བཞེད་རྒྱུན་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་མེད་ཐོག་ འདི་ཀའི་ཞབས་འདྲེན་ཀུན་ཀྱང་ཕ་གཞིས་རྒྱུ་ནོར་བཙན་འཕྲོག་དགྲ་ཡི་བྲན་དུ་དབང་མེད་འཁྱམས་ཤིང་། ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་གི་དུ་ཁས་ཉིན་མཚན་མི་འཁྱོལ་བའི་དུས་ཤིག་འབྱུང་ངེས་པས། བསྟན་སྲིད་ཀྱི་སྤྱི་དོན་ཕྱིན་ཅི་མ་ལོག་པ་ད་ལྟ་བདེ་སྐྱིད་ཆེ་ལྟར་མི་སྨོན་རང་སྐྱིད་ལག་ཏུ་ཡོད་པའི་སྐབས་འདིར། ལྷ་ཞི་དྲག་གང་ལ་ཡང་ཐབས་ཤེས་ལུགས་ཀྱི་རྒྱུ་གང་ཐད་ནས་མ་ལན་མ་འགྱོད་པས་ལག་ཏུ་བསྟར་ཐུབ་པའི་ཆབ་སྲིད་ཀྱི་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱིས་སྲི་ཞུར་རག་ལས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་ཆབ་འབངས་ཀུན་ནས་བསམ་གཞིག་མ་འཛོལ་བ་གཅིག་འདྲའི་ཕྱར་བ་གྲུ་འདེགས་དགོས་པ་ངེས་པར་ཁུར་དུ་བབས་ཞེས་གསལ། ཡིད་ཕམ་གྱི་གནས་ཤིག་ནི་གོང་ས་སྐུ་ཕྲེང་13པ་གཤེགས་རྗེས་རྒྱལ་ཚབ་དང་བོད་ཀྱི་འགོ་བྱེད་ཚོས་རྒྱལ་བ་སྐུ་གོང་མས་གསལ་སྟོན་གནང་པའི་ཉེན་བརྡ་དེའི་ཛ་དྲག་རང་བཞིན་དང་ཚབས་ཆེའི་རང་བཞིན་གོ་རྟོགས་བསམ་ཤེས་ཐུབ་མེད་པ་དེ་རེད། སྐུ་གོང་མས་ཉེན་བརྡ་གང་གནང་བ་ཐམས་ཅད་དོན་ལ་གནས་པ་བྱུང་ཡོད། བོད་ཀྱི་ཐབས་སྡུག་གི་གནས་ཚུལ་དེ་འཛམ་གླིང་གི་གནས་སྟངས་ཆེ་ས་དང་སྦྱར་ནས་བསམ་བློ་གཏོང་སྐབས། ཡ་མཚན་དགོས་པའི་ལྡོག་ཕྱོགས་ཀྱི་གནས་ཚུལ་ཞིག་མཐོང་ངེས་ཏེ། འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་མ་ཐག་ཏུ། འཛམ་གླིང་གི་བཙན་རྒྱལ་རྒྱལ་ཁབ་ཆེ་གྲས་ཚང་མས་རང་གི་མི་སེར་སྤེལ་ཡུལ་རྒྱལ་ཁབ་རྣམས་རིམ་གྱིས་བློས་གཏོང་བྱས་ཡོད་པ་རེད། དཔེར་ན་ཕྱི་ལོ་1940་ཞེ་གྲངས་ཀྱི་ནང་དཀྱིལ་ཤར་ཡུལ་གྲུའི་ནང་ཧྥ་རན་སི་དང་དབྱིན་ཇིའི་དབང་སྒྱུར་མཇུག་སྒྲིལ་བ་དང་། དེ་མཚུངས་ཕྱི་ལོ་1947ལོར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ལྟ་བུ་ཡིན། དེ་ལྟར་སྔོན་གྱི་བཙན་རྒྱལ་ལམ་གོང་མའི་རྒྱལ་ཁབ་ཚང་མས་དེ་སྔ་རང་གི་མི་སེར་སྤེལ་ཡུལ་གྱི་ཁྱབ་ཁོངས་སུ་ཡོད་པ་རྣམས་ལ་རིམ་པས་རང་བཙན་སྤྲད་དེ་བློས་གཏོང་བཞིན་པའི་དུས་དེ་ཉིད་དུ། རྒྱ་ནག་དམར་པོའི་གཞུང་གིས་མངའ་ཁོངས་རྒྱ་སྐྱེད་ཀྱི་ཐོག་བོད་རང་བཙན་གྱི་རྒྱལ་ཁབ་ལ་བཙན་འཛུལ་གྱིས་དེ་ལ་མི་སེར་སྤེལ་རྒྱུ་བདམས་པ་རེད། མདོ་དོན་བོད་འདི་མའོ་ཙེ་ཏུང་གིས་འགོ་ཁྲིད་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བཙན་འཇུག་བྱས་པ་དེ་ཡིས་བོད་མིར་གོད་ཆག་ཆེན་པོ་བཟོས་པ་ཙམ་དུ་མ་ཟད། རྒྱ་ནག་རྒྱལ་ཁབ་རང་ལ་ཡང་དཀའ་ངལ་གྱི་གཞི་བཟོས་ཡོད། དེ་ཡང་བོད་མི་ཐེ་བའི་མི་རིགས་ཐ་དད་པ་དང་སྐད་ཡིག་དང་རིག་གཞུང་། ལོ་རྒྱུས་བཅས་ལོགས་སུ་ཡོད་པ། ནམ་ཡང་རང་ཉིད་རྒྱ་མི་ཡིན་བསམ་མྱོང་མེད་པའི་མི་རིགས་མང་པོའི་ཐོག་རྒྱ་མི་རིགས་ཀྱི་རྒྱལ་ཁབ་གཅིག་བཙན་འགེལ་བྱས་པ་དེ་ཡིས། གཞི་རྩའི་ཐོག་ནས་བརྟན་བརླིང་མི་འོང་པའི་དེང་རབས་ཀྱི་རྒྱལ་ཁབ་ཅིག་བསྐྲུན་པ་རེད། གནས་སྟངས་དེའི་འོག་རྒྱ་ནག་རྒྱལ་ཁབ་ཀྱི་ནང་མི་རིགས་ཀྱི་འཐབ་རྩོད་རྒྱུན་ཆད་མེད་པར་ཡོང་ཉེན་ཡོང་སྟབས། རྒྱ་ནག་དབུས་གཞུང་ནས་བོད་ལྟ་བུའི་ས་ཁོངས་སུ་ཡ་ང་སྙིང་རྗེ་བྲལ་བའི་མི་སེར་སྤེལ་བའི་སྲིད་བྱུས་དུས་གཏན་དུ་ལག་བསྟར་དགོས་པ་དེ་བྱུང་བ་རེད། ཁྱད་མཚར་བའི་ལྡོག་ཕྱོགས་ཀྱི་གནས་ཚུལ་གཉིས་པ་ནི། འཇིག་རྟེན་མི་ཆོས་དང་བཟང་སྤྱོད་ལ་འབྲེལ་བ་ཡོད་པ་ཞིག་སྟེ། དེ་ཡང་ཕྱི་ལོ་1948ལོའི་ཟླ་བ་12པར་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་དེ་གཏན་འབེབས་གནང་། དེ་ནི་གཞི་མའི་ཡིག་ཆ་ཤིན་ཏུ་གལ་ཆེན་ཞིག་ཡིན་ཞིང་། དེང་རབས་འཛམ་གླིང་གི་ནང་དཔལ་ཡོན་ཅན་གྱི་རྒྱལ་ཁབ་ཁག་གིས་རང་གི་མི་སེར་དང་རྒྱལ་ཁབ་གཞན་གྱི་མི་སེར་ལ་ལྟ་སྐྱོང་ཇི་ལྟར་བྱེད་དགོས་མིན་གྱི་གཞི་འཛིན་ས་ཆགས་ཡོད། ཡོངས་ཁྱབ་གསལ་བསྒྲགས་ཀྱི་ཡིག་ཆ་འདི་ཕྱི་ལོ་1976ལོར་སྤྱི་འབངས་དང་ཆབ་སྲིད་ཐོབ་ཐང་གི་རྒྱལ་སྤྱིའི་སྤྱི་ཆིངས་འོག་ཁྲིམས་ལུགས་ཀྱི་ཡིག་ཆ་ཞིག་ཏུ་གྱུར་ཅིང་། ཕྱི་ལོ་2025ལོར་བསྐྱར་དུ་མཇུག་སྣོན་གཏན་འབེབས་དོན་ནན་བྱས་པ་རེད། འོན་ཀྱང་རྒྱ་ནག་དམར་པོའི་གཞུང་ནི་སྐབས་དེ་དུས་དེའི་ལྡོག་ཕྱོགས་སུ་བསྐྱོད་པ་ཡིན་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་སྐོར་ཡོངས་ཁྱབ་གསལ་བསྒྲགས་བྱས་རྗེས། ཧ་ལམ་དེ་མ་ཐག་ཏུ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་འགོ་བཙུགས་ཏེ། ད་ཆ་ལོ་ངོ་70ལྷག་འགྲོ་བཞིན་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་50འཁོར་བའི་དུས་སྟོན་གྱི་ཡས་མས་སུ། རྒྱ་ནག་དམར་ཤོག་གཞུང་གིས་འགོ་ཁྲིད་པའི་རྒྱལ་ཁབ་ཁ་ཤས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ནང་གཏན་འབེབས་བྱས་པའི་འགྲོ་བ་མིའི་ཐོབ་ཐང་རྣམས་རིག་གཞུང་དང་སྤྱི་ཚོགས། དཔལ་འབྱོར་གྱི་གནས་བབ་ཐ་དད་པའི་ཨེ་ཤ་ཡའི་ནང་འོས་འཚམ་མིན་པས། གསལ་བསྒྲགས་དེ་དོན་དམ་དུ་འཛམ་གླིང་ཡོངས་ཁྱབ་ཅིག་མིན་ལུགས་རྩོད་གླེང་བྱས་པ་རེད། ཁོང་ཚོས་བཤད་པའི་ཨེ་ཤ་ཡའི་རིན་ཐང་ཅེས་པ་དེ་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ནང་ཚུད་ཆེད། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གོ་དོན་ལ་བསྐྱར་ཞིབ་དགོས་ཚུལ་རྩོད་གླེང་བྱས། ངོས་ནས་ལྟ་ཚུལ་འདི་ལ་མོས་མཐུན་མེད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་རིག་གཞུང་ངམ་སྲོལ་རྒྱུན་གོམས་སྲོལ་གྱི་ཆ་གང་ཡིན་རུང་། གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་ཡོད་ཚེ། དེ་འདྲའི་འགལ་ཆ་ཡོད་པའི་རིག་གཞུང་དང་སྲོལ་རྒྱུན་གྱི་གོམས་སྲོལ་ལ་འགྱུར་བ་གཏོང་དགོས་པ་ལས། འགྲོ་བ་མིའི་ཐོབ་ཐང་ལ་འགྱུར་བ་བཏང་ན་འགྲིག་མིན་བརྗོད་པ་དང་འབྲེལ། དོན་གནད་འདིའི་ཐད་ཨེ་ཤ་ཡའི་ནང་གི་མི་ཕལ་མོ་ཆེ་ཡིས་ངོས་ཀྱི་བསམ་ཚུལ་ལ་མོས་མཐུན་གནང་གི་རེད་ཅེས་ཀྱང་བརྗོད་པ་ཡིན། དེ་ཡང་ཁ་གསང་ནས་སྨྲས་ན། ཨེ་ཤ་ཡའི་མི་མང་ཚོས་མི་སྒེར་གྱི་རང་དབང་དང་ཆེ་མཐོང་ལྟ་བུའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་མི་བརྩི་བའམ། ཡང་ན་ཁོང་ཚོར་དེ་དག་མི་དགོས་ཚུལ་གྱི་བསམ་ཚུལ་ཤོད་པ་ནི། དོན་དུ་ཨེ་ཤ་ཡའི་མི་མང་ཚོར་གུས་བརྩི་མ་བྱས་པ་ཞིག་ཏུ་ངོས་ནས་མཐོང་གི་འདུག་གང་ལྟར་ཡང་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་སྲོལ་འབྱེད་ཀྱི་རང་བཞིན་དང་ལྡན་པའི་གལ་ཆེའི་རྒྱལ་སྤྱིའི་ཡིག་ཆ་འདིའི་སྙིང་དོན་རྣམས་རྒྱལ་ཁབ་ཁག་ཅིག་གིས་ཉམས་དམས་སུ་གཏོང་ཐབས་བྱེད་བཞིན་པར་ཁོ་བོར་སེམས་ཁྲལ་བྱུང་བ་ལྟར། ངོས་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ནི་སྐྱེ་བོ་ཡོངས་ཀྱི་རང་བཞིན་ལྷན་སྐྱེས་སུ་རང་དབང་དང་འདྲ་མཉམ། ཆེ་མཐོང་བཅས་ལ་སྨོན་པ་དང་། སྨོན་པ་ལྟར་དེ་དག་སྒྲུབ་པའི་ཐོབ་ཐང་རང་ཆས་སུ་ཡོད་པ་དང་འབྲེལ་བར་བརྟེན། ཀུན་ལ་ཁྱབ་པའི་རང་བཞིན་ཅན་ཡིན་པར་འགྲེལ་བཤད་ཡང་ཡང་བྱས་པ་ཡིན། འགྲོ་བ་མིའི་ཐོབ་ཐང་གི་ངོས་ནས་བཤད་ན། འཛམ་གླིང་ཤར་ནུབ་དང་ལྷོ་བྱང་གི་སྐད་ཆ་གང་ཡང་ཡོད་མ་རེད། དེར་བརྟེན་ཡོངས་ཁྱབ་གསལ་བསྒྲགས་ཀྱི་འགྲོ་བ་མིའི་ཐོབ་ཐང་རྣམས་ནི་རང་སྐྱོང་གི་ཁྲིམས་ལྟ་བུར་ཚང་མས་བརྩི་སྲུང་བྱེད་དགོས་པའི་གནས་ཡིན་པར་ངོས་ནས་མཐའ་གཅིག་ཏུ་ཡིད་ཆེས་བྱེད་བཞིན་ཡོད། བོད་དང་བོད་མི་ཚོར་བོད་རྒྱ་ནག་གིས་བཙན་འཛུལ་བྱས་པའི་དབང་གིས་ཧ་ལས་པའི་གྱོང་གུད་ཆེན་པོ་ཕོག་ཡོད་པ་གསལ་པོ་རེད། འོན་ཀྱང་དེ་ཙམ་མ་ཡིན་པར་དེའི་རྐྱེན་གྱིས་རྒྱ་ཆེ་ས་ནས་བོད་དང་འབྲེལ་བའི་ས་ཁུལ་ཁག་ལ་ཡུལ་བབ་སྲིད་དོན་གྱི་ཐད་དོ་ཕོག་ཇི་ཙམ་བྱུང་མིན་བསམ་གཞིག་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད། དེ་ཡང་ལོ་རྒྱུས་ཐོག་ཐེངས་དང་པོར་འཛམ་གླིང་གི་མི་འབོར་ཆེས་མང་ཤོས་ཡིན་པའི་རྒྱལ་ཁབ་གཉིས་བར་ཐད་ཀར་ས་མཚམས་རིང་པོ་ཡོད་པར་གྱུར་པ་དེ། རྒྱུན་མཐུད་དུ་དྲག་པོའི་དཔུང་དམག་གིས་སྲུང་དགོས་པ་ཆགས་ཡོད། རྒྱ་ནག་གུང་ཁྲན་གྱིས་བོད་ལ་བཙན་འཛུལ་མ་བྱས་བར་དུ་འཕགས་བོད་ཀྱི་ས་མཚམས་ལས་རྒྱ་དཀར་ནག་གི་ས་མཚམས་ཟེར་བ་ཞིག་མེད། ཕྱི་ལོ་1950་ཐམ་པ་ལོའི་ཟླ་11་པའི་ཚེས་7་ཉིན། རྒྱ་གར་གྱི་སྲིད་བློན་སྐུ་གཞོན་སར་དར་ཝ་ལ་བྷ་ཧེ་བྷ་ཊར་སྲིད་བློན་ནེ་རུ་ལ་ཕྱག་བྲིས་ཕུལ་བའི་ནང་སྡིགས་སྐུལ་ཚུལ་དུ། རྒྱ་ནག་གི་རྒྱ་སྐྱེད་ནི་ཧ་ལམ་ང་ཚོའི་སྒོ་རྩར་སླེབས་ལ་ཁད་རེད། འདས་པའི་ལོ་རྒྱུས་ཀྱི་ཐོག་ང་ཚོས་བྱང་ཤར་གྱི་རྒྱལ་མཚམས་ལ་སེམས་ཁྲལ་བྱེད་དགོས་པའི་དུས་ཤིག་ཧ་ལམ་བསུ་མྱོང་མེད། ཧི་མ་ལ་ཡའི་རི་རྒྱུད་དེ་བྱང་ཕྱོགས་ཀྱི་འཇིགས་པ་དང་ཉེན་ཁ་གང་གིས་ཀྱང་བརྒལ་ཐབས་བྲལ་བའི་རྩིག་པ་སྲ་བརྟན་ཅིག་ཏུ་ངོས་འཛིན་བྱས་ཡོད་ལ། དེར་ང་ཚོ་ལ་དཀའ་ངལ་གང་ཡང་མི་བཟོ་མཁན་མཛའ་བརྩེ་ཅན་གྱི་བོད་མི་གནས་ཡོད་ཅེས་གསལ། ཕ་ཁྲིལ་མཆོག་གིས་ཐུགས་འཚབ་གནང་བ་ཇི་བཞིན་ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་ལངས་ཤིང་། དེའི་རྗེས་ཕྱི་ལོ་1967་ལོར་ཡང་བསྐྱར་དམག་འཁྲུག་གཞན་ཞིག་ལངས། ཕ་ཁྲིལ་ནི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ལ་ལྟ་བའི་དངོས་བདེན་རིང་ལུགས་པ་དང་། ལག་ལེན་དངོས་ཀྱི་གྲུབ་དོན་གཞི་རྩར་འཛིན་པའི་དངོས་ཕན་རིང་ལུགས་པ་ཞིག་ཀྱང་རེད། ཁོང་དང་བསྡུར་ན་སྲིད་བློན་ནེ་རུ་མཆོག་ནི་ཕྲན་བུའི་སེམས་གཙོ་སྨྲ་བ་དང་ཕུགས་བསམ་རིང་ལུགས་པའི་ཕྱོགས་ལ་ཉེ་བ་ཡིན། ནེ་རུ་ཡིས་བྱང་ཆིངས་སྒྲིག་འཛུགས་ནེ་ཐོ་དང་། ཝར་སོ་ཕེག་ཊི་གཉིས་བར་གྱི་སྤྱི་ཚོགས་ཀྱི་བར་ཁྱད་དང་། འཛམ་གླིང་ལྷོ་བྱང་བར་གྱི་དཔལ་འབྱོར་གྱི་བར་ཁྱད་ཆེས་ཆེན་པོ་ཆགས་ཉེན་ལ་ཐུགས་སྣང་གནང་གི་ཡོད། ཁོང་གིས་ཕྱོགས་སྒྲིལ་སྤངས་པའི་མཉམ་ལས་བྱ་རྒྱུའི་མངོན་འདོད་ཤུགས་ཆེན་པོ་ཡོད་པར་བརྟེན་ནས་ཕྱི་ལོ་1954་ལོར་རྒྱ་དཀར་ནག་གཉིས་བར་པན་ཇ་ཤ་ཏིའི་བསླབ་པ་ལྔ་ཞེས་པའི་གྲོས་མཐུན་ལ་མིང་རྟགས་བཀོད་ཅིང་། གྲོས་མཐུན་དེའི་ནང་ཕན་ཚུན་གཅིག་གིས་གཅིག་གི་ས་ཁོངས་ལ་བརྩི་བཀུར་བྱ་རྒྱུ་དང་ཕན་ཚུན་བཙན་འཛུལ་མི་བྱེད་པ། རྒྱལ་ཁབ་ཕན་ཚུན་གྱི་ནང་སྲིད་ལ་ཐེ་ཇུས་མི་བྱེད་པ། འདྲ་མཉམ་དང་གཉིས་ཕན་ཞི་བདེ་མཉམ་གནས་བྱ་རྒྱུ་བཅས་ཀྱི་འཆར་གཞི་བཏིང་ཡོད། མདོར་བསྡུས་ན། རྒྱ་དམར་གྱིས་བོད་ལ་དྲག་པོའི་བཙན་འཛུལ་བྱས་པ་དེ་ཡིས། བོད་མཐོ་སྒང་དུ་ཕུགས་རྒྱང་རིང་པོར་བརྟན་ལྷིང་མེད་པའི་གནས་སྟངས་བསྐྲུན་ཅིང་། དེའི་རྐྱེན་གྱིས་དེ་སྔ་སོ་སོའི་ས་ཕྱོགས་ཀྱི་བྱང་ངོས་ཀྱི་ས་མཚམས་སུ་ཞི་བདེའི་གནས་བབ་བོད་ལ་བལྟས་ཚབས་ཆེ་བའི་རྒྱལ་ཁབ་རྒྱ་གར་དང་བལ་ཡུལ། འབྲུག་ཡུལ། འབར་མ་བཅས་ལ་དོ་ཕོག་ཆེན་པོ་ཐེབས་ཡོད། ཚུལ་འདི་དང་འབྲེལ་ཏེ་ཨེ་ཤ་ཡའི་ནང་གི་ཞི་བདེ་ལྷིང་འཇགས་ཐད་ཁོ་བོར་བློ་འཚབ་ཆེན་པོ་ཡོད་སྟབས། ཕྱིས་སུ་ཕྱི་ལོ་1987་ལོའི་ཟླ་9་པའི་ནང་ངོས་ནས་བཏོན་པའི་ཞི་བདེའི་གྲོས་ཆོད་དོན་ཚན་ལྔའི་ནང་། ཨེ་ཤ་ཡའི་རྒྱལ་ཁབ་དམག་དོན་སྟོབས་ཤུགས་ཆེ་ཤོས་གཉིས་ཀྱི་བར་དུ་ཡོད་པའི་བོད་མཐོ་སྒང་གི་ས་ཁུལ་ཡོངས་རྫོགས་དམག་དཔུང་མེད་པའི་བར་གནས་ཀྱི་ཞི་བདེའི་བསྟི་གནས་སུ་བསྒྱུར་རྒྱུའི་གྲོས་འཆར་བཏོན་པ་ཡིན། སྣོད་བཅུད་རིག་པའི་ཆ་ནས་བཤད་ན། བོད་མཐོ་སྒང་ནི་ལྷོར་འབབ་པའི་ཡར་ཀླུང་གཙང་པོ་དང་སེང་གེ་ཁ་འབབ། ཤར་ལ་འབབ་པའི་རྫ་ཆུ། རྨ་ཆུ། འབྲི་ཆུ་བཅས་ཨེ་ཤ་ཡའི་གཙང་པོ་ཆེ་ཤོས་ཁག་གི་འབྱུང་ཁུངས་ཡིན། རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་བཟུང་བྱས་པ་དེ་ཡིས། གཙང་པོ་འདི་དག་ལ་གནོད་སྐྱོན་ཤིན་ཏུ་ཆེན་པོ་ཐེབས་དང་ཐེབས་བཞིན་པ་དང་ཆབས་ཅིག་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ལ་ཁོར་ཡུག་ཉམས་ཆག་དང་འབྲེལ་བའི་གོད་ཆག་ཆེན་པོ་མང་པོ་ཐོན་བཞིན་ཡོད། མ་འོངས་པར་ཡང་གལ་ཆེའི་ཆུ་བོ་འདི་དག་གི་འབྱུང་ཁུངས་ལ་འགན་འཁུར་ལྡན་པའི་སྲུང་སྐྱོབ་བྱ་གཞག་ཚུལ་ལྡན་ཞིག་མ་བྱུང་ཚེ། རྒྱ་གར་དང་པ་ཀི་སི་ཐན། བང་ལ་དེཤ། འབར་མ། ལོ་སི། ཐའི་ལེན། ཝེ་ནམ། ཁམ་བོ་ཌི་ཡ་བཅས་ཀྱི་མི་འབོར་དུང་ཕྱུར་མང་པོའི་འཚོ་གནས་ལ་མེད་དུ་མི་རུང་བའི་ཆུ་དང་འབྲེལ་བའི་རྩོད་རྙོག་ཆེན་པོ་འབྱུང་སྲིད་པ་ཡིན། ཁོར་ཡུག་ཆེད་ལས་པ་འགས་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་བཅས་སྣེ་གཉིས་ཀྱི་ཐོག་བོད་མཐོ་སྒང་ལ་འཛམ་གླིང་གི་ཆུ་ཟེར་བའི་གཏེར་མཛོད་གཞི་རྒྱ་ཆེ་ཤོས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྣེ་གསུམ་པ་ཞེས་འབོད་ཀྱི་ཡོད། དེར་མ་ཟད་བོད་མཐོ་སྒང་གི་སྣོད་བཅུད་མ་ལག་གིས་ལྷོ་ཨེ་ཤ་ཡའི་ཁྱོན་ཡོངས་ལ་ཆར་དུས་ཀྱི་རིམ་པ་དུས་མཐུན་དུ་འབྱུང་བར་ཡང་གལ་གནད་ཤིན་ཏུ་ཆེ་བའི་ཚུལ་ཁོར་ཡུག་ཉམས་ཞིབ་པ་རྣམས་ཀྱིས་བཤད་པ་ལྟར་རེད། རྒྱ་ནག་གིས་བོད་མཐོ་སྒང་གི་ནགས་ཚལ་རྒྱ་ཆེ་རྩ་མེད་བཟོས་ཤིང་། ལྷག་པར་དུ་ལོ་རབས་80འི་ནང་གཅོད་འབྲེག་ཤུགས་ཆེ་བྱས་པར་བརྟེན། བོད་ཤར་ཕྱོགས་ཁམས་ཁུལ་ལྟ་བུར་ཆ་བཞག་ན། ཤིང་ནགས་བརྒྱ་ཆ་50་ལྷག་རྩ་གཏོར་སོང་པའི་གནས་ཚུལ་ཐོན་ཡོད། མཐོ་སྒང་གི་ནགས་ཚལ་ལ་དེ་འདྲའི་གཏོར་སྐྱོན་ཚབས་ཆེན་བྱས་པ་དེ་ཡིས། མ་འོངས་པ་དུས་ཡུན་རིང་པོར་ངན་འབྲས་ཐོན་རྒྱུ་ལ་ཁོར་ཡུག་སྲུང་སྐྱོབ་པ་རྣམས་བློ་གཡེང་ཆེན་པོ་བྱེད་བཞིན་ཡོད། ལྷག་པར་དེ་ལ་བརྟེན་ནས་ས་ཆ་དམའ་ས་ཁག་ཏུ་ཚ་དྲོད་འཕེལ་བ་དང་ཆར་དུས་སྐབས་སུ་ཆུ་ལོག་གི་འཇིགས་པ་འབྱུང་རྒྱུར་བློ་གཡེང་བྱེད་ཀྱི་ཡོད། གནམ་གཤིས་འགྱུར་ལྡོག་གི་ཐད་ལོ་མང་པོའི་གོང་དུ་ཁོར་ཡུག་ཚན་རིག་པ་ཞིག་གིས་བོད་ཀྱི་ས་བབ་མཐོ་ལ་སྐམ་ཤས་ཆེ་བར་བརྟེན། མཐོ་སྒང་གི་ཁོར་ཡུག་མ་ལག་ལ་གཏོར་སྐྱོན་ཅི་འདྲ་ཞིག་ཐེབས་ཀྱང་། དེ་སླར་གསོ་ཡོང་བར་དུས་ཡུན་ཧ་ཅང་རིང་པོ་འགོར་གྱི་རེད་ཅེས་བརྗོད་བྱུང་། ཡང་ཁོར་ཡུག་གི་ཚན་རིག་པ་དེ་ཡིས། ཡངས་ཤིང་རྒྱ་ཆེ་བའི་བོད་བྱང་ཐང་ས་ཁུལ་གྱི་ཉི་འོད་ཐིམ་དུ་མ་བཅུག་པར་ཕར་བདག་འཕྲོག་བྱེད་པ་ལས་ཁོར་ཡུག་གི་དྲོད་ཚད་དམའ་རུ་གཏོང་བར་གལ་ཆེན་ཤུགས་རྐྱེན་ཐེབས་ཚུལ་ཡང་བརྗོད་བྱུང་། བློ་འཚབ་ཆེ་ཤོས་ཤིག་ནི་ཡན་བྲག་གཡུ་མཚོ་དང་འབྲུག་ཡུལ་ས་མཚམས་དང་ཁད་ཉེ། ལྷོ་ཁའི་རྫམ་ཆུ་མཛོད་ལྟ་བུའི་ཧ་ཅང་གཞི་རྒྱ་ཆེ་བའི་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པ་དེ་ཡིན། དེང་སང་ཁོར་ཡུག་ཚན་རིག་ལ་བརྟེན་ནས་བོད་ཁུལ་ནི་འཛམ་གླིང་ནང་ས་ཡོམ་གྱི་འདར་འགུམ་ཆེས་མང་ས་ཞིག་ཡིན་པ་དང་། ས་བབ་མཐོ་བའི་བོད་མཐོ་སྒང་དུ་ཆུ་མཛོད་འཛུགས་སྐྲུན་དང་ ས་ཡོམ་མང་པོའི་བར་ལ་འབྲེལ་བ་ཆེན་པོ་ཡོད་པ་ཤེས་རྟོགས་བྱུང་ཡོད། བོད་མཐོ་སྒང་ཁུལ་དུ་གཏེར་ཁའི་ཐོན་ཁུངས་གཞི་རྒྱ་ཆེན་པོ་ཡོད་པ་ཡང་ཡོངས་གྲགས་རེད། རྒྱ་ནག་རང་གི་ས་གཤིས་བརྟག་དཔྱད་ལས་ཁུངས་ཀྱི་ཞིབ་འཇུག་ལྟར་ན། བོད་མཐོ་སྒང་དུ་ཟངས་གཏེར་ཏུན་ས་ཡ་30་ནས་40་བར་དང་། ཏི་ཚ་ཏུན་ས་ཡ་40་བརྒལ་བ། ལྕགས་གཏེར་ཏུན་ས་ཡ་ཐེར་འབུམ་བརྒལ་བ། ལྷག་པར་དུ་རྩ་ཆེའི་གཏེར་རྫས་དཀོན་རིགས་ལི་ཐི་ཡམ་དང་ཡུ་རེ་ནི་ཡམ་གྱིས་མཚོན་པའི་སྣ་མང་ཡོད་པར་བརྗོད། དོན་དངོས་སུ་བོད་ལ་རྒྱ་སྐད་ཀྱི་ནང་ཤིས་ཙང་ཟེར་བའི་དོན་ནི་ནུབ་ཕྱོགས་ཀྱི་རིན་ཆེན་བང་མཛོད་ཟེར་བ་ཡིན། ཅི་སྟེ་ངེས་པར་མཐོ་སྒང་དུ་གཏེར་ཁ་སྔོག་འདོན་བྱེད་དགོས་བྱུང་ཚེ། ཁོར་ཡུག་ལ་གནོད་སྐྱོན་མི་ཐེབས་པའི་ཆེད་དུ་གཟབ་ནན་ཚད་མཐོ་ཤོས་ཀྱི་ཐོག་ནས་བྱེད་དགོས། དེ་མིན་ཁོར་ཡུག་ལ་སྣང་ཆུང་དང་འཕྲལ་གྱི་སྐོར་སྐྱོད་ཀྱི་བསམ་བློ། ཚོང་རྫས་ཁོ་ནར་བརྩི་བའི་བྱ་སྤྱོད་ཀྱི་ཐོག་ནས་བྱས་ན། ཕུགས་རྒྱང་རིང་པོའི་ཉེས་སྐྱོན་ཡོང་རྒྱུ་དང་། དེ་འདྲའི་མཐའ་འབྲས་ངན་པ་དེ་རྣམས་བོད་མཐོ་སྒང་གི་ས་མཚམས་ལས་བརྒལ་ཏེ། ཡུལ་གྲུ་གཞན་མང་པོའི་མིས་ཀྱང་མྱོང་དགོས་པ་ཡོང་ངེས་རེད། ཉེ་བའི་ཆར་བོད་མཐོ་སྒང་གི་ས་ཁུལ་འདྲ་མིན་གྱི་ནང་བྲག་སྡེ་མང་པོ་སྲོལ་རྒྱུན་གྱི་བསྟི་གནས་རྩྭ་ཐང་ནས་བཙན་ཤེད་ཀྱིས་གནས་སྤོ་བཅུག་ཡོད་འདུག་ལོ་རྒྱུས་ཐོག་ནས་བཤད་ན། བོད་ཀྱི་བྲག་སྡེ་རྣམས་རྩྭ་ཐང་ཐེ་བའི་ཡངས་ཤིང་རྒྱ་ཆེ་བའི་གནས་སུ་འཚོ་སྡོད་བྱས་ཏེ། སྣོད་བཅུད་གཉིས་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་དམ་པོ་ཆགས་ཡོད་ལ། མཐོ་སྒང་གི་ཐང་ཆེན་ཁག་ཏུ་ཁོང་ཚོ་གནས་པ་དེ་ནི་ཁོར་ཡུག་གཅེས་སྐྱོང་བྱེད་ཐབས་ཡག་ཤོས་ཤིག་ཆགས་ཡོད། སྲོལ་རྒྱུན་གྱི་བྲག་སྡེ་གནས་སྤོ་བྱེད་བཅུག་པ་དེ་ཡིས་འབྲོག་པ་ཚོར་གནོད་སྐྱོན་ཤིན་ཏུ་ཆེན་པོ་བྱས་པ་ཙམ་མ་ཟད། རང་བྱུང་ཁོར་ཡུག་ལ་ཡང་དོ་སྙོམས་མིན་པའི་རྒྱུན་འཁོར་གསར་བ་ཞིག་བཟོས་པ་རེད། ཁོར་ཡུག་གི་བདེ་ཐང་ནི་བོད་པ་དང་རྒྱ་མི་གཉིས་ཀས་གཅིག་གྱུར་དུ་སེམས་ཁུར་བྱེད་དགོས་པའི་དོན་གནད་གཅིག་ཆགས་ཀྱི་ཡོད་སྟབས། ཉམས་ཆག་འགྲོ་སླ་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་འཆར་གཞི་ལྡན་པའི་མཉམ་རུབ་ཀྱི་འབད་བརྩོན་དང་། དེ་ཡང་རྒྱུན་སྲིང་ཐུབ་པ་ཞིག་ཡོང་བར་ངོས་ནས་རེ་བ་བྱེད་བཞིན་ཡོད། གལ་ཏེ་རྒྱ་ནག་གི་དབང་འཛིན་པས་ཁོར་ཡུག་ཚན་རིག་པ་དང་སྒོས་སུ་རྒྱ་རིགས་ཚན་རིག་ཆེད་ལས་པ་རྣམས། བོད་ཀྱི་ཁོར་ཡུག་ལ་རྒྱུས་མངའ་ལེགས་ཤོས་ཡོད་མཁན་ས་གནས་བོད་མི་དང་མཉམ་དུ་མཉམ་ལས་བྱེད་བཅུག་པ་ཡིན་ན། མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་ལ་དགོས་མེད་ཀྱི་གནོད་འཚེ་ཐེབས་ཚད་ཉུང་དུ་གཏོང་བའི་ཐབས་ལམ་ནུས་པ་དང་ལྡན་པ་ཞིག་གསར་གཏོད་ཐུབ་པ་ཡོང་སྲིད། ངོས་ནས་གོ་ཐོས་ལ་བོད་ནང་ལོ་མང་སྡོད་མྱོང་མཁན་རྒྱ་རིགས་ཁོར་ཡུག་ཚན་རིག་པ་གྲགས་ཅན་ཞིག་གིས་ཆོས་ལུགས་སྲོལ་རྒྱུན་ཤུགས་ཆེ་ས་གང་ཡིན་ལ་ཁོར་ཡུག་སྲུང་སྐྱོབ་ཡག་པོ་བྱས་འདུག་ཅེས་བརྗོད་འདུག་དེ་ནི་ང་ཚོས་བསམ་གཞིག་བྱེད་དགོས་པའི་གནད་འགག་ཅིག་ཆགས་ཡོད། ལོ་རྒྱུས་ཀྱི་སྟེང་ནས་ཀྱང་ང་ཚོའི་རིག་གཞུང་དང་ཆོས་ལུགས་ཀྱིས་རང་བྱུང་ཁམས་དང་མཐུན་གནས་བྱ་རྒྱུ་ནན་བཤད་བྱས་པར་བརྟེན། རྩི་ཤིང་དང་སྲོག་ཆགས་སེམས་ཅན་ཐེ་བའི་བོད་མཐོ་སྒང་གི་གཞི་རྒྱ་ཆེ་བའི་རང་བྱུང་ཁོར་ཡུག་ལ་འགྲོ་བ་མིའི་ལེགས་ཉེས་ཚད་ལས་བརྒལ་བ་བཏང་པའི་གནས་ཚུལ་བྱུང་མྱོང་མེད། བློ་འཚབ་ཆེན་པོ་ལངས་དགོས་པ་ཞིག་ལ། རྒྱ་ནག་དམར་པོའི་གཞུང་གིས་བོད་མཐོ་སྒང་དུ་རྡུལ་ཕྲན་འཕུར་མདེལ། Nuclear Missiles བཙུགས་པའི་གནས་ཚུལ་ཕྱོགས་མང་པོ་ནས་ཐོན་གྱི་འདུག་དེས་ས་ཁུལ་དང་རྒྱལ་སྤྱིའི་བརྟན་ལྷིང་ལ་གནོད་ཚབས་ཆེན་པོ་ཅི་ཙམ་ཡོད་པའི་གནད་དོན་སྨོས་ཅི། རྡུལ་ཕྲན་ནུས་པ་འཛག་འཐོར་བྱུང་བའམ་ལས་འཛོལ་བྱུང་ཚེ། གནོད་འཚེ་ཕོག་སླ་བའི་བོད་ཀྱི་ཁོར་ཡུག་ལ་རྩ་གཏོར་རང་བཞིན་གྱི་ཉེན་ཁ་བཟོ་རྒྱུ་ཡིན་པ་ཧ་ཅང་གསལ་པོ་རེད། དེའི་འབྲས་བུར་གཙང་པོའི་ཆུ་རྣམས་སྦགས་བཙོག་ཆགས་ཏེ། གཙང་ཆུར་བརྟེན་ནས་འཚོ་གནས་བྱེད་མཁན་སྐྱེ་འགྲོ་ས་ཡ་མང་པོའི་འཚོ་གནས་ཀྱི་ཐོག་གནོད་ཚབས་ཅི་ཡོང་ཚོད་དཔག་བྱེད་ཐབས་བྲལ་བ་ཞིག་རེད། གོང་དུ་བགྲངས་པའི་དོན་གནད་འདི་དག་ཡོངས་རྫོགས་གཅིག་ཏུ་བསྡོམས་དུས། རྡུལ་ཕྲན་གོ་མཚོན་འཛུགས་འཇོག་གིས་མཚོན་པའི་བོད་མཐོ་སྒང་དེ་དྲག་པོའི་དམག་གི་རྟེན་གཞིར་གྱུར་བ་དེ་ཡིས། ཨེ་ཤ་ཡའི་ནང་འགྲན་ཟླའི་རྒྱལ་ཁབ་ཆེ་ཤོས་གཉིས་བར་སྔོན་ཆད་མེད་པའི་རིང་ཚད་ཀི་ལོ་མི་ཊར་3000་ལྷག་གི་ས་མཚམས་ཐད་ཀར་ཆགས་ཏེ། བདེ་འཇགས་ཀྱི་གནད་དོན་ཚབས་ཇེ་ཆེར་གྱུར་བ་དང་། ས་མཚམས་ཀྱི་ས་ཁུལ་གནད་ཆེན་འགའ་ཞིག་ད་དུང་ཡང་རྩོད་གཞིར་གནས་པ། ནགས་ཚལ་རྩ་མེད་བཟོས་པ་དང་ཚད་ལས་འདས་པའི་གཏེར་ཁ་སྔོག་འདོན་ལ་བརྟེན་ནས་མཐོ་སྒང་གི་སྐྱེ་ཁམས་ལ་གཏོར་སྐྱོན། དེ་བཞིན་མིའི་ས་ཡ་མང་པོའི་འཚོ་རྟེན་དུ་གྱུར་པའི་ཨེ་ཤ་ཡའི་གཙང་པོ་ཆེ་ཤོས་ཁག་ཅིག་གི་ཆུ་འགོར་ཚོད་དཔག་བྱེད་དཀའ་བའི་བདག་འཛིན་བྱེད་སྟངས་སོགས་ལ་གཞིགས་ན། བོད་ལ་བཙན་འཛུལ་བྱས་པ་དེ་ཡིས་བོད་མི་གཅིག་པུར་གོད་ཆག་བྱུང་བ་ཙམ་མ་ཡིན་པར། འགྲོ་བ་མིའི་རིགས་ཡོངས་ལ་གོད་ཆག་ཆེན་པོ་བཟོས་པ་གསལ་པོ་རེད། འདི་ནི་ལོ་རྒྱུས་ཀྱི་གོད་ཆག་ཆེན་པོ་ཞིག་ཡིན་ཞིང་། དེའི་གནོད་ཚབས་ཆེ་བའི་མཇུག་འབྲས་ངན་པ་རྣམས་དུས་རབས་མང་པོའི་རིང་མུ་མཐུད་ནས་མྱོང་དགོས་པ་ཆགས་ཡོད། ཅི་སྟེ་བོད་རྒྱལ་ཁབ་དེ་རང་དབང་དུ་གནས་ཐུབ་པ་བྱུང་ཡོད་ན། ད་ལྟའི་ཡུལ་བབ་སྲིད་དོན་དང་སྐྱེ་ཁམས་ཁོར་ཡུག་གི་དཀའ་རྙོག་འདི་དག་རྩ་བ་ནས་ཡོང་གི་མ་རེད། འདི་ནི་བདེན་པ་བདེན་རྐྱང་ཡིན། ལེའུ་དྲུག་པ། གཞིས་སུ་གཏོར་བཤིག་དང་བྱེས་སུ་བསྐྱར་སྐྲུན། ཕྱི་ལོ་1959་ལོའི་ཟླ་3་པའི་ཚེས་31་གི་ཉིན། རྒྱ་གར་གྱི་ཕྱི་དྲོའི་ཆུ་ཚོད་3་པ་ཙམ་ལ། ངེད་ཚོ་མོན་རྟ་དབང་དང་ཐག་ཉེའི་རྒྱ་གར་གྱི་ས་མཚམས་གྲོང་ཚོ་ཀན་ཙ་མ་ནི་ལ་བདེ་འབྱོར་བྱུང་། ངེད་ཀྱི་འགྲུལ་ཚོའི་ཁོངས་ཆིབས་ཞབས་མི་གྲངས་80་སྐོར་ཡོད་པ་རྣམས་ལམ་ཐག་རིང་པོར་དཀའ་ཚེགས་ཆེ་བའི་འགྲུལ་བཞུད་བྱས་སྟབས། ངལ་ཞིང་དུབ་སྟེ་ཡོད་པ་དེ། རྒྱ་གར་ས་སྲུང་དམག་མི་ཉུང་ཤོས་འདུག་པའི་མཐོང་སྣང་ལ། ཡ་ང་སྙིང་རྗེའི་གནས་སུ་སྣང་ཡོད་སྲིད། འོན་ཀྱང་རྒྱ་གར་གྱི་ས་མཚམས་ཀྱི་ནང་སླེབས་མ་ཐག་ངོས་རང་ཧ་ཅང་བློ་བདེར་གྱུར། ཐ་ན་ངོས་ཀྱི་ཨ་མ་ལགས་ནས་ཀྱང་ད་རྒྱ་མིར་ཞེད་མི་དགོས་པར་གང་བསམ་བཤད་ཆོག་གི་རེད་ཅེས་གསུངས། ཁོང་གིས་ཀྱང་རྒྱ་ཡི་འོག་ཏུ་གང་སོང་གང་ན་ཚང་མར་ཡིད་གཟབ་ཆེན་པོ་གནང་དགོས་པའི་བདག་ཁྲལ་སྣབས་དགོས་བྱུང་ཡོད་པ་གསལ་པོ་རེད། ངེད་ཚོར་ས་གནས་མང་ཚོགས་ཀྱིས་དགའ་བསུ་གཟབ་གཟབ་བྱས་བྱུང་བར་མ་ཟད། སྲིད་བློན་ནེ་རུ་མཆོག་ནས་ཀྱང་མཛའ་བརྩེའི་དར་འཕྲིན་གནང་བྱུང་། དར་འཕྲིན་གྱི་ནང་ཁོང་གིས། ང་དང་ངའི་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་དང་རྒྱ་གར་དུ་མཐར་ཕེབས་ཐུབ་པར་བཀྲ་ཤིས་བདེ་ལེགས་ཡོད། ཁྱེད་དང་ཁྱེད་ཀྱི་ནང་མི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཅི་དགོས་ང་ཚོས་དགའ་སྒྲུབ་ཞུ་རྒྱུ་ཡིན། རྒྱ་གར་མི་མང་ནས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུར་ཐེ་ཚོམ་མེད། འཚམས་འདྲི་དང་བཅས་ནེ་རུ་ནས་ཕུལ་ཞེས་འཁོད་འདུག། རྒྱ་གར་གཞུང་གི་སྐུ་ཚབ་ངོ་བོར་ང་ཚོ་དགའ་བསུ་གནང་མཁན་ནི་ངོ་ཤེས་རྙིང་པ་སྐུ་ཞབས་མི་ནོང་རེད། ཁོང་ནི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ལས་སྣེ་ཞིག་ཡིན་ཞིང་། དེ་སྔོན་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ལས་ཁང་དུ་ཕྱག་ལས་གནང་མྱོང་བ་རེད། ཕེབས་སྒུག་ཞུ་མཁན་གྱི་ཁོངས་སུ་ངོ་ཤེས་རྙིང་པ་གཞན་ཞིག་ཀྱང་འདུག་པ་ནི། ཕྱི་ལོ་1956་དང་57་ལོར་རྒྱ་གར་དུ་གནས་སྐོར་སྐབས། ངོས་ཀྱི་སྐད་སྒྱུར་ཀ་ཆེ་བསོད་ནམས་སྟོབས་རྒྱལ་རེད། རྒྱ་གར་གྱི་ས་མཚམས་ནས་སྐབས་དེ་དུས་བྱང་ཤར་ས་མཚམས་སུ་གྲགས་པ། དེང་སང་ཨ་རུ་ན་ཅལ་མངའ་སྡེར་ཟེར་བའི་ཁྱབ་ཁོངས་མོན་རྟ་དབང་གི་གྲོང་རྡལ་དུ་བསྐྱོད། དེ་ནས་ཕྱི་ཟླ་4་པའི་ཚེས་18་ཉིན་འཇིབ་འཁོར་ཞིག་གི་ནང་། ཏེ་ཛི་པུར་གྲོང་རྡལ་དུ་སླེབས་འབྱོར་སྐབས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་མང་པོས་སྒུག་བསྡད་འདུག། ངོས་ཏེ་ཛི་པུར་མེ་འཁོར་འབབ་ཚིགས་སུ་འབྱོར་སྐབས། བཀྲ་ཤིས་བདེ་ལེགས་ཀྱི་དར་སྤྲིན་སྟོང་ཕྲག་མང་པོ་འཕྲོ་འབྱོར་བྱུང་བས་སེམས་འགུལ་ཆེན་པོ་ཐེབས་ཤིང་། འཛམ་གླིང་ས་གནས་གང་སའི་གསར་འགྱུར་འགོད་མཁན་དང་པར་འདེབས་བྱེད་མཁན་བརྒྱ་སྐོར་ནས་ས་ཐག་རིང་པོ་དེ་འདྲ་ལ་ངོ་ཐུག་འཕྲད་ཀྱི་ཐོག་ལོ་དེའི་གནས་ཚུལ་ཆེ་ཤོས་སུ་འབོད་པའི་བོད་ཀྱི་གནས་སྟངས་སྐོར་ཉན་དུ་ཡོང་ཚུལ་བརྗོད་བྱུང་། ངོས་ནས་གོ་སྐབས་བཟུང་སྟེ་འཛམ་གླིང་ཁྱོན་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ངོས་རང་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་རྐྱེན་ཆ་ཚང་དང་། ལྷ་སར་མང་ཚོགས་རང་འགུལ་གྱིས་སྒེར་ལངས་བྱས་ཚུལ། ཡུན་རིང་ལ་རྒྱ་ནག་དམར་ཤོག་གཞུང་དང་ཞི་འགྲིག་ཡོང་ཐབས་ཅི་ཆེ་བཅས་ཀྱི་ཐོག་ངོས་རང་རྒྱ་གར་ལ་ཡོང་དོན་རྒྱ་ནག་དམར་གཞུང་གིས་བོད་བཙན་བཟུང་བྱས་པར་ངོ་རྒོལ་བྱ་ཆེད་དང་། འཛམ་གླིང་རང་དབང་རྒྱལ་ཁབ་ཁག་ལ་བདེན་རྒྱབ་རེ་འབོད་ཆེད་ཡིན་ཚུལ་བརྗོད་པ་ཡིན། མཇུག་བསྡོམས་སུ་བོད་དུ་མི་གསོད་ཁྲག་སྦྱོར་གྱི་རྐྱེན་ངན་རིང་མིན་མཚམས་འཇོག་ཡོང་རེ་བྱེད་བཞིན་ཡོད་ཚུལ་འཁོད་ཡོད། ཉིན་གཉིས་ཀྱི་རྗེས་སུ་པེ་ཅིང་གཞུང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། ཏཱ་ལའི་བླ་མའི་གསར་འགོད་གསལ་བསྒྲགས་ཟེར་བ་དེ་ནི། ཡིག་ཆ་རྩིང་ཧྲལ་དང་བརྗོད་དོན་འཁྱར་འཁྱོར་ཅན། རྫུན་དང་བོད་སྐད་གང་བ་ཡིན་ཚུལ་གསལ་ཐོག་ངོས་ལྷ་ས་ནས་ལག་སྤྱོད་པ་ཚོའི་ཁྲིད་ལུགས་བཤད་འདུག། བསམ་ཤེས་ཐུབ་ངེས་ལྟར་རྒྱ་གར་གྲོས་ཚོགས་འོག་མ་ལོག་སོ་བ་ནང་དུ། གནའ་སྔ་མོ་ནས་འཕགས་ཡུལ་བྱང་རྒྱུད་དང་ཁྱིམ་མཚེས་ཡིན་པའི་བོད་ལ་བྱུང་མ་ཐག་གི་ཛ་དྲག་གི་གནས་ཚུལ་ཐད་བགྲོ་གླེང་རྣོ་ངར་ལྡན་པ་གནང་འདུག། སྐབས་དེར་རྒྱ་གར་གྱི་དབུ་ཁྲིད་མང་པོར་ཐུགས་ཕམ་དང་ལངས་ཕྱོགས་ཐད་བླང་དོར་བྱེད་སྟངས་མ་ཤེས་པའི་ཚོར་སྣང་བྱུང་བ་དེ། སྲིད་དོན་པ་རྒན་གྲས་དང་རྒྱ་གར་རང་དབང་འཐབ་རྩོད་པ། ཇ་ཡ་པྲ་ཁ་ཤི་ན་ར་ཡན་གྱིས་གནང་བའི་གསུང་བཤད་ཀྱིས་མཚོན་ཐུབ་པ་གཤམ་གསལ། བོད་ཀྱི་དོན་དུ་རྒྱ་གར་གྱིས་རྒྱ་ནག་དང་དམག་འཐབ་བྱ་རྒྱུའི་རེ་བ་སུས་ཀྱང་བྱེད་ཀྱི་མེད་ཀྱང་། དྲང་བདེན་དང་རང་དབང་ལ་དགའ་བའི་མི་སུ་ཡིན་ན་ཡང་འཛེམ་ཟོན་མེད་པར། སྦྱག་མ་ལ་སྦྱག་མ་ཞེས་བརྗོད་རྒྱུར་གྲ་སྒྲིག་དགོས། བཙན་འཛུལ་གྱི་བྱ་སྤྱོད་ལ་ང་ཚོས་ཅལ་ཅོལ་བཤད་བསྡད་ནས་ཞི་བདེའི་དམིགས་ཡུལ་སྒྲུབ་ཐུབ་ཀྱི་མ་རེད། རྒྱ་མིས་བོད་བཙན་བཟུང་བྱས་པ་དང་ཞི་བདེ་དང་སྙིང་སྟོབས་ཅན་གྱི་མི་རིགས་དེ་དབང་དུ་བསྡུས་པ་ང་ཚོས་སྔོན་འགོག་དངོས་སུ་བྱེད་མི་ཐུབ་ཀྱང་། ཉུང་མཐར་ཡང་བཙན་འཛུལ་བྱས་པ་དང་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་ཅིག་གིས་ཉམ་ཆུང་རྒྱལ་ཁབ་ཅིག་གི་རང་དབང་ཁྱུར་མིད་བཏང་བའི་སྐོར་མཐའ་སྡོམ་གསལ་བོ་བཟོས་ཏེ་ཟིན་ཐོར་འགོད་ཐུབ་དགོས། ང་ཚོས་ཀྱང་དམར་ཤོག་རིང་ལུགས་ཀྱི་གདོང་འབག་སྤྲད་རྒྱུར་ཐེ་ཚོམ་བྱེད་མི་རུང་། བསླབ་པ་ལྔའི་གྲོས་མཐུན་གྱི་ཞི་འཇགས་ཞལ་རས་འོག་ལ་སྦས་སྐུང་བྱས་པའི་བཙན་རྒྱལ་རིང་ལུགས་ཀྱི་ཀླ་ཀློའི་ངོ་གདོང་དེ་རེད། བོད་ནང་ད་ལྟ་ང་ཚོས་མཐོང་བཞིན་པ་ནི་བཙན་རྒྱལ་རིང་ལུགས་གསར་བ་འདིའི་གསར་བརྗེའི་ལྟ་བའི་དར་ཆའི་འོག་ཏུ་སྤོང་སྐྱོད་བྱེད་བཞིན་ཡོད་པས་རྙིང་པ་ལས་ཧ་ཅང་ཉེན་ཚབས་ཆེ་བ་ཡོད་ཅེས་གསུངས། ཏེ་ཛི་པུར་ནས་ལྡི་ལིའི་བྱང་ཕྱོགས་ཧི་མ་ལ་ཡའི་རི་གྲོང་ཡིད་དུ་འོང་བ་མ་སུ་རིར་འགྲུལ་སྐྱོད་བྱས། ལམ་བར་དུ་མེ་འཁོར་འབབ་ཚིགས་ཆེ་གྲས་གང་ཡོད་ས་ལ་རྒྱ་གར་ཡུལ་མི་སྟོང་ཕྲག་མང་པོས་ཏཱ་ལའི་བླ་མ་རྒྱལ་གྱུར་ཅིག་ཞེས་དང་ཏཱ་ལའི་བླ་མ་སྐུ་ཚེ་བརྟན་གྱུར་ཅིག་ཞེས་དགའ་འབོད་ཀྱིས་བསུ་མ་བྱས་བྱུང་། རྒྱ་གར་གཞུང་ནས་ངོས་ཀྱི་བཙན་བྱོལ་ཟློས་གར་དང་པོ་མ་སུ་རིར་གྲ་སྒྲིག་གནང་འདུག། དེར་ཕྱི་ཟླ་4་པའི་ཚེས་24་གི་ཉིན་སྲིད་བློན་ནེ་རུ་མཆོག་ངོས་རང་ཐུག་འཕྲད་དུ་ཕེབས་ཏེ་སྐུ་ངོ་མས་ཕྲན་རྒྱ་གར་དུ་བདེ་འབྱོར་བྱུང་བར་དགའ་བསུ་གནང་བྱུང་། ངོས་ནས་གླེང་མོལ་ཆུ་ཚོད་4་ལྷག་ཞུ་རྒྱུ་བྱུང་། ཕྱི་ལོ་1957་ལོར་ངོས་བོད་ལ་ཕྱིར་ལོག་བྱེད་ལེགས་ཀྱི་སྐུལ་མ་ཤུགས་ཆེན་གནང་མཁན་གཙོ་བོ་དེ་སྲིད་བློན་ནེ་རུ་མཆོག་ཡིན་སྟབས། ངོས་ནས་གྲོས་མཐུན་དོན་ཚན་17་གྱི་འབྲུ་དོན་གཞིར་བཟུང་གཡོ་ཟོལ་མེད་པར་དྲང་པོ་དྲང་གཞག་གིས་འབད་བརྩོན་གང་དྲག་བྱས་ཀྱང་རྒྱ་ནག་དང་མཉམ་ལས་ཐུབ་ཐབས་མ་བྱུང་ལུགས་སྙན་སེང་ཞུས་པ་ཡིན། ཕྱི་ལོ་1959་ལོའི་ཟླ་6་པའི་ཚེས་20་གི་ཉིན་ངོས་ནས་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེ་སྤེལ་བའི་ཐོག་བོད་ནི་ཕྱི་སྲིད་དང་ནང་སྲིད་གཉིས་ཐད་ནས་མངའ་དབང་ཆ་ཚང་ལག་ལེན་དུ་བསྟར་བཞིན་པའི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་དམར་པོའི་དཔུང་དམག་གིས་བོད་ལ་བཙན་འཛུལ་བྱས་པ་དེ་ནི་དྲག་རྒོལ་གྱི་བྱ་སྤྱོད་ཐ་ཤལ་ཅིག་རེད་ཅེས་ཡོངས་བསྒྲགས་བྱས་པ་ཡིན། འདི་ནི་ཕྱོགས་ལྷུང་བྲལ་བའི་སྐྱེ་བོ་སུས་ཀྱང་མོས་མཐུན་བྱེད་ངེས་པ་ཞིག་ཡིན། གང་ལྟར་ཡང་གསར་འགོད་ཚོགས་འདུ་དེའི་སྐབས་ངོས་ནས་རྒྱ་ཕྱོགས་ནས་གྲོས་མཐུན་གྱི་དོན་ཚན་གལ་ཆེ་ཚང་མ་འགལ་ཟླ་བྱས་སྟབས་རང་བཞིན་ངེས་མེད་ཆགས་ཟིན་པ་རེད། གལ་ཏེ་ཆིངས་ཡིག་དེར་ཕྱོགས་གཅིག་ནས་འགལ་ཟླ་བྱས་ནས་ཕྱོགས་གཞན་དེ་ཡིས་ཁྲིམས་ཐོག་ནས་ཁས་ལེན་མི་ཐུབ་པར་བརྟེན་རྩ་འཛིན་མེད་ལུགས་བརྗོད་པ་ཡིན། དེ་ཕྱོགས་ས་ཕྱོགས་གང་སའི་བོད་མི་ཚོར་མཚོན་ན་ངོས་དང་ངོས་ཀྱི་བཀའ་ཤག་གང་དུ་ཡོད་ས་དེར་ཁྲིམས་མཐུན་བོད་ཀྱི་གཞུང་དེ་ཡོད་པར་ངོས་འཛིན་བྱེད་ཀྱི་རེད་ཅེས་བརྗོད་པ་ཡིན། ངོས་རང་བཙན་བྱོལ་དུ་ཐོན་རྗེས་རང་ཡུལ་བོད་ནང་བཙན་གནོན་གདུག་རྩུབ་བཟོད་ཐབས་མེད་པར་བྱུང་བར་བརྟེན། བོད་མི་སྟོང་ཕྲག་མང་པོ་ངོས་ཀྱི་རྗེས་སུ་འབྲངས་ནས་བཙན་བྱོལ་དུ་སླེབས། གསར་དུ་འབྱོར་བའི་བོད་མིའི་ངག་ལ་ཉན་དུས། བོད་ནང་ངོས་ཀྱི་མི་མང་དང་བོད་མིས་གཅེས་པར་བཟུང་བའི་གནས་མཐའ་དག་ཆེད་དུ་བཅོམ་བཤིག་བྱེད་བཞིན་ཡོད་པ་གསལ་བོ་ཆགས་པས། ངོས་རང་ཕྱིར་སྐྱབས་བཅོལ་དུ་གནས་སྟབས་དངོས་སུ་བྱེད་ཐུབ་པའི་ལས་དོན་གཙོ་བོ་ནི། བོད་ནང་རྒྱ་ནག་གིས་སྔོན་ཆད་ཅི་བྱས་དང་དེང་སྐབས་ཇི་ལྟར་བྱེད་མུས་སྐོར་འཛམ་གླིང་རྒྱ་ཆེའི་མི་མང་ལ་དྲན་སྐུལ་གཏོང་རྒྱུ་དང་། ངོས་དང་མཉམ་དུ་རང་དབང་ལུང་པར་བྲོས་འབྱོར་བོད་མི་ཚོར་ཐབས་ཤེས་གང་ཡོད་ཀྱིས་ལྟ་སྐྱོང་བྱ་རྒྱུ་དེ་གཉིས་ཡིན་སྟབས། དེའི་ཐད་འབད་བརྩོན་རྩེ་གཅིག་ཏུ་བྱས། བོད་མི་སྐྱབས་བཅོལ་བའི་ས་ནས་གནས་ཚུལ་གོ་ཐོས་བྱུང་བ་རྣམས། ཕྱི་ལོ་1959ལོའི་ཟླ་7པའི་ནང་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཀྱི་སྙན་ཐོ་ཁ་བྱང་དུ། བོད་ཀྱི་གནད་དོན་དང་ཁྲིམས་ཀྱི་དབང་སྒྱུར་ཅེས་པའི་ནང་བདེན་རྟགས་ར་སྤྲོད་གསལ་པོ་བྱས་འདུག། སྙན་ཐོ་འདིར་བརྩི་མཐོང་བྱ་འོས་པའི་གནད་ནི། དེ་གཞུང་དང་ཚོགས་པ་གང་གིའང་ཁེ་ཕན་དང་མ་འབྲེལ་ཞིང་། ཕྱོགས་ལྷུང་ཡོངས་སུ་སྤངས་པའི་རང་དབང་ཅན་གྱི་ཁྲིམས་དོན་མཁས་པའི་ལྷན་ཚོགས་ཀྱིས་ཆེད་འཛུགས་བྱས་ནས་བཏོན་པ་ཞིག་ཡིན་པས་རེད། སྙན་ཐོ་དེའི་མཐའ་བསྡོམས་སུ། དན་རྟགས་ཁག་གིས་གང་སྟོན་པ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་སྡེབ་གསོད་ཀྱི་ཉེས་པ་བསགས་འདུག་ཅེས་གསལ་འདོན་དང་། མི་རིགས་སྡེབ་གསོད་ཀྱི་ཉེས་པ་ནི་རྒྱལ་ཁབ་ཁག་གི་ཁྲིམས་ལུགས་ནང་ཉེན་ཚབས་ཆེ་ཤོས་ཀྱི་ཁྲིམས་འགལ་ཡིན་པར་ངོས་འཛིན་གནང་ཡོད། ཕྱི་ལོ་1948ལོའི་མི་རིགས་སྡེབ་གསོད་དང་འབྲེལ་བའི་ལྷན་ཚོགས་ཀྱིས་ཀྱང་། མི་རིགས་སྡེབ་གསོད་ཅེས་པ་ནི་རྒྱལ་ཁབ་བམ་མི་རིགས་ཆོས་ལུགས་གང་རུང་གི་ཚོགས་པ་ཡོངས་རྫོགས་སམ་ཆ་ཤས་ཤིག་རྩ་གཏོར་གཏོང་རྒྱུའི་འཆར་དོན་ལ་ཟེར་ཞེས་གསལ་ཁ་བྱས་འདུག། ཕྱི་ལོ་1960ལོར་པར་སྐྲུན་བྱས་པའི་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ལྷན་ཚོགས་ཀྱི་སྙན་ཐོ་གཉིས་པ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་དེའི་ནང་། ཚོགས་ཆུང་གིས་གང་ངེས་པ་རྙེད་པའི་དོན་ནི། བོད་ནང་དུ་བོད་མི་རྣམས་ཆོས་ལུགས་ཀྱི་སྡེ་ཚོགས་ཤིག་ཡིན་པའི་ཆ་ནས་རྩ་མེད་གཏོང་རྒྱུའི་དམིགས་ཡུལ་བཟུང་སྟེ། མི་རིགས་སྡེབ་གསོད་གཏོང་བའི་བྱ་སྤྱོད་སྤེལ་བ་དང་། བྱ་སྤྱོད་དེ་དག་ནི་གྲོས་ཆོད་ཀྱི་འགན་འཁྲིའི་ཡིག་ཆ་གཞན་གང་ལ་ཡང་ལྟོས་པ་མེད་པར། མི་རིགས་སྡེབ་གསོད་གཏོང་བའི་བྱ་སྤྱོད་དུ་ངོས་འཛིན་བྱེད་དགོས་རེད་ཅེས་གསལ་འདུག། ཕྱི་ལོ་1959ལོའི་ཟླ་9པའི་ཚེས་4ཉིན། ལྡི་ལི་ལ་ཆེད་གཉེར་འགྲུལ་སྐྱོད་བྱས་ཏེ། སྲིད་བློན་ནེ་རུ་མཆོག་དང་གལ་གནད་ཆེ་བའི་མཇལ་མོལ་བྱས་ཐོག། གནད་ཡོད་འགོ་ཁྲིད་གཞན་མང་པོ་དང་མཇལ་མོལ་བྱུང་བའི་ཁོངས། རྒྱ་གར་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཡང་ཡོད། དེ་བཞིན་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་དང་ཡང་མཇལ་མོལ་ཞུས་པ་ཡིན། ངོས་སྒེར་ལ་ཆ་བཞག་ན། འགྲུལ་སྐྱོད་འདིའི་སྐབས་སེམས་འགུལ་ཐེབས་ཤོས་ཤིག་ནི། འཕགས་བོད་སྤུན་ཟླ་ཚོགས་པས་བྷ་ར་ཏི་ཊི་བེ་ཊན་སའིན་གོ་སྒྲིག་དང་། གྷན་དྷིའི་རིང་ལུགས་འཛིན་པ་དང་སྤྱི་ཚོགས་ལས་འགུལ་བ་གྲགས་ཅན་སློབ་དཔོན་ཨརྱ་ཡ་ཁྲི་ཕ་ལ་ནིས་གཙོ་སྐྱོང་གནང་བའི་འོག་རྒྱ་གར་བ་སྟོང་ཕྲག་ཁ་ཤས་དང་འབྲེལ་ཐུག་བྱུང་བ་དེ་ཡིན། ཨཅཱརྱ་ཁོང་ཕྱི་ལོ་1982ལོར་མ་གྲོངས་བར་དུ་འགྱུར་བ་མེད་པའི་བོད་དོན་རྒྱབ་སྐྱོར་བ་ཞིག་དང་ངའི་སྒེར་གྱི་བློ་ཉེའི་གྲོགས་པོ་ཞིག་ཀྱང་ཡིན། ངོས་རང་ད་ཆ་རང་དབང་ལུང་པར་ཡོད་སྟབས། བོད་དོན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དུ་སྐྱེལ་ཕྱོགས་སྐོར། རྒྱལ་སྤྱིའི་སློབ་སྟོན་པ་ཚོར་གོ་བསྡུར་ཞུས་ནས། ཕྱི་ལོ་1959ལོའི་ཟླ་9པའི་ནང་ལྡི་ལིར་ཡོད་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དཱག་ཧ་མ་ཤོལ་ཇི་མཆོག་ལ་སྙན་ཞུའི་ཡི་གེ་ཞིག་ཕུལ་བའི་ནང་། འགྲོ་བ་མིའི་རིགས་དང་ཆོས་ཀྱི་སྐོར་རྒྱ་མིའི་བྱ་སྤྱོད་ཤིན་ཏུ་མ་རུངས་པ་བྱས་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་རང་ནས་བོད་དོན་གྲོས་བསྡུར་འགྱངས་འཇོག་གནང་པ་དེ་འཕྲལ་དུ་དགོངས་བཞེས་བཀའ་བསྡུར་ཡོང་བ་ཞེས་རེ་འདུན་ཞུ་བཞིན་ཡོད་ཅེས་བཀོད་ཡོད། སྤྱི་ལོ་1959ལོའི་ཟླ་10པའི་ཚེས་21ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་རྒྱས་འཛོམས་ཀྱི་ནང་། ཨར་ལན་ཌི་དང་མ་ལེ་ཤི་ཡ་གཉིས་ནས་བོད་དོན་ཞུ་རྒྱུ་གྱི་གྲོས་ཆོད་བཞག་པའི་ནང་། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཁོ་ཚོའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནས་སྟངས་ལ་བརྩི་འཇོག་དགོས་ཞེས་འབོད་སྐུལ་བྱ་རྒྱུ་ཡིན་ཞེས་གསལ་ཡོད་པར་མ་ཟད། ངོས་འཛིན་གནང་གསལ་དུ། བོད་མི་མང་ལ་གཞན་དག་ཡོངས་དང་འདྲ་བར་ཆོས་སྲིད་བྱ་གཞག་གི་རང་དབང་སོགས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། རང་དབང་གང་ཅིར་དབྱེ་བ་མེད་པའི་རང་འདོད་ཀྱི་ཐོབ་དབང་ཡོད་པར་ཡིད་འཇོག་ཡོད་ཅེས་གསལ་འདུག། ངོས་ནས་མུ་མཐུད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་དང་རྒྱལ་ཁབ་གཞན་དག་མང་པོའི་སྲིད་གཞུང་ལ་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་མུས་ཀྱི་གནས་ཚུལ་གསལ་ཐོན་ཁག་སྙན་སེང་དང་སྦྲགས་ཞུ་འབོད་བྱས་མཐར། དོ་སྣང་བྱ་འོས་པ་ཞིག་ལ། 1960ལོར་ཨ་མི་རི་ཀ་གི་གཞུང་གིས་བོད་མི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་རྒྱབ་སྐྱོར་གསལ་བསྒྲགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཁུར་སི་ཊན་ཨེ་ཧར་ཊར་གྱིས་ངོས་ལའང་ཕྱི་ལོ་1960ལོའི་ཟླ་བ་2པ་དང་10པ་སོ་སོ་ལ་ཕྱག་བྲིས་གཉིས་བཏང་འབྱོར་གྱི་ནང་། རང་ཐག་རང་གཅོད་ཀྱི་རྩ་དོན་བོད་མིའི་ཐོག་ལག་བསྟར་དགོས་པ་དང་། བོད་མིར་རང་གི་ཆབ་སྲིད་ཀྱི་མདུན་ལམ་ཐག་གཅོད་ཀྱི་དབང་ཆ་ཡོད་དགོས་པ་བཀོད་དེ། ཚུལ་འདི་ཨ་རིའི་གཞུང་གི་ལངས་ཕྱོགས་ཡིན་པའི་ཁས་ལེན་གནང་བྱུང་། སྤྱི་ལོ་1961ལོར་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཐེངས་16པའི་སྐབས་སུ། ཨལ་སི་ཝ་དོར་དང་མ་ལེ་ཤི་ཡ། ཨར་ལན་ཌི། ཐའི་ལན་ཌི་བཅས་རྒྱལ་ཁབ་བཞི་ནས་བོད་དོན་ཞུ་རྒྱུ་གྱིས་རྒྱལ་ཚོགས་ཚོགས་ཆེན་ནས་ཡང་བསྐྱར་གྲོས་ཆོད་བཞག་པའི་ནང་། བོད་མི་མང་གི་རང་ཐག་རང་གཅོད་ཀྱི་ཐོབ་ཐང་གིས་མཚོན། ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བཙན་འཕྲོག་བྱེད་པའི་བྱ་སྤྱོད་མཐའ་དག་མཚམས་འཇོག་དགོས་ཞེས་སླར་ཡང་དོ་ཁུར་ཆེན་པོས་འབོད་སྐུལ་བྱ་རྒྱུ་ཞེས་བཀོད་གནང་ཡོད། གཞན་ཡང་ཕྱི་ལོ་1965ལོའི་ཟླ་12པའི་ཚེས་18ཀྱི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚང་འཛོམས་ཚོགས་ཆེན་གྱི་ནང་བོད་སྐོར་གྲོས་ཆོད་བཞག་པའི་ནང་། དེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ནང་བཞག་པའི་གྲོས་ཆོད་ཁག་ལ་བསྐྱར་དུ་མཇུག་སྣོན་གྱི་ཐོག་བོད་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་རྣམས་མུ་མཐུད་རྡོག་རོལ་དུ་བཏང་བར་ བློ་འཚབ་ཧ་ཅང་གི་ཆེན་པོ་ཡོད་ཅེས་བསྐྱར་ནན་གནང་ཡོད། ཕྱི་ལོ་1960་ཐམ་པ་ལོའི་ཟླ་དང་པོའི་ནང་རྡོ་རྗེ་གདན་དང་ས་ར་ནཱ་ཐར་གནས་མཇལ་གྱི་གོ་སྐབས་བླངས་ཏེ། རིམ་བཞིན་རྩ་ཆེའི་བྱང་ཆུབ་ལྗོན་ཤིང་དང་ཉི་ཁྲིའི་བྱང་ཆུབ་ཆེན་པོའི་མཆོད་རྟེན་དང་། སངས་རྒྱས་ཀྱི་ཆོས་འཁོར་ཐོག་མར་བསྐོར་སའི་གནས་ཝཱ་ར་ཎ་སི་མཇལ་ཞིང་། ཐེངས་འདིར་ངོས་ཀྱི་སེམས་པ་ཅུང་ལྷོད་པོ་བྱུང་། དེ་སྔ་ཕྱི་ལོ་1956་ལོར་ནང་པའི་གནས་ཆེན་རྡོ་རྗེ་གདན་དུ་གནས་མཇལ་ཞུས་སྐབས། ངོས་རང་བོད་ལ་ལོག་དང་རྒྱ་གར་ལ་སྐྱབས་བཅོལ་དུ་སྡོད་ཀྱི་ཐད་བློ་ཐག་མ་ཆོད་པར་ཡོད་པས། དེ་དུས་བློ་འཚབ་ཀྱི་ངང་དུ་ཡོད། ཝཱ་ར་ཎ་སིའི་ཉེ་འདབས་ས་ར་ནཱ་ཐར་ངོས་ནས་བསྙེན་རྫོགས་ཀྱི་ཆོ་གའི་མཁན་པོ་བྱས་པ་ཡིན། དེ་ནི་ངོས་ནས་གཞན་ལ་བསྙེན་རྫོགས་ཀྱི་སྡོམ་པ་འབོག་པ་ཐོག་མ་དེ་ཡིན། སྲོལ་རྒྱུན་ལྟར་ན་བསྙེན་རྫོགས་ཀྱི་སྡོམ་པ་འབོག་ཆོག་ཅེས་པར། སྡོམ་པ་འབོག་མཁན་རང་ཉིད་བསྙེན་རྫོགས་བསྒྲུབས་ཏེ་ལོ་10་སོང་བའམ། གང་ཟག་ཁྱད་པར་ཅན་ཡིན་ཚེ་ཉུང་མཐར་ཡང་བསྙེན་པར་རྫོགས་ནས་ལོ་5་སོང་བ་ཞིག་ཡིན་དགོས། ཡོངས་འཛིན་རྣམ་པ་གཉིས་ནས་ངོས་ལ་དགོས་མཁོའི་ཆ་རྐྱེན་ཁག་ཚང་བས། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་ས་དེ་རང་དུ་བསྙེན་རྫོགས་ཀྱི་སྡོམ་པ་འབོག་པའི་ཆོ་ག་དང་པོ་དེ་བསྒྲུབས་ན་ལེགས་ཚུལ་ནན་བསྐུལ་མཛད་བྱུང་། ངོས་རང་དེ་དུས་ལོ་26་ཡིན། རབ་བྱུང་གི་བསླབ་སྡོམ་ལ་སྙིང་ནས་གཅེས་སྤྲས་བྱེད་མཁན་ཅིག་ཡིན་པའི་ཆ་ནས། སྡོམ་པ་འབོག་རྒྱུའི་གོ་སྐབས་བྱུང་བ་འདི་ལ་དགའ་སྤོབས་ཤིན་ཏུ་ཆེན་པོ་བྱུང་། སྟོན་པ་མངོན་པར་རྫོགས་པར་སངས་རྒྱས་རྗེས་ཆོས་འཁོར་དང་པོ་ཞེས་ཡོངས་སུ་གྲགས་པ་གསུངས་པའི་གནས་དེ་ཉིད་དུ་ངོས་ནས་བསྙེན་རྫོགས་ཀྱི་སྡོམ་པ་འབོག་པའི་ཆོ་ག་བྱས་པ་དེ་ནི་ཤིན་ཏུ་ནས་སྐལ་པ་བཟང་པོ་ཡིན་པར་བསམ་བྱུང་། དེ་དུས་ས་ར་ནཱ་ཐར་བསྙེན་རྫོགས་ཀྱི་སྡོམ་པ་ལེན་མཁན་གྱི་ཁོངས་སུ་དགེ་ལྡན་པའི་བླ་སྤྲུལ་མཚན་གནས་མཐོ་གྲས་བྲག་གཡབ་རིན་པོ་ཆེ་ཡོད། རྡོ་རྗེ་གདན་དུའང་ངོས་ནས་རབ་བྱུང་གི་སྡོམ་པ་འབོག་ཆོག་བྱས་ཤིང་། སྐབས་དེར་བསྙེན་རྫོགས་ཀྱི་སྡོམ་པ་ཞུ་མཁན་གྱི་ཁོངས་སུ་ཟམ་གདོང་རིན་པོ་ཆེ་ཡོད་པ། ཕྱིས་སུ་ཁོང་བཙན་བྱོལ་བོད་མིའི་ཐད་ཀར་འོས་འདེམས་ཞུས་པའི་ཆབ་སྲིད་ཀྱི་འགོ་ཁྲིད་ཐོག་མ་དེ་གྱུར་པ་རེད། ཕྱི་ལོ་1960་ཐམ་པ་ལོའི་ཟླ་བ་དང་པོའི་ནང་རྡོ་རྗེ་གདན་དུ་རང་དབང་ལུང་པར་ཡོད་པའི་བོད་མིའི་འདུ་ཚོགས་ཐོག་མ་དེ་བྱས། དེ་ཡང་ཆོལ་ཁ་གསུམ་སྟེ་དབུས་གཙང་དང་མདོ་སྟོད་མདོ་སྨད་བཅས་ཀྱི་འཐུས་མི་དང་། བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་དགེ་འདུན་པ་བསླབ་པ་བགྲེས་གྲས། གདན་ས་ཆེ་ཁག་གི་མཁན་པོ། རྒྱ་གར་ཁུལ་དུ་སྔ་རྗེས་འབྱོར་བའི་བོད་མིའི་ཟློས་གར་སོ་སོའི་འཐུས་མི་རྣམ་པ་བཅས་ནས། ངོས་རང་རིག་མཚོའི་བརྟན་བཞུགས་འབུལ་བར་སླེབས་ཤིང་། བརྟན་བཞུགས་མཛད་སྒོ་འདིའི་སྐབས་ཁོང་རྣམ་པས་བཙན་བྱོལ་བོད་མིའི་ངོ་ཚབ་གནང་སྟེ། ད་ནས་གོང་ས་ཏཱ་ལའི་བླ་མའི་དབུ་ཁྲིད་ཀྱི་འོག་ཆོལ་གསུམ་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་གྱི་ཐོག་བོད་སྤྱིའི་འཕྲལ་ཕུགས་བདེ་དོན་བསྒྲུབ་རྒྱུའི་མནའ་གན་མཐུ་མོ་ཆེ་བཞག། དེ་བཞིན་དུ་རྡོ་རྗེ་གདན་དུ་སྐབས་དེར་འཛོམས་དུས་ང་ཚོས་གནས་སྐབས་བཙན་བྱོལ་དུ་གནས་རིང་དང་། ཕུགས་སུའང་བོད་ནང་གཞུང་གི་ཆབ་སྲིད་འགྲོ་སྟངས་འཐུས་མིའི་སྲིད་གཞུང་གི་སྟེང་ནས་སྐྱོང་རྒྱུའི་ཐག་གཅོད་བྱས། མ་སུ་རི་ལ་ཚུར་འཁོར་རྗེས་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་10་ཉིན་བྱུང་བའི་བོད་རྒྱལ་ཡོངས་རང་དབང་སྒེར་ལངས་ཀྱི་རྗེས་དྲན་ཐེངས་དང་པོ་དེ་འཁེལ་བས་དེ་སྲུང་བརྩི་བྱས་ཤིང་། དེ་ནས་བཟུང་ལོ་ལྟར་གསུམ་བཅུའི་དུས་དྲན་གྱི་ཉིན་བོད་མི་ཚོར་རྒྱ་ཁྱབ་གཏམ་བཤད་དང་སྦྲགས་ཡིད་སྐྱོའི་གནས་ཚུལ་འདི་རྗེས་དྲན་བྱེད་སྲོལ་འགོ་འཛུགས་བྱས། དུས་དྲན་དང་པོ་དེའི་སྐབས་ངོས་ནས་བོད་ཀྱི་གནས་སྟངས་ཀྱི་ཐད་ཕུགས་རྒྱང་རིང་པོར་ལྟ་དགོས་པ་ནན་བརྗོད་ཀྱི་ཐོག་ང་ཚོ་རང་དབང་ལུང་པར་ཡོད་པ་རྣམས་ཀྱི་བསྒྲུབ་བྱ་གཙོ་བོ་ནི། ངེས་པར་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་སྲུང་སྐྱོབ་ཀྱི་ལམ་ནས་རང་གི་སྲིད་པའི་དཔལ་ཡོན་གསོན་གནས་ཐུབ་པའི་འགན་སྲུང་བྱེད་དགོས་ཚུལ་བརྗོད་པ་ཡིན། ངོས་ནས་མི་མང་ཚོར་བདེན་པ་དང་དྲང་བདེན། སྙིང་སྟོབས་བཅས་ནི་ང་ཚོའི་འཐབ་རྩོད་ཀྱི་ལག་ཆ་ཡིན་ཚུལ་དང་། དེ་དག་ལ་བརྟེན་ནས་ང་ཚོར་མཐའ་མ་རང་དབང་འཐབ་རྩོད་ཀྱི་རྒྱལ་ཁ་ཐོབ་ངེས་ཡིན་ཚུལ་བརྗོད་པ་ཡིན། ལས་དོན་དེ་ལ་བསམ་སྟེ་མ་སུ་རིར་ཡོད་རིང་གཞོན་སྐྱེས་མི་རབས་ཚོར་སློབ་སྦྱོང་སྤྲོད་རྒྱུའི་འཆར་གཞི་འགོ་འཛུགས་ཀྱིས། ཐོག་མར་སློབ་ཕྲུག་རྒན་གྲས་གྲངས་50་ཐམ་པ་ཡོད་པའི་རྒྱ་གར་ནང་གི་བོད་མིའི་སློབ་གྲྭ་ཐོག་མ་དེ་བཙུགས། ལོ་གཅིག་གི་ནང་ཚུད་ལ་སློབ་ཕྲུག་ཐོན་དང་པོའི་ཁོངས་ནས་ཁ་ཤས་རྒྱ་གར་གྱི་ས་ཁུལ་འདྲ་མིན་དང་བལ་ཡུལ་གྱི་ས་མཚམས་ཤར་ཁུམ་བུ་སོགས་སུའང་བོད་མི་བཙན་བྱོལ་བའི་བུ་ཕྲུག་ལ་སློབ་ཚན་སློབ་ཆེད་གཏོང་ཐུབ་པ་བྱུང་ཞིང་། སློབ་ཚན་ཁོངས་སུ་དབྱིན་ཇིའི་སྐད་ཡིག་ཀྱང་ཚུད་པར་བྱས། ཕྱི་ལོ་1960་ཐམ་པ་ལོའི་ཟླ་4་པའི་ཚེས་30་གི་ཉིན་ངོས་རང་ཕྱིའི་བཙན་བྱོལ་དུ་གནས་རིང་གཏན་འཇགས་སྡོད་གནས་སུ་གྱུར་པ་རྡ་རམ་ས་ལར་འབྱོར། དེར་ང་ཚོས་དོན་ངོ་མར་བཙན་བྱོལ་བོད་ཀྱི་གཞུང་ཡིན་ཞིང་། དབུས་བོད་མིའི་འཛིན་སྐྱོང་ལས་ཁུངས་སུ་བསྙད་པ་དེ་བསྐྱར་འཛུགས་བྱས་ཤིང་། ཕྱིས་སུ་དབུས་བོད་མིའི་སྒྲིག་འཛུགས་སུ་མིང་བསྒྱུར་བྱས། ངོས་ཀྱི་ལས་རོགས་ཚོས་དཔུང་འདེགས་བྱས་པ་གཞིར་བྱས་ངོས་ནས་ཐབས་ཤེས་སྣ་གཉིས་བཏིང་པ་ལས། དང་པོ་ནི་སྐྱབས་བཅོལ་བོད་མི་ཁྲི་བརྒྱད་ལྷག་གི་འཕྲལ་སེལ་དགོས་མཁོ་བསྒྲུབས་རྗེས། གལ་གནད་ཆེ་ཤོས་བཙན་བྱོལ་དུ་གནས་རིང་རང་གི་རིག་གཞུང་དང་ངོ་བོ་འཛིན་སྤེལ་ཐུབ་པའི་བོད་མིའི་གཞིས་སྒར་གསར་འཛུགས་བྱ་རྒྱུ་དང་། གཉིས་པ་ནི་འཛམ་གླིང་གི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། རྒྱལ་སྤྱིའི་ཚོགས་སྡེ་ཁག་ལ་འབྲེལ་གཏུག་གིས་བོད་ཀྱི་གནད་དོན་ཐག་གཅོད་ཡོང་ཆེད་རྒྱབ་སྐྱོར་ཡོང་བ་བྱ་རྒྱུ་དེ་ཡིན། ཐབས་ཤེས་ཕྱི་མ་དེའི་ཆ་ཤས་གལ་ཆེ་བ་ཞིག་ནི་བོད་མིའི་དཀའ་སྡུག་གི་ཞུ་འབོད་དང་རྒྱ་ནག་གིས་དྲང་བདེན་མ་ཡིན་པའི་སྒོ་ནས་བོད་བཙན་བཟུང་བྱས་པའི་ཐད་རྒྱལ་སྤྱིའི་དོ་སྣང་ཡོང་ཐབས་བྱ་རྒྱུ་དེ་ཡིན། སྐབས་དེ་དུས་ངོས་ཀྱི་རེ་འདོད་དང་འབད་བརྩོན་གྱི་དམིགས་ཡུལ་མཐར་ཐུག་ནི་བོད་རང་བཙན་བསྐྱར་གསོ་ཐུབ་པ་བྱ་རྒྱུ་དེ་ཡིན། ངོས་ཀྱིས་ཟློས་གར་གསར་བ་རྡ་རམ་ས་ལར་ཕྱི་ལོ་1961་ལོའི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ཅེས་པའི་ནང་། ངོས་ནས་མ་འོངས་པ་བོད་ཀྱི་རྩ་ཁྲིམས་དང་དཔལ་འབྱོར་གྱི་སྒྲོམ་གཞིའི་ཟིན་བྲིས་བཀོད་པ་རིང་མིན་གོ་བསྡུར་བསམ་གཞིག་སླད་རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མིའི་སྤྱི་འཐུས་ཚོའི་མདུན་དུ་འཇོག་འཆར་ཡོད་ལུགས་བརྗོད་པ་ཡིན། དེ་ཡང་ཕྱི་ལོ་1956ལོར་མོ་རང་ཐོག་མར་རྒྱ་གར་ལ་གནས་སྐོར་དུ་ཡོང་སྟེ་དངོས་མཐོང་བྱུང་བ་སྤྱི་དང་། ལྷག་པར་དུ་པེ་ཅིང་དུ་ཐོན་པ་དང་བསྡུར་ན་རྒྱ་གར་གྱི་ནང་ཁ་ཡོད་ལག་ཡོད་ཀྱི་མང་གཙོ་ལག་ལེན་བསྟར་བཞིན་ཡོད་པ་དངོས་མཐོང་བྱུང་བས། སྤྱིར་གཞུང་སྲིད་འཛིན་སྐྱོང་གི་ལམ་སྲོལ་འཚམ་ཤོས་ནི་དམངས་གཙོའི་རིང་ལུགས་དེ་ཡིན་པར་ཡིད་ཆེས་ངེས་རྙེད་བྱུང་། དེར་བརྟེན་རང་དབང་ལུང་པར་སླེབས་འཕྲལ་ངོས་ནས་བོད་ཀྱི་ཆབ་སྲིད་ལམ་ལུགས་དམངས་གཙོའི་ངོ་བོར་བསྒྱུར་འགོ་བཙུགས་ཤིང་། དེའི་དོན་དུ་གཞུང་འཛིན་དང་རྩ་ཁྲིམས་ལ་མཁས་པའི་མི་སྣ་སྣ་ཚོགས་ལ་གོ་བསྡུར་དང་། རང་དབང་རྒྱལ་ཁབ་ཁག་གི་རྩ་ཁྲིམས་མང་པོ་ལ་སློབ་སྦྱོང་། དེ་བཞིན་ནང་ཁུལ་སྦྱང་བཤད་ཐེངས་མང་བཅས་བྱས་པར་དུས་ཡུན་ཁྱོན་ལོ་2འགོར་ཞིང་། མཐར་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་གཏན་འབེབས་ཟིན་རྗེས། ཕྱི་ལོ་1963ལོའི་གསུམ་བཅུའི་དུས་དྲན་གྱི་ཉིན་ཡོངས་ཁྱབ་གསལ་བསྒྲགས་བྱས། རྩ་ཁྲིམས་ཟིན་བྲིས་འདིའི་ནང་མ་འོངས་པའི་བོད་དེ་སྟོན་པ་སངས་རྒྱས་ཀྱིས་ལེགས་པར་གསུངས་པའི་དམ་པའི་ཆོས་ཀྱི་དགོངས་དོན་རྩ་བཟུང་དམངས་གཙོ་གཅིག་སྒྲིལ་གྱི་རྒྱལ་ཁབ་ཅིག་བྱེད་རྒྱུ་དང་། དེའི་རྩ་བའི་དོན་གནད་ཁོངས་སུ་རང་དབང་ཅན་གྱི་ཁྲིམས་ཞིབ་ཁང་དང་། འོས་འཕེན་གྱི་ལམ་ནས་འོས་འདེམས་བྱས་པའི་རྒྱལ་ཡོངས་གྲོས་ཚོགས་འཛུགས་རྒྱུ། མི་མང་ལ་སྐྱེས་ཕོ་མོ་དང་མི་རིགས། སྐད་ཡིག་ཆོས་ལུགས། སྤྱི་ཚོགས་ཀྱི་འབྱུང་ཁུངས། མཁར་དབང་། རིགས་རྒྱུད། གནས་སྟངས་གཞན་དག་བཅས་གང་ཅིའི་ཆ་ནས་ཀྱང་དབྱེ་འབྱེད་མེད་པའི་ཆ་རྐྱེན་འཁོད་པ་བཅས་ཡོད། དེ་བཞིན་དུ་བསམ་བློ་དང་རྣམ་དཔྱོད། ཆོས་ལུགས་བཅས་ཀྱི་རང་དབང་ཡོད་སྐོར་ཡང་བཀོད་ཡོད། ད་དུང་ཡང་ཡིག་ཆ་དེའི་ནང་དུ་དོན་ཚན་36པའི་ནང་གསེས་བྱ་བར། རྒྱལ་ཡོངས་ཚོགས་ཆེན་ནས་འཐུས་མི་རྩ་འབོར་གསུམ་ཆ་གཉིས་ཀྱི་མང་མོས་ཀྱི་ཐོག་ནས་ཏཱ་ལའི་བླ་མའི་འགན་འཛིན་ལས་ཁུར་ཕྱིར་བསྡུ་ཆོག་པའི་སྐོར་ཡང་འཁོད་ཡོད། ལོ་མང་རིང་ཡིག་ཆ་འདི་གཞི་རྩར་བཟུང་སྟེ་བསྐྱར་ཞིབ་ཡང་བྱས་ཀྱིས། མ་མཐར་བཙན་བྱོལ་སྤྱི་ཚོགས་ནང་དུ་དམངས་གཙོའི་ངོ་བོ་ཆ་ཚང་ལྡན་པའི་ཐོག་ནས་བོད་མིའི་གཞུང་སྲིད་འཛིན་སྐྱོང་གི་ཁྲིམས་སྒྲིག་བཟོས་པ་རྣམས་ལག་བསྟར་བྱེད་བཞིན་ཡོད། ཕྱི་ལོ་1963ལོའི་ཟླ་བ་11པའི་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་བྱས་པའི་ནང་། ཆོས་བརྒྱུད་སོ་སོའི་བསྟན་བདག་བླ་ཆེན་རྣམ་པའི་ཐོག་བླ་སྤྲུལ་དང་མཁན་པོ། དགེ་བཤེས། མཁས་དབང་། དེ་བཞིན་གཞུང་ཞབས་གནད་ཡོད་བཅས་ཚོགས་ཞུགས་བྱས་པ་དེ་ནི་བརྗེད་དཀའ་བ་ཅིག་བྱུང་། ཉིན་བཞིའི་ཚོགས་འདུ་འདིས་བོད་ཀྱི་ཆོས་བརྒྱུད་ཁག་གི་དབར་མཐུན་ལམ་བརྟན་པོ་ཡོང་པའི་རྨང་གཞི་བསྐྲུན་པར་མ་ཟད། ཕུན་སུམ་ཚོགས་པའི་བོད་ཀྱི་ཆོས་རིག་རྣམས་མཉམ་རུབ་ཀྱི་ཐོག་ནས་སྲུང་སྐྱོབ་བྱ་རྒྱུར་སྐུལ་ལྕག་བྱེད་པའི་གོ་སྐབས་ཀྱང་ཧ་ཅང་ལེགས་པོ་བྱུང་། ངོས་རང་བཙན་བྱོལ་དུ་སླེབས་མ་ཐག་སྲིད་བློན་ནེ་རུ་མཆོག་དང་གྲོས་བསྡུར་བྱུང་བའི་གལ་ཆེའི་བརྗོད་གཞི་གཅིག་ནི་བཙན་བྱོལ་བོད་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་ཕྱོགས་སྐོར་དེ་ཡིན། སྲིད་བློན་ནེ་རུ་ཡིས་བོད་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་དོན་དུ་བོད་མིའི་སློབ་གྲྭ་ལོགས་སུ་དགོས་གལ་སྐོར་ནན་བརྗོད་གནང་ཐོག་རྒྱ་གར་ཤེས་རིག་ལས་ཁུངས་ཀྱི་འོག་ཏུ་རང་སྐྱོང་སྡེ་ཚན་ཞིག་བཙུགས་ཏེ་དེའི་འགྲོ་གྲོན་རྒྱ་གར་གཞུང་གིས་ནར་གཏོང་གནང་། དེ་ཙམ་མ་ཟད་སྲིད་བློན་ནེ་རུ་ཡིས་བོད་ཕྲུག་ཚོ་ལ་རང་གི་ལོ་རྒྱུས་དང་རིག་གཞུང་གི་ཐོག་གོ་རྟོགས་ཡག་པོ་ཡོད་དགོས་པར་མ་ཟད། དེང་རབས་འཛམ་གླིང་གི་འགྲོ་སྟངས་ཤེས་ཐབས་དགོས་གལ་སྐོར་སློབ་སྟོན་གནང་བར་བརྟེན། ང་ཚོས་སློབ་གྲྭ་ཁག་གི་སློབ་ཁྲིད་ཀྱི་བརྒྱུད་ལམ་དུ་དབྱིན་སྐད་བེད་སྤྱོད་བྱ་རྒྱུར་གཏན་འབེབས་བྱས། ལས་གཞི་འདི་ལས་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་ཁག་མང་པོ་བྱུང་སྟེ། དེང་རབས་ཀྱི་ཤེས་ཡོན་ལྡན་པའི་གཞོན་སྐྱེས་མི་རབས་མང་པོ་གསོ་སྐྱོང་ཐུབ་པ་བྱུང་། ལོ་རབས་60པའི་ནང་ལོ་རྒྱུས་ཀྱི་ཐོག་གལ་ཆེན་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་མང་པོ་བཙན་བྱོལ་གྱི་ནང་དུ་བསྐྱར་འཛུགས་བྱས་ཁོངས་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་དགོན་པ་དང་ཤེས་ཡོན་གྱི་བསྟི་གནས། གདན་ས་དང་བཤད་གྲྭ་རྣམས་ཚུད་ཡོད། རྡ་རམ་ས་ལར་བཏབ་པའི་བསྟི་གནས་གསར་པ་ཁག་གི་ཁོངས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། བོད་ཕྲུག་ཁྱིམ་སྡེ། བོད་ཀྱི་སྨན་རྩིས་ཁང་། བོད་ཀྱི་ཟློས་གར་ཚོགས་པ། བོད་ཀྱི་དཔེ་མཛོད་ཁང་བཅས་ཡོད། གཉན་འཕྲང་ཅན་གྱི་ལོ་རབས་འདིའི་ནང་བོད་མི་སྐྱབས་བཅོལ་བ་མང་པོར་ས་བབ་མཐོ་སར་རླངས་འཁོར་གྱི་གཞུང་ལམ་གསར་བཟོའི་ལས་ཀ་ཐོབ་པ་ལྟར་ཁོང་ཚོས་ལས་ཀ་ཧུར་སྐྱེད་བྱས། ལམ་བཟོ་བྱེད་ས་ཁ་ཤས་སུ་ངོས་རང་དངོས་སུ་བསྐྱོད་ནས་དེ་འདྲའི་དཀའ་ཚེགས་ཆེ་བའི་ངལ་རྩོལ་གྱི་ནང་ཞུགས་མཁན་བོད་མི་མང་པོར་སེམས་ཤུགས་དང་སེམས་གསོའི་སྐུལ་ལྕག་བྱ་རྒྱུ་བྱུང་། རྒྱ་གར་བྱང་ཕྱོགས་ཀྱི་ས་གནས་ཅམ་པ་ཞེས་པའི་ལམ་བཟོ་བྱེད་སར་ལྟ་སྐོར་བྱེད་པའི་སྐབས་སུ་དྲན་པར་འོས་ཤིང་ཤིན་ཏུ་ནས་རྒྱུན་ལྡན་མིན་པའི་ཉམས་མྱོང་ཡ་མཚན་གཅིག་བྱུང་། དེ་ནི་ལམ་བཟོ་བའི་ཁོངས་སུ་དགེ་འདུན་པ་མང་པོ་འདུག་ཅིང་། ལྟ་སྐོར་བྱེད་ཉིན་གྲྭ་བཙུན་ཚོས་ཟླ་རེའི་གསོ་སྦྱོང་ཐེངས་གཉིས་བྱེད་དགོས་པ་ལས་གཅིག་གི་དུས་དང་སྟབས་འཁེལ་སྟབས། ངོས་ནས་གསོ་སྦྱོང་གི་སློབ་དཔོན་དང་མདོ་འདོན་མཁན་བྱས་པ་ཡིན། དགེ་འདུན་པ་ཚོར་གོས་ཐུང་དང་འོག་འཇུག་མ་གཏོགས་གྲྭ་ཆས་མེད་སྟབས། ཁོང་ཚོ་སྐྱ་ཆས་གྱོན་ཏེ་གསོ་སྦྱོང་མ་བྱས་ཀ་མེད་བྱུང་སོང་། གང་ལྟར་ཡང་ལམ་བཟོའི་ལས་རྩོལ་དེ་འཕྲལ་སེལ་འཚོ་ཐབས་ཡིན་པར་ངོས་འཛིན་གྱིས། བཙན་བྱོལ་བོད་མི་ཚོར་ཕུགས་བརྟན་གྱི་འཚོ་ཐབས་འོང་ཐབས་སུ་འབད་བརྩོན་བྱས་འབྲས། རྒྱ་གར་གྱི་མངའ་སྡེ་ཁ་ཤས་དང་ལྷག་པར་རྒྱ་གར་ལྷོ་ཕྱོགས་མེག་སོར་གྱི་མངའ་སྡེས་གཏོང་ཕོད་ཆེན་པོ་གནང་བའི་དྲིན་ལས། ལོ་རབས་60པ་དང་70པའི་འགོ་སྟོད་དུ་བོད་མིའི་གཞིས་ཆགས་20ལྷག་གསར་འཛུགས་ཐུབ། དེ་ལ་བརྟེན་ནས་བཙན་བྱོལ་གྱི་ནང་དུ་ཡང་རང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་དོན་དུ་བོད་མིའི་གཞིས་སྒར་ལོགས་སུ་གནས་ཐུབ་པའི་ཐབས་སྒོ་རྙེད། རྒྱལ་སྤྱིའི་རོགས་ཚོགས་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོས་ང་ཚོར་རོགས་ཕན་གནང་ཞིང་། སུད་སི་དང་ཁེ་ན་ཌ་རྒྱལ་ཁབ་གཉིས་ཀྱིས་རིམ་པ་བཞིན་ཕྱི་ལོ་1960་རེ་གྲངས་ཀྱི་ནང་དང་1970་དོན་གྲངས་ཀྱི་ནང་བོད་མི་བརྒྱ་ཕྲག་ཁ་ཤས་སྐྱབས་བཅོལ་དུ་བླངས། དེ་བཞིན་དབྱིན་ཇི་དང་ཧྥ་རན་སི། འཇར་མན། སུད་སི། སུའི་ཌེན། ཌེན་མག། ནོར་ཝེ། ཉི་ཧོང་བཅས་ལ་བོད་ཕྲུག་སློབ་སྦྱོང་ཆེད་གཏོང་ཐུབ་པ་བྱུང་ཞིང་། དེ་དག་གི་ཁོངས་ནས་མང་པོ་ཞིག་གིས་བཙན་བྱོལ་བོད་མིའི་ལས་ཁུངས་ཁག་ནང་ལས་གནས་འདྲ་མིན་གྱི་ཐོག་ཞབས་ཕྱི་སྒྲུབ་ཐུབ་པ་བྱུང་ཡོད། དུས་ཡུན་དེ་དག་གི་རིང་ང་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བྱུང་མེད། དེའི་རྒྱུ་མཚན་གཙོ་བོ་ནི་རྒྱ་ནག་གི་ས་ཁུལ་ཁག་ལྟར་བོད་ཀྱང་རིག་གནས་གསར་བརྗེ་ཆེན་པོའི་ཟིང་འཚུབ་ཀྱི་ནང་ལྷུང་ཡོད་པ་རེད། ཡིད་སྐྱོ་བ་ཞིག་ལ་ཕྱི་ལོ་1964ལོའི་ཟླ་5པའི་ཚེས་27ཉིན་སྲིད་བློན་ནེ་རུ་མཆོག་སྐུ་གཤེགས། ཁོང་ཐོག་མར་ཕྱི་ལོ་1954ལོར་པེ་ཅིང་དུ་མཇལ་བ་ནས་བཟུང་རྒྱ་གར་དུ་ཐོག་མར་སྐྱོད་སྐབས་དང་། བཙན་བྱོལ་དུ་ཡོད་རིང་སོགས་སུ་ངེད་ཀྱི་རྒྱལ་སྤྱིའི་སྲིད་དོན་འབྲེལ་ལམ་གྱི་ཁྲོད་ཀུན་ཏུ་གནས་པའི་ཞལ་རས་ལྟ་བུར་གྱུར་ཡོད་ལ། བོད་མིའི་སྐྱབས་བཅོལ་བའི་བདེ་དོན་གྱི་ཐད་ལ་ཡང་ཁོང་གིས་རྒྱབ་སྐྱོར་དང་གཏོང་ཕོད་ཆེན་པོ་གནང་ཡོད་པ་བརྗོད་མི་དགོས། ཁོང་གི་རྗེས་སུ་སྲིད་བློན་ལ་བ་ཧ་དུར་ཤཱ་སྟི་རིས་ཀྱང་སྲིད་བློན་འདས་པོ་ནེ་རུ་ལྟར་བཙན་བྱོལ་བོད་མི་ལ་རྒྱབ་སྐྱོར་སྲིད་བྱུས་ཀྱི་རྒྱུན་བསྐྱངས་ནས་རྒྱ་གར་གཞུང་གི་ངོས་ནས་བོད་མིར་རྒྱབ་སྐྱོར་གྱི་ལངས་ཕྱོགས་སྔར་བས་བརྟན་པ་བཟོས། སྲིད་བློན་ཤཱ་སྟི་རི་ཡིས་རྒྱ་ནག་གི་ཐད་ལ་རྒྱ་གར་གྱི་ལངས་ཕྱོགས་སྔར་ལས་མཁྲེགས་པ་བཟུང་ཡོད། ཚུལ་དེ་ཕྱི་ལོ་1965ལོར་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་གྱི་སྐོར་གྲོས་ཆོད་འཇོག་དུས་རྒྱ་གར་གྱིས་རྒྱབ་སྐྱོར་གནང་བ་དེ་ཡིས་མཚོན་གྱི་ཡོད། བློ་ཕམ་པ་ཞིག་ལ་སྲིད་བློན་ཤཱ་སྟི་རི་མཆོག་ཕྱི་ལོ་1966ལོར་ཡུལ་ཨུ་ཛི་བེ་ཀི་སི་ཐན་གྱི་གྲོང་ཁྱེར་ཐ་ཤི་ཁན་ཊི་ལ་གཟིགས་སྐོར་དུ་ཕེབས་སྐབས་སྐུ་གཤེགས། ཁོང་གི་རྗེས་འཛིན་དུ་སྲིད་བློན་ནེ་རུ་མཆོག་གི་སྲས་མོ་ཨིན་དི་ར་གྷན་དྷི་འདེམས་བསྐོ་བྱུང་། ཁོང་གི་ཡབ་དང་ངེད་གཉིས་བར་ཡུན་རིང་གི་ཛ་དྲག་འབྲེལ་བ་ཡོད་སྟབས་ངས་ཁོང་ཡང་ངོ་ལེགས་པོ་ཤེས་ཀྱི་ཡོད། ཨིན་དི་ར་གྷན་དྷི་མཆོག་ལ་བོད་ཀྱི་གནས་ཚུལ་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་གི་བཙན་བྱོལ་བོད་པའི་གནས་སྟངས་ཀྱི་སྐོར་མཁྱེན་རྟོགས་ཡག་པོ་ཡོད་ཅིང་། སྐབས་གཅིག་ལ་ཁོང་གིས་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའང་གནང་མྱོང་ཡོད། སྐབས་དེར་བོད་ནང་གི་གནས་སྟངས་ནི་ཧ་ཅང་ཡ་ང་ཐབས་སྡུག་ཏུ་གྱུར་ཡོད། དང་ཐོག་ངོས་རང་བཙན་བྱོལ་ལ་ཕྱིན་པའི་ཉེས་ཆད་བོད་ནང་གི་བོད་མིར་བཅད་པ་ལྟ་བུས་བོད་ནང་དུ་གདུག་རྩུབ་ཆེན་པོས་དྲག་གནོན་ཚབས་ཆེན་བྱས། དུས་སྐབས་དེའི་གནས་ཚུལ་གསར་ཤོས་ཤིག་ནི། ཀུན་གཟིགས་པཎ་ཆེན་རིན་པོ་ཆེས་ཕྱི་ལོ་1962ལོར་རྒྱ་ཡིག་ནང་བྲིས་པའི་ཡིག་འབྲུ་70000གྱི་སྙན་ཞུ་དེ་རེད། སྙན་ཞུ་དེ་མའོ་ཙེ་ཏུང་གིས་ཏང་གི་སྙིང་ལ་འཕངས་པའི་དུག་མདའ་ཡིན་ལུགས་བརྗོད་ཡོད། སྙན་ཞུ་དེ་ནི་རྒྱ་ནག་གི་སྲིད་བློན་ཀྲོའུ་ཨིན་ལེ་ལ་ཕུལ་ཡོད་མོད། ཕྱི་ལོགས་སུ་ལོ་མང་པོའི་རྗེས་སུ་མ་གཏོགས་ཐོན་མེད། སྙན་ཞུའི་ཁ་བྱང་ལ། སྐུ་རེ་སྲིད་བློན་ཀྲོའུ་ཨིན་ལེ་བརྒྱུད་ཀྲུང་དབྱང་དབུས་གཞུང་ལ་ཕུལ་བའི་བོད་དང་མི་རིགས་ས་ཁུལ་གཞན་རྣམས་ཀྱི་མི་དམངས་ཀྱི་དཀའ་སྡུག་གནས་སྟངས་སྙན་ཞུ་དང་། མ་འོངས་པའི་ལས་དོན་སྐོར་གྱི་བསམ་འཆར་ཞེས་བཀོད་ཡོད། ངོས་དང་མི་འདྲ་བར་པཎ་ཆེན་རིན་པོ་ཆེ་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་གཞིས་ཀ་རྩེའི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས་ཡོད་པ་རེད། ཁོང་གིས་བོད་ཀྱི་ས་ཕྱོགས་མང་པོ་ལ་གཟིགས་སྐོར་གནང་རྗེས་བྲིས་པའི་གོང་གསལ་སྙན་ཞུའི་ནང་དོན་དུ། སྐྱོན་ཆ་དང་ནོར་འཁྲུལ་མང་བས་ཞིང་འབྲོག་ཐོན་སྐྱེད་ལ་ཚབས་ཆེའི་གནོད་འཚེ་དང་གཏོར་བརླག་ཕོག་ཡོད་པ་མ་ཟད། ཉིན་གཅིག་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཆེད་ཟ་རུང་བའི་རྩྭའི་རིགས་རྨོས་མེད་ཁར། ཟ་མི་རུང་བའི་ཤིང་ཤུན་དང་ཤིང་ལོ། རྩྭའི་རྩ་བ་དང་རྩྭ་འབྲས་སོགས་མང་ཙམ་བཀོག་སྟེ་ལས་སྣོན་བྱས་རྗེས། འབྲུ་རིགས་ཉུང་ངུ་བཟོས་ཏེ་ཕག་ལྟོ་ནང་བཞིན་སླ་ཆོབ་ཆོབ་བཟོས་ཏེ་མི་རྣམས་ལ་ཟ་རུ་འཇུག་གི་ཡོད་ཅིང་། ཐ་ན་འདི་ལ་ཡང་ཚོད་འཛིན་བྱས་ཏེ་གྲོད་ཁོག་རྒྱགས་ཐག་ཆོད་ཅིག་ཟ་རྒྱུ་ཡོད་པ་མ་རེད། འདིའི་རིགས་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་བྱུང་མྱོང་མེད་པ་དང་། འདི་ལྟ་བུའི་ཚབས་ཆེའི་བཀྲེས་ལྟོགས་ཀྱི་སྡུག་བསྔལ་འབྱུང་རྒྱུ་མི་རྣམས་ཀྱི་རྨི་ལམ་དུ་ཡང་འཁོར་མྱོང་མེད་ལ། མི་དམངས་མང་ཚོགས་ཀྱིས་གདུག་རྩུབ་ཆེ་བའི་མནར་གཅོད་འདི་རིགས་ལྡོག་ཐབས་མེད་པར་གཟུགས་གཞི་ཉིན་རེ་བཞིན་ཉམས་རྒུད་དུ་འགྲོ་གི་ཡོད་སྟབས། ས་ཁུལ་ཁ་ཤས་ལ་ཆམ་ནད་སོགས་འགོས་ནད་ཆུང་རིགས་ཀྱིས་ཀྱང་བརྒྱ་ཆའི་གྲངས་ཚད་ལོན་པའི་མི་མང་པོ་ལས་སླ་པོར་འདས་གྲོངས་སུ་ཕྱིན་པ་དང་། ས་ཁུལ་ཁ་ཤས་སུ་མི་གྲངས་མི་ཉུང་བ་ཞིག་ཟ་འབྲུ་ཆད་པའི་ཉེར་ལེན་གྱིས་ལྟོགས་ཤི་ཐེབས་ཤིང་། དེ་བས་ཀྱང་ས་ཁུལ་ཁ་ཤས་ལ་བཟའ་མི་ཚང་མ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་བྱུང་འདུག་ས་ཁུལ་ཁ་ཤས་ལ་ལྟ་ཞིབ་བྱེད་སྐབས། གཞི་རིམ་ལས་བྱེད་པའི་བཀག་འགོག་ལས་ཐར་ཐབས་བྱས་ཏེ། མཇལ་ཁར་སླེབས་པའི་བོད་རིགས་མང་ཚོགས་མི་ཉུང་བ་ཞིག་གིས། ང་མཐོང་མ་ཐག་སྐབས་ཤིག་རིང་གི་སྡུག་བསྔལ་དྲན་ཏེ་དབང་མེད་དུ་མིག་ཆུ་ཐོན་པ་དང་། ཁོང་ཚོའི་ཁྲོད་སྤོབས་པ་ཡོད་མཁན་ཁ་ཤས་ངུ་ངག་འདོན་བཞིན། འགྲོ་བ་ཐམས་ཅད་བཀྲེས་ལྟོགས་ཀྱི་སྡུག་བསྔལ་མྱོང་དུ་མ་འཇུག་ནང་ཆོས་རྩ་སྟོང་དུ་འགྲོ་རུ་མ་འཇུག་ངས་གངས་ཅན་པ་རྣམས་རྩ་མེད་དུ་གཏོང་དུ་མ་འཇུག་ཅེས་སྐྱབས་འཇུག་ཞུ་གི་འདུག་འདི་ནི་ད་ལྟའི་བོད་རིགས་ས་ཁུལ་གྱི་དངོས་སུ་བྱུང་བའི་སྡུག་བསྔལ་དང་དངོས་ཡོད་ཀྱི་གནས་ཚུལ་ནས་ཐོན་པའི་རྒྱ་ཆེའི་སེར་སྐྱ་མི་དམངས་མང་ཚོགས་ཀྱི་ཚིག་ཉུང་དོན་གསལ་དང་སྐོམ་པ་ཆུ་འདོད་ལྟར་གྱི་ཁ་ཚ་དགོས་གཏུགས་ཀྱི་རེ་འདུན་རེད་འདུག་ཅེས་གསལ་འདུག་པཎ་ཆེན་རིན་པོ་ཆེ་གི་སྙན་ཞུའི་ནང་བཀོད་པའི་བློ་འཚབ་ཆེ་བའི་གནད་དོན་གལ་ཆེ་ཤོས་ཤིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་དུ་བོད་མི་རིགས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་ཐུབ་མིན་དེ་རེད། བློ་འཚབ་དེ་ནི་རྒྱ་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་བའི་ཐོག་ནས་བྱུང་བ་གསལ་པོ་རེད། དེ་ཡང་ཁོང་གིས་གསལ་སྟོན་གནང་དོན། དམིགས་བསལ་གྱི་ཁྱད་ཆོས་ལྡན་པའི་བོད་མི་རིགས་ཀྱི་སྐད་ཡིག་དང་རྒྱན་གོས། གོམས་གཤིས་སོགས་ཁྱད་ཆོས་གཙོ་བོ་རྣམས་བརླག་ཚེ། མི་རིགས་དེའང་མེད་པར་གྱུར་ནས་མི་རིགས་གཞན་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུངས་ཡོད། ཆོས་ལུགས་ལ་གཏོར་སྐྱོན་བཏང་བའི་ཐད་ཁོང་གིས་ཡོངས་བསྒྲགས་གནང་དོན། དམངས་གཙོ་བཅོས་བསྒྱུར་གོང་དུ་བོད་ལྗོངས་ལ་ཆེ་འབྲིང་ཆུང་གསུམ་གྱི་དགོན་སྡེ་གྲངས་2500ལྷག་ཡོད་ཅིང་། དམངས་གཙོའི་བཅོས་བསྒྱུར་རྗེས་སྲིད་གཞུང་གིས་སོར་བཞག་བྱས་པའི་དགོན་སྡེ་70ལྷག་ཙམ་ལས་མེད་སྟབས། བརྒྱ་ཆ་97ལྷག་ཙམ་ཉུང་དུ་ཕྱིན་ཡོད་པ་རེད། བོད་ལྗོངས་སུ་དེ་སྔ་གྲྭ་བཙུན་གྱི་སྤྱིའི་གྲངས་འབོར་ནི་ཧ་ལམ་ཁྲི་11ལྷག་ཡོད་པ་དང་། དམངས་གཙོ་བཅོས་བསྒྱུར་མཇུག་བསྒྲིལ་རྗེས་དགོན་པར་སྡོད་པའི་གྲྭ་བཙུན་7000ཡོད་པའི་དབང་དུ་བཏང་ཡང་བརྒྱ་ཆའི་93ཉུང་དུ་ཕྱིན་ཡོད་པ་རེད་ཅེས་གསལ་འདུག་གདུག་རྩུབ་ཆེ་བའི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་བཙན་གནོན་གྱི་འོག་ཏུ་ཡིན་ན་ཡང་། པཎ་ཆེན་རིན་པོ་ཆེ་ཡིས་གོང་གསལ་གྱི་སྙན་ཐོ་ཡིག་ཐོག་འགོད་འབུལ་གནང་བའི་སྙིང་སྟོབས་ལ་ཡི་རངས་དང་བསྔགས་བརྗོད་ཚད་མཐོ་ཤོས་བྱེད་འོས་པ་ཡིན། དེ་ནི་ཨ་མདོ་ཚུད་པའི་བོད་ཀྱི་ས་ཁུལ་མང་པོ་དང་ཤར་ཏུར་ཀི་སི་ཐན་གྱི་ཁུལ་དུ་ཁོང་ངོ་སྐྱོད་ཀྱི་གནས་ཚུལ་གཟིགས་པ་གཞི་ལ་བཞག་སྟེ་བྲིས་གནང་བ་ཞིག་རེད། ཁོང་སྐུ་སྒེར་ལ་མཚོན་ན་སྙན་ཞུ་དེ་ཡི་རྐྱེན་པས་བློས་གཏོང་ཆེན་པོ་གནང་དགོས་བྱུང་། སྙན་ཞུ་དེ་ཕྱི་ལོ་1959ལོའི་ཟླ་3པའི་བོད་མིའི་རང་དབང་སྒེར་ལངས་དང་། དེའི་རྗེས་ངོས་རང་བཙན་བྱོལ་དུ་ཕྱིན་པའི་རྗེས་སུ་བོད་དུ་ཉམས་ཉེས་གང་འོང་བསམ་པའི་གནས་ཚུལ་ཆེས་སྡུག་ཤོས་རྣམས་དངོས་སུ་བྱུང་པ་ར་སྤྲོད་པ་ལྟ་བུར་མཐོང་། ཕྱི་ལོ་1964ལོར་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བོད་མི་དམངས་ཀྱི་དགྲ་བོ་ཡིན་པར་གསལ་བསྒྲགས་བྱས་ཏེ། མང་ཚོགས་འདུ་སྐོང་གིས་འཐབ་འཛིང་ཚོགས་འདུ་ཟེར་བ་འཚོགས་ནས་སྐྱོན་འཛུགས་དམའ་འབེབས་བྱས་ཤིང་། དེ་འདྲའི་འཐབ་འཛིང་བྱེད་ཐབས་དེ་རྗེས་སུ་རིག་གནས་གསར་བརྗེ་ཆེན་པོའི་མཚོན་རྟགས་ཆགས་པ་རེད། གང་ལྟར་ཡང་པཎ་ཆེན་རིན་པོ་ཆེ་མཆོག་དེ་དུས་འཛིན་བཟུང་བྱས་ཏེ་ཕྱི་ལོ་1977བར་བཙོན་འཇུག་བྱས་པ་དང་། དེའི་རྗེས་ཕྱི་ལོ་1979བར་བཟང་བཙོན་དུ་བཞག་འདུག་ཁོང་བཙོན་གྲོལ་ཐོབ་པའི་རྗེས་སུའང་བོད་མིའི་སྐུ་ཚབ་གནང་སྟེ་བཀའ་མོལ་ཤུགས་ཆེ་གནང་བ་མ་ཟད། རྒྱ་ནག་གིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཡོད། ལྷག་པར་དུ་ཕྱི་ལོ་1987ལོའི་ཟླ་3པའི་ནང་པེ་ཅིང་དུ་འཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དུ་ཞུགས་མཁན་བོད་རང་སྐྱོང་ལྗོངས་ཀྱི་འཐུས་མིའི་ཚོགས་ཆུང་གི་གྲོས་བསྡུར་གྱི་ནང་ཁོང་གིས། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་ཞིང་། དེའི་ཁོངས་སུ་དམིགས་བཀར་སྐད་ཡིག་སྲིད་བྱུས་དང་རྒྱ་རིགས་ཆེན་པོའི་རིང་ལུགས་ལ་སྐྱོན་བརྗོད་སྦ་གསང་མེད་པར་གནང་འདུག་སྡུག་བསྔལ་གྱི་མུན་པ་སྟུག་ཤོས་ཀྱི་དུས་སྐབས་སྤྱི་དང་ལྷག་པར་དུ་ཕྱི་ལོ་1979ལོའི་གློད་གྲོལ་བྱུང་བ་ནས་ཕྱི་ལོ་1989ལོའི་ཟླ་བ་དང་པོའི་ནང་བློ་རྟགས་སྐྱེ་གཞིའི་གནས་ཚུལ་འོག་གློ་བུར་དུ་སྐུ་མ་གཤེགས་བར་དུ། བོད་མི་མང་སྲུང་སྐྱོབ་ཀྱི་ལས་དོན་དེ་འདྲའི་མང་པོ་གནང་མཁན་དཔའ་བོ་ཁོང་གི་མཛད་རྗེས་ལ་ངོས་ནས་སེམས་གཏིང་ནས་རྗེས་དྲན་ཞུ་བཞིན་ཡོད། སྐུ་མ་གཤེགས་སྔོན་གྱི་ཉི་མ་ལྔའི་གོང་དུ་པཎ་ཆེན་རིན་པོ་ཆེ་ནས་གཤམ་གསལ་གྱི་སྡོམ་ཚིག་བཀོད་པ་ཤེས་རྟོགས་བྱུང་། དེ་ཡང་ཁོང་གིས། བཅིངས་འགྲོལ་བཏང་པ་ནས་ཡར་རྒྱས་ཕྱིན་ཡོད་ཀྱང་ང་ཚོས་བློས་བཏང་བའི་གྱོང་གུད་ཀྱི་རིན་ཐང་དང་གྲུབ་འབྲས་གཉིས་བསྡུར་ནས་བཤད་ཚེ། ངའི་བསམ་ཚོད་བྱས་ན་བློས་བཏང་བའི་གྱོང་གུད་ཀྱི་རིན་ཐང་ཆེ་བ་ཡོད་པ་རེད་ཅེས་གསུངས་ཡོད་པ་རེད། སྟབས་ལེགས་པ་ཞིག་ལ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་ལོགས་སུ་ཕེབས་པའི་སྐབས་འགར་ཁོང་ལ་ཞལ་པར་བརྒྱུད་བཀའ་མོལ་ཞུ་སྐལ་ཐོབ་ཅིང་། དེ་དག་གི་སྐབས་སུ་ཁོང་སྐུ་དངོས་ལ་ངོས་ནས་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བའི་གོ་སྐབས་བྱུང་། པཎ་ཆེན་རིན་པོ་ཆེ་མཆོག་ངོས་རང་ལས་དགུང་ལོ་3གྱིས་གཞོན་ཞིང་། ཕྱི་ལོ་1954དང་55ལོར་རྒྱ་ནག་དང་། ཕྱི་ལོ་1956དང་57ལོར་རྒྱ་གར་ལ་སྐྱོད་སྐབས་ལམ་གྲོགས་ཀྱང་ཡིན། ཁོང་གི་ཐུགས་གཤིས་དེ་ཁ་རི་ཁ་ཐུག་དང་བདེན་པ་བདེན་ཐབས་གནང་རྒྱུ་གལ་ཆེན་པོར་བརྩི་བ་ལས། སྲིད་དོན་འབྲེལ་ལམ་ཁྲོད་ཀྱི་གུས་སྲོལ་ལ་དེ་ཙམ་ཞིབ་ཚགས་མི་གནང་མཁན་ཞིག་ཡོད། དེ་སྔ་ལོ་མང་པོའི་རིང་རྒྱ་ནག་གུང་ཁྲན་ཏང་ནས་མི་སེར་སྤེལ་མཁན་སྲིད་གཞུང་ཚོས་ལག་བསྟར་བྱས་པའི་ཐབས་ཤེས། ཁ་བྲལ་བཏང་ནས་དབང་སྒྱུར་བྱས་པ་དེ་ལག་བསྟར་བྱས་ཏེ་པཎ་ཆེན་རིན་པོ་ཆེ་དང་ངེད་གཉིས་ཀྱི་དབར་འགལ་ཟླ་བཟོ་ཐབས་དང་། འགལ་ཟླ་བེད་སྤྱོད་ཀྱིས་ཁོ་རང་ཚོར་ཁེ་ཕན་ཐོབ་ཐབས་བྱས་པ་རེད། རྒྱ་ཕྱོགས་ནས་དེ་ལྟར་བྱས་པའི་སྟེང་། ཁོ་བོ་བཙན་བྱོལ་དུ་བསྐྱོད་རྗེས་ངེད་གཉིས་དུས་ཡུན་རིང་པོར་འབྲེལ་གཏུག་བྱེད་མ་ཐུབ་ཀྱང་། ངོས་ནས་བོད་ཕྱི་ལོགས་སུ་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་དང་བོད་ཀྱི་གནས་སྟངས་གོ་རྟོགས་སྤེལ་བ་དང་། ཁོང་གིས་ནི་མེས་ཚིག་མེས་གཏུག་གི་དཔེ་ལྟར་བོད་ནང་དུ་བཙན་གནོན་བྱེད་མཁན་རང་ལ་སྙིང་སྟོབས་ཆེན་པོས་བདེན་དོན་འཐབ་རྩོད་གནང་བ་རེད། པཎ་ཆེན་རིན་པོ་ཆེའི་ཡིག་འབྲུ་70000གྱི་སྙན་ཞུས་རིག་གནས་གསར་བརྗེའི་གོང་གི་བོད་ནང་གི་གནས་སྟངས་སྟོན་གྱི་ཡོད་ཅིང་། རིག་གནས་གསར་བརྗེ་ནི་མའོ་ཙེ་ཏུང་གིས་ཕྱི་ལོ་1966ལོའི་ཟླ་བ་5པར་འགོ་བཙུགས་པ་ནས་ཕྱི་ལོ་1976ལོར་ཁོ་པ་ཚེ་ལས་མ་འདས་པར་རྒྱུན་མཐུད་ནས་གནས་པ་རེད། རྒྱ་ནག་ཁྱོན་ཡོངས་ལ་རིག་གནས་གསར་བརྗེ་གི་དུས་ཟིང་གི་ནང་སྡུག་མནར་ཆེན་པོ་ཕོག་པ་ལྟར་བོད་ནང་དུའང་དམིགས་བསལ་གྱི་སྡུག་སྦྱོང་ཆེན་པོ་བྱུང་ཡོད། ལྷ་སར་དམར་སྲུང་དམག་གིས་ཇོ་ཁང་གི་ནང་བཙན་འཛུལ་གྱིས་རྙིང་བཞི་རྩ་གཏོར་གྱི་མིང་ཐོག་ནས་གནའ་བོའི་ལྡེབས་རིས་དང་སྐུ་བརྙན་གཏོར་བ་མ་ཟད། ཁྱམས་རའི་ནང་གསུང་རབ་མེ་སྲེག་བཏང་འདུག་རྙིང་པ་བཞི་ཞེས་པ་ནི་བསམ་བློ་རྙིང་པ་དང་རིག་གནས་རྙིང་པ། གོམས་གཤིས་རྙིང་པ། ལུགས་སྲོལ་རྙིང་པ་བཅས་ལ་ཟེར་བ་རེད། ཕྱི་ལོ་1967ལོའི་གསུམ་བཅུའི་དུས་དྲན་གྱི་གཏམ་གླེང་གི་ནང་ངོས་ནས་གསལ་སྟོན་བྱས་པ་ལྟར། དུས་དེར་སྐུ་བརྙན་གྲངས་མེད་རྩ་གཏོར་བཏང་བའི་ཁོངས་སུ་བོད་ནང་རྩ་ཆེ་ཤོས་ཤིག་ཏུ་བརྩིས་ཤིང་། དུས་རབས་བདུན་པའི་ནང་བཞེངས་པའི་ཐུགས་རྗེ་ཆེན་པོའི་རང་བྱོན་ལྔ་ལྡན་གྱི་སྐུ་བརྙན་ཡང་ཡོད་པ་རེད། རྩ་གཏོར་གཏོང་པའི་ལས་འགུལ་དེ་རིམ་པས་ནོར་བུ་གླིང་ག་དང་གྲོང་ཁྱེར་ཡོངས་ལ་ཁྱབ་ཅིང་། མཐའ་མར་དམར་སྲུང་དམག་གི་ཤོག་ཁག་ཕན་ཚུན་གྱི་བར་མི་མཐུན་པར་གྱུར་ནས། ལྷ་ས་དང་དེ་མིན་གྲོང་ཁྱེར་ཁག་གི་སྲང་ལམ་ནང་དྲག་འཐབ་ཀྱང་བྱས། ཟིང་འཁྲུག་དུས་སྐབས་འདིའི་རིང་མི་སྟོང་ཕྲག་མང་པོར་སྲོག་སྐྱོན་བྱུང་བ་ཙམ་མ་ཡིན་པར། ཕྱི་ལོ་1409གི་ལོར་བོད་ཀྱི་མཁས་གྲུབ་ཆེན་པོ་རྗེ་ཙོང་ཁ་བ་ཆེན་པོས་ཕྱག་བཏབ་པའི་དགའ་ལྡན་དགོན་པས་མཚོན་པའི་ལོ་རྒྱུས་ཀྱི་ཤུལ་བཞག་ཧ་ཅང་མང་པོ་རྩ་གཏོར་བཏང་བ་རེད། མདོ་དོན་སྙིང་པོ་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ལ་གཏོར་རྒོལ་བྱས་པ་དེ། དཔེར་ན། ཆོས་ཉམས་སུ་བླངས་པ་ཁྲིམས་འགལ་དང་། བསང་གསོལ་དང་མཛད་སྒོ་དུས་ཆེན་ཁག་བཀག་སྡོམ། སྲོལ་རྒྱུན་གྱི་གཞས་བཏང་མི་ཆོག་པ་དང་ཞབས་བྲོ་འཁྲབ་མི་ཆོག་པ་བཟོས། དེ་བཞིན་གྲྭ་བཙུན་དང་གྲལ་རིམ་དགྲ་བོ་ཟེར་བ་རྣམས་ལ་འཐབ་འཛིང་ཚོགས་འདུ་འཚོགས་ནས་མི་མང་གི་མདུན་སར་སྐྱོན་འཛུགས་དམའ་འབེབས་བྱས། མདོར་ན་བོད་ཀྱི་རིག་གཞུང་གི་ངོ་བོ་དང་བོད་མིའི་ཐུན་མོང་གི་དྲན་པའམ་འདུ་ཤེས་འཛིན་སྟངས་ཆ་ཚང་ ཤུལ་མེད་དུ་གཏོང་རྒྱུའི་ལས་འགུལ་རྒྱ་ཆེ་འཆར་གཞི་ལྡན་པ་གི་སྒོ་ནས་སྤེལ་བ་རེད། ཅི་སྟེ་ཕྱི་ལོ་1959ལོར་ངོས་དང་མཉམ་དུ་བཙན་བྱོལ་དུ་ཡོང་མཁན་འགའ་ཞིག་གི་སེམས་ལ་བཙན་བྱོལ་ལ་ཡོང་བ་འགྲིག་ཡོད་མེད་དོགས་པ་དང་ཐེ་ཚོམ་ཤར་བ་ཡོད་ན། རིག་གནས་གསར་བརྗེའི་གནས་ཚུལ་དེས་ཐེ་ཚོམ་དང་དོགས་པ་དེ་ཚོ་ཡོངས་སུ་བསལ་བ་རེད། དེ་བཞིན་དུ་གལ་ཏེ་ངོས་རང་བོད་ནང་གི་བསྡད་ཡོད་ན། འཆར་གཞི་དང་གོ་རིམ་ལྡན་པའི་གཏོར་རྒོལ་གྱི་ལས་འགུལ་སྨྱོ་ཧམ་ཅན་འདི་ལྟ་བུའི་ཁྲོད་དུ་དོན་སྙིང་ལྡན་པའི་ལས་ཀ་གང་ཡང་སྒྲུབ་ཐབས་མེད་པ་ཧ་ཅང་གསལ་བོ་རེད། ཕྱི་ལོ་1976ལོའི་ཟླ་དང་པོའི་ནང་རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལེ་ཚེ་ལས་འདས་ཤིང་། དེ་གའི་ཕྱི་ཟླ་བདུན་པའི་ནང་དམག་དཔོན་ཀྲུའུ་ཏེ་དང་། ཕྱི་ཟླ་དགུ་པའི་ཚེས་9ཉིན་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ཁོ་རང་ཡང་འདས་གྲོངས་ཕྱིན། མའོ་ཙེ་ཏུང་གི་རྗེས་འབྲས་ཀྱི་ཁོངས་སུ་ཁོ་པས་གཞུང་འཛིན་གྱི་སྲིད་སྐྱོང་བའི་དུས་སྐབས་སྤྱི་དང་། ལྷག་པར་དུ་ཕྱི་ལོ་1958དང་62ཀྱི་བར་མཆོང་སྐྱོད་ཆེན་པོ་ཟེར་བའི་མུ་གེའི་དུས་སྐབས་ཅེས་པའི་ནང་དུ། མི་གྲངས་ས་ཡ་40ལྷག་རྐྱེན་འདས་སུ་སོང་པ་ཚུད་ཡོད། ཡུལ་བབ་སྲིད་དོན་གྱི་ཕྱོགས་ནས་བཤད་ན། དུས་སྐབས་དེར་རྒྱལ་ཁམས་ཆེན་པོ་གཞན་རྣམས་ཀྱིས་མི་སེར་སྤེལ་ཡུལ་རྣམས་ལ་རང་དབང་སྤྲོད་བཞིན་པ་ལ། མའོ་ཙེ་ཏུང་གིས་དེ་ལས་གོ་ལྡོག་སྟེ་བོད་དང་སོག་ཡུལ། ཤར་ཏུར་ཀི་སི་ཐན་བཅས་ཀྱི་ནང་ལ་བཙན་རྒྱལ་རིང་ལུགས་ལ་ངོ་རྒོལ་གྱི་འབོད་སྒྲ་སྒྲོག་བཞིན་པའི་མུར། བཙན་རྒྱལ་རིང་ལུགས་ཀྱི་མི་སེར་སྤེལ་བའི་སྲིད་བྱུས་ལག་བསྟར་བྱས་པ་རེད། འདིས་མའོ་ཙེ་ཏུང་གི་རྗེས་འཛིན་པ་ཚོར་རྟག་ཏུ་བརྟན་ལྷིང་མེད་པ་དང་དོགས་ཟོན་ཆེན་པོ། རྒྱ་རིགས་མིན་པའི་མི་རིགས་གཞན་རྣམས་ལ་དམིགས་བསལ་གྱིས་བཙན་གནོན་སྲིད་བྱུས་ལག་བསྟར་དགོས་པ་བཅས་ཀྱི་ངན་འབྲས་བསྐྲུན་ཡོད་པ་རེད། དེའི་འབྲས་བུ་ལ་བོད་བཙན་བཟུང་བྱས་ཏེ་ལོ་ངོ་བཅུ་ཕྲག་བདུན་ལྷག་སོང་ཡོད་པ། དེང་གི་དུས་སུ་ཡང་བོད་ནང་བོད་ཀྱི་ངོ་བོ་མཚོན་པའི་ཁྱད་ཆོས་ཚང་མ་རྒྱ་ནག་གི་ཁྲིམས་མཐུན་གྱི་གནས་བབ་ལ་དོགས་སློང་བྱེད་པའི་ཉེན་ཁར་མུ་མཐུད་ནས་ངོས་འཛིན་བྱེད་དགོས་པ་འདི་བྱུང་བ་རེད། མའོ་ཙེ་ཏུང་འདས་གྲོངས་སུ་གྱུར་པ་དེ་ནི་རྒྱ་ནག་གི་ནང་དབང་ཆའི་འཐབ་རྩོད་དྲག་པོ་ཞིག་གི་འགོ་འཛུགས་སུ་གྱུར་པ་དང་། འཐབ་རྩོད་དེའི་ནང་རིག་གནས་གསར་བརྗེ་སློང་མཁན་གྱི་གྲས་མའོ་ཙེ་ཏུང་གི་བཟའ་ཟླ་ཅང་ཆིང་གཙོས་མི་བཞི་ཤོག་ཁག་གི་དབང་ཆ་རྣམས་མཐར་ཧྭ་ཀོ་ཧྥུང་གིས་འགོ་ཁྲིད་པའི་ཤོག་ཁག་དེ་ལ་ཤོར། རྒྱ་ནག་གི་ནང་གནས་ཚུལ་འགྱུར་བ་འདི་དག་འབྱུང་བཞིན་པའི་སྐབས་སུ་ངོས་ནས་རེ་བ་ཕྲན་བུ་དང་བཅས་རྒྱ་གར་ནས་ལྟ་ཞིབ་བྱས་པ་ཡིན། སྐབས་དེར་དོ་སྣང་བྱ་འོས་པའི་འགྱུར་ལྡོག་གི་ཁྲོད་ཀྱི་གཅིག་ནི་མའོ་ཙེ་ཏུང་གྲོངས་ནས་མི་རིང་བར་ཨ་རིའི་རྒྱལ་སྲིད་དྲུང་ཆེ་ཟུར་པ་ཇེམ་སི་ཤི་ལི་སིང་གར་གྱིས་བོད་ལ་ཉིན་གསུམ་གྱི་རིང་གཟིགས་སྐོར་གནང་བ་དེ་རེད། ཤི་ལི་སིང་གར་གྱི་གཟིགས་སྐོར་དེ་ནི་བོད་ནང་གི་གནས་སྟངས་གསལ་བོ་ཤེས་རྟོགས་ཐུབ་པའི་གོ་སྐབས་ཀྱི་འགོ་འཛུགས་ཤིག་ཆགས་པ་རེད། ཁོ་པས་གོ་ཐོས་ལ་བོད་ནི་རྒྱ་ནག་གིས་ཕྱོགས་ཡོངས་ནས་དབང་སྒྱུར་བྱེད་རྒྱུ་ལ་དམིགས་ཡུལ་བཟུང་གི་ཡོད་པའི་ཆ་ནས། བོད་ནང་རྒྱ་དམར་གྱི་བཙན་གནོན་གནས་སྟངས་དེ་ནི་མི་སེར་སྤེལ་ཡུལ་གྱི་ཚད་གཞི་ལས་ཀྱང་གདུག་རྩུབ་ཆེ་བ་འདུག་ཅེས་ཁོང་གིས་འགྲེལ་བརྗོད་གནང་ཡོད་འདུག་དེའི་སྔོན་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁོང་ཚོའི་ཛ་དྲག་རྒྱལ་ཁབ་ཁོ་ན་ལས་བོད་ནང་ལ་གཟིགས་སྐོར་བ་གཏོང་གི་མེད་ཀྱང་། དེའི་རྗེས་མི་རིང་བར་རྒྱ་ཕྱོགས་ལ་ཤ་ཚ་ཅན་གྱི་ནུབ་ཕྱོགས་གསར་འགོད་པ་དང་རྩོམ་པ་པོ་བོད་ནང་གཏོང་འགོ་བཙུགས། གང་ལྟར་ཡང་ཕྱི་ལོ་1959ལོར་ངོས་རང་བཙན་བྱོལ་དུ་ཡོང་པ་ནས་བཟུང་སྟེ་ལོ་ངོ་བཅུ་ཕྲག་གཉིས་རིང་བོད་ས་ཡོངས་རྫོགས་བཙོན་ཁང་ཆེན་པོ་ཞིག་ལྟར་སྤྱི་འདོམས་བྱས་ཏེ་ཕྱི་ཕྱོགས་ལ་སུས་ཀྱང་འབྲེལ་བ་བྱེད་ཆོག་གི་མེད་སྟབས། གསང་བའི་བརྒྱུད་ལམ་ནས་གནས་ཚུལ་ཁ་ཤས་འབྱོར་བ་ཕུད། བྱེས་འབྱོར་བཙན་བྱོལ་བོད་མི་རྣམས་གཞིས་ཀྱི་ཕ་ཡུལ་གཅིག་པ་དང་། ཁྱད་པར་དུ་ནང་མི་སྤུན་ཉེ་རྣམས་དང་འབྲེལ་བ་ཡོངས་སུ་ཆད་པ་རེད། གཞིས་ལུས་བོད་མི་ཚོར་ཡང་རྒྱ་ནག་གཞུང་དང་དཔལ་འབྱོར་ཡར་རྒྱས་ཀྱི་གནས་ཚུལ་དེ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཁོ་ནར་མ་གཏོགས་གཞན་གང་ལ་ཡང་ལེགས་འགྲུབ་བྱུང་མེད་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་རྣམས་དབུལ་ཕོངས་ཉམ་ཐག་གི་འཚོ་བ་སྐྱེལ་བཞིན་ཡོད་ལུགས་བརྗོད་འདུག་མའོ་ཙེ་ཏུང་གྲོངས་རྗེས་རྒྱ་ནག་དམར་ཤོག་གི་ནང་གི་དབང་ཆའི་འཐབ་རྩོད་ཀྱི་མཐའ་ལུང་འཇགས་དུས། ཕྱི་ལོ་1978ལོར་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་སུ་གནས་འཕར་ཡོང་མཁན་དེ་ནི་ངོས་ཀྱི་ངོ་ཤེས་རྙིང་པ་ཏེང་ཞའོ་ཕིང་ཆགས་པ་རེད།